འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། དེ་གི་བཅོམ་ལྡན་འདས་འཇམ་དཔལ་། ཆགས་མ་ལུས་བདག་ནི་རྒྱ་མཚོ་ཆེ། བདག་ཉིད་ཇི་སྙེད་མཁྱེན་པའི་ཚུལ་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་ཉིད་ཇི་སྙེད་མཁྱེན་པའི་ཚུལ་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཤར་གྱི་ཕྱོགས་ལ་བདེ་བར་གཤེགས་པ་རྣམས། སངས་རྒྱས་གསུང་མ་ལུས་དེ་བཞིན་གཤེགས་དམ་པའི་ཆོས་སྟོན་པ། དེ་དག་གཤེགས་ཤིང་དམ་པའི་ཆོས་བཤད་ན་དེ་བཤད་ཅིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། བསྐལ་པ་སྟོང་དུ་ཐོས་པ་རབ་དཀའ་ཞིང་། གང་ཞིག་ཐོས་ན་དེ་ཉིད་དེ་ཐོས་པས། བདེ་གཤེགས་གསུང་གི་བདུད་རྩི་ཆུ་ཡིས་བྲན། བདག་གིས་བྱིན་གྱིས་ཁྱེད་རྣམས་གུས་པས་ཉོན། བདག་གིས་བྱིན་གྱིས་ཁྱེད་རྣམས་གུས་པས་ཉོན། འོ་ལགས་སོ། མ་གྱུར་འགྲོ་བའི་ནམ་མཁའི་མཐའ་དང་མཉམ་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐུགས་བསྐྱེད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་འོ་ད་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། འོ་ད་དེ་ཡང་འདི་ནི། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ནས་དེ་ནི་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་ལ། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག་གསུངས། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉི་ཟླའི་འོད་དང་ཐར་པ་དོན་གཉེར་ལ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས་གསུངས་པ་ཡིན་ཙང་། འོ་ད་དེ་འདྲའི་འདྲ་བ་ད། དལ་འབྱོར་རྙེད་དཀའ་བ་དེ་ནི་ཚེ་ལ་ལོང་མེད་པ། འོ་དེ་བསམ་པའི་སྒོ་ནས་འོ་ད་དེ་ནི། ཡིད་ལ་གོམས་པ་ཡིན་ན་ནི་ཚེ་འདི་ཡི་སྣང་ཤས་ལྡོག་པ་དང་ཚེ་འདི་ལ་བའི་ཞེན་བསྡད་པ་དེ་ལྡོག་པ་དང་། འོ་ད་དེ་ནི་ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག། ད་དེ་འདྲའི་འདྲ་བ་ནི་ལས་འབྲས་མི་བསླུ་བ། དེ་ཡང་དེ་ནི་ངོ་བསམ་པའི་སྒོ་ནས་ནི་ཕྱི་མའི་སྣང་ཤས་ལྡོག་ཐུབ་པ་དེ་འདྲའི་གི་ད་ཚེ་འདི་དང་ཕྱི་མའི་གི་སྣང་ཤས་ལྡོག་ནས། འོ་ད་དེ་ནི་སྣང་ཤས་ལྡོག་ནས། འོ་ད་དེ་ནི་དམ་པའི་ཆོས་རྣམ་པར་དག་པ་ཅིག་བསྒྲུབས་ནས་དེ་ནི་ཡང་དག་པར་རྫོགས། འོ་ད་དེ་ལྟ་བུ་དེ་ནི། འོ་ད་དེ་ནི། ཚེ་འདིའི་སྣང་ཤས་ལྡོག་པ་དང་དེ་ནི་ཕྱི་མའི་སྣང་ཤས་ལྡོག་པ། འོ་དེ་འདྲ་བའི་དེ་ནི་ཡང་དག་པ་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་དགོས་འདུག་བསམ་པས་ད་དེ་འདྲ་བའི་དེ་ནི། ཀུན་སློང་ལེགས་པར་བཅོས་ནས་ཨ་ནི་གསན་དགོས་པ་བྱས། འོ་ད་དེ་ཡང་དེ་ནི། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤངས་པ་དང་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པའི་སྒོ་ནས་ད་གསན་དགོས་ཡ། ད་གསན་བྱ་དམ་པའི་ཆོས་ནི་རྒྱལ་བའི་གསུང་རབ་ཐམས་ཅད་ཡེ་ནས་མ་ཚང་བ་མེད་པར་འདོད་པ། འོ་ད་དེ་ནི་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། འོ་དེ་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ནི་དེ་ནི་གང་ཟག་གཅིག་འཚང་རྒྱ་བའི་དེ་ནི་མ་ཚང་བ་མེད་པ། དེ་ནས་འདོད་པ། འོ་དེ་ནས་ས་གསུམ་གྱི་དེ་ནི། སྒྲོན་མེ་གཅིག་པོ་དེ་ལ་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་ཀྱི་སར་བགྲོད་པར་བྱེད་པའི་འོ་ད་དེ་འདྲས་ཀྱི་དེ་ནི་ཆོས་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་དེ་ལྟ་བུ་ཅིག་གསན་ནས་ཉམས་སུ་བླང་སྙམ་པའི་ད་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། ད་དེ་ལ་དེ་ནི་ས་བཅད་ཀྱི་དབང་དུ་བྱས་ན་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ་དང་། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ། འཆི་བ་ཉམས་ལེན་གྱི་ཆོས་ལ་ཉེར་གཅིག་ཇི་ལྟར་བྱ་བའི་ཚུལ། གདམས་ངག་སྔོན་གྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ས་བཅད་བཞི་ཡོད་པའི་ནང་ནས་ད་བཞི་པ་གདམས་ངག་སྔོན་གྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ། ད་དེ་ལ་དེ་ནས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་བྱས་ནས་ཡོད་པ་རེད། ད་དེ་ཡན་ཆད་དུ་གསུངས་ཟིན་པ་ཞིག་ནས་ད་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ། གཉིས་ཡོད་པས་ད་གཉིས་པ་དེ་ནི་སྙིང་པོ་ཇི་ལྟར་ལེན་པའི་ཚུལ། སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ། འདི་ནི་ད་ལམ་སྤྱི་ཡི་རྣམ་གཞག་ལ་དེ་ནི་ངེས་པ་བརྒྱབ་པ་དང་། སྙིང་པོ་ལེན་ཚུལ་དངོས་ཡོད་པའི་ནང་ནས་ད་སྙིང་པོ་གཉིས་པ་དེ་ནི་སྙིང་པོ་ལེན་ཚུལ་དངོས་དེ་རེད། ད་སྙིང་པོ་ལེན་ཚུལ་དངོས་དེ་ལ། ད་དེ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ་དང་། འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་བ་གསུམ་ཡོད་པའི་ནང་ནས་ད་དང་པོ་དེ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་བློ་སྦྱང་བ་དང་། དེ་ལ་དེ་ནི་ཆུང་ངུའི་བསམ་པ་སྦྱང་བ་དངོས་དང་དེ་སྐྱེ་བའི་ཚེ་འོ་དེ་ལ་ལོག་རྟོག་དགག་པ་བྱས། ད་དང་པོ་དེ་ལ་ཡང་ནི་འཇིག་རྟེན་ཕྱི་མ་དོན་གཉེར་ཡོད་པར་བསྐྱེད་པ་དང་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ཡིན་ཙང་གཉིས་པ་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ། འོ་དེ་དེ་རིམ་པ་རེད། ད་དེ་ལ་དེ་ནི་བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་སྦྱང་བ་དང་བདེ་ལེགས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྐྱེད་པ་གཉིས་ཡོད་པའི་ནང་ནས་བདེ་ལེགས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྐྱེད་པ་དེའི་ཁ་ཐུག་དེ་ཡིན་པ་རེད། ད་དེ་ལ་དེ་ནི། ལས་འབྲས་སྤྱི་བསམ་པ་དང་བྱེ་བྲག་ཏུ་བསམ་པ་བསམ་ནས་འཇུག་ལྡོག་བྱ་བའི་ཚུལ་གཉིས་ཡོད་པ་རེད། ཨ་ནི་དང་པོ་གསུངས་ཟིན་པ་བྱས། འོ་ད་བྱེ་བྲག་ཏུ་བསམ་པ་དེ་ལ་དེ་ནི་ལས་ངེས་པའི་ཚུལ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འབྲལ་བའི་ལས་བྱས་པ་ཆུད་མི་ཟ་བ། འོ་དེ་ཡིན་པ་རེད། དེ་ནི་གཉིས་པ་དེ་ནི། དེ་ནི་ལས་འབྲས་སྤྱི་བསམ་པ་དང་སོ་སོར་ཕྱེ་སྟེ་བསམ་པ། གཉིས་ཡོད་པའི་ནང་ནས་ད་གཉིས་པ་སོ་སོར་ཕྱེ་སྟེ་བསམ་པ་དེ་ལ། འོ་ད་དེ་ནི། ལས་ལམ་བཅུ་ཡི་དེ་ནས་ལས་ལམ་བཅུ་ཡི་དེ་ནས་གཙོ་བོ་བསྟན་པ་དང་། དེ་ལ་དེ་ནས་ལས་དང་འབྲས་བུ་བསྟན་པ་གཉིས་བྱས། ད་ལས་དང་འབྲས་བུ་བསྟན་པ་དེ་ལ་ཨ་ནི་ནག་པོའི་ལས་འབྲས་བསམ་པ། དཀར་པོའི་ལས་འབྲས་བསམ་པ། འོ་ད་དེ་ནས་ལས་ཀྱི་དབྱེ་བ་བཞི་བསྟན་པ་ཟེར་གསུམ་ཡོད་པའི་ནང་ནས་དང་པོ་དེ་ནས་ནག་པོའི་ལས་འབྲས་བསམ་པ་དེ་ལ། འོ་ད་དེ་ནས་ནག་པོའི་ལས་ལམ་དངོས་དང་དེ་ནས་ལྕི་ཡང་གི་ཁྱད་པར། འོ་ད་དེ་ཡིན་པ་རེད། ལྕི་ཡང་གི་ཁྱད་པར། འོ་ད་ལྕི་ཡང་གི་ཁྱད་པར་དང་དེ་ནི་རེད་བ། ད་དེ་དག་གི་འབྲས་བུ་བསྟན་པ་ཟེར། འོ་དེ་ཡིན་པའི་ནང་ནས་ད་ཁ་སང་ཞུས་བསྡད་པ་གི་དེ་ནི་འོ་ལྕི་ཡང་གི་ཁྱད་པར་བསྟན་པ། འོ་དེ་ཁ་ཐུག་ད་ལས་ལྕི་ཡང་གི་དཀར་ནག་ལས་ཀྱི་ལྕི་ཡང་གི་ཁྱད་པར། འོ་དེ་ཁ་ཐུག་དེ་ཁ་སང་ཞུས་བསྡད་པ་དེ། ད་དེ་གི་དེ་ནི་གསན་བྱ་དམ་པའི་ཆོས་ཀྱི་མཚམས་དེ། འོ་ད་སྐབས་སུ་བབས་པའི་དེ་རིང་གི་དེ་ནི་འདི་ནི་ཞུ་ཡག་གི་དེ་ནི་མཚམས་དེ་ད་དེ་ཡིན་པ་རེད། ད་ཉེས་སྤྱོད་ལ་ཡང་དེ་ནི་ཉོན་མོངས་པའི་བསམ་པ་ཤུགས་དྲག་པ་དང་རྒྱུན་རིང་བ་སྟོབས་ཆེ་ལ། དེ་ནི་དེ་དག་གི་ནང་ནས་ཀྱང་ཁོང་ཁྲོ་ཤིན་ཏུ་སྟོབས་ཆེ་སྟེ། ད་ཤིན་ཏུ་སྟོབས་ཆེ་ཞིང་སྤྱོད་འཇུག་ལས། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཟེར་དེ་གི་ད་ང་རང་ཚོའི་ཁོང་ཁྲོ་ཟེར་མཁན་དེ་དེ་ནས་རེད་བ། ད་དགེ་བ་འཇོམས་འགྲོ་ཡ་ལ་དེ་ནས་གནོད་ཚབས་ཆེན་པོ་ཡིན་པ་རེད། དགེ་བ་འཇོམས་འགྲོ་ཡ། ང་རང་ཚོ་གི་དགེ་བ་གང་བསགས་པ་དེ་དེ་ནས་དགེ་བ་དེ་བསྔོ་སྦྱང་ཡག་པོ་ཅིག་བྱེད་རྒྱུ་མ་བྱུང་བས་དེ་བག་ཆགས་ལ་དེ་ནས་ཁོང་ཁྲོ་འདྲ་པོ་ཅིག་སྐྱེས་སོང་ན་ཨ་ནི་དགེ་བ་གང་ལ་འཕྲོག་འགྲོ་གི་རེད། དགེ་བ་དེ་ནི་མེད་པ་ཆགས་འགྲོ་འཇོམས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། བསྐལ་པ་སྟོང་དུ་བསགས་བཞག་པའི་གི་སྦྱིན་པ་དང་དེ་ནས་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་ལ་སོགས་པ་དེ་འདྲ་གི་ད་བསོད་ནམས་གང་བསགས་ཡོད་པ་དེ་ཐམས་ཅད་ལ་ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། འོ་ད་ཁོང་ཁྲོ་བསགས་པ་ཡིན་ན་འདི་བསགས་པ་སྐད་ཅིག་ཀུན་ཏུ་དེ་ཡི་ཕྱིར། མི་བཟད་རི་བཞིན་སྡིག་པ་ཡོད་མིན་པས། གསུངས་པ་ནང་ལྟར་བྱས་ནས། ད་དེ་འདྲའི་ཁོང་ཁྲོ་དེ་ནས་སྐད་ཅིག་མ་གཅིག་སྐྱེས་པ་ཡིན་ན་ཡང་དེ་ནི་ང་རང་ཚོ་སྡིག་པ་ག་ཚོད་རེད། དགེ་བ་གང་ག་འཇོམས་འགྲོ་བ་ཡིན་པ་ཡིན་ཙང་ཁོང་ཁྲོ་དེ་ཤིན་ཏུ་སྡུག་ཤོས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོས་དགེ་བ་བསགས་པ་དེ་ནས་ཁོང་ཁྲོ་མ་སྐྱེས་པའི་སྔོན་དེ་ལ་ནི་དགེ་བ་ཡང་བསྔོ་སྦྱང་བྱས་བཞག་ན་དགེ་བ་བསྔོ་དགོས་ཡ་དེ་དེ་ཡིན་པ་རེད། དེ་ནི་ཁོ་འཇོམས་མི་ཐུབ་པ་ཆགས་ཀྱི་ཡོད་རེད་བ། བསྔོ་སྦྱང་བྱེད་རྒྱུ་མ་བྱུང་བའི་བར་མཚམས་ལ་ད་ཁོང་ཁྲོ་དང་ང་རྒྱལ་ལ་སོགས་སྐྱེས་པ་ཡིན་ན་ཨ་ནི་སྡིག་པ་འཇོམས་འགྲོ་གི་ཡོད་རེད། དེ་ཡིན་ཙང་ད་ཁོང་ཁྲོ་ཟེར་ད་ང་རང་ཚོ་ཚང་མ་ལ་ཁོང་ཁྲོ་སྐྱེ་ཆོག་ཆོག་ཡོད་རེད་བ། ད་ཡིན་ཙང་གཟབ་གཟབ་བྱེད་དགོས་ཡོད་པ་རེད། གལ་སྲིད་ཁོང་ཁྲོ་སྐྱེས་པ་ཡིན་ན་ཡང་ཁོང་ཁྲོ་རྒྱུན་རིང་པོ་སྐྱེ་ཡ་ཡོད་མ་རེད། ཁོང་ཁྲོ་ཞག་ཏུ་ལོང་ཡ་འདྲ་བོ་བྱུང་སོང་ན་དེ་ལྟ་བུའི་སྡིག་པ་མི་བཟད་པ་བསགས་འགྲོ་ཡ་དེ་དགེ་བ་གང་ག་མར་བཅོམ་འགྲོ་ཡ་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཁོང་ཁྲོ་དེ་ཉུང་དུ་བཏང་ཡ། ཅེས་སོ། དེ་ཡང་ཚངས་པ་མཚུངས་པར་སྤྱོད་པ་དང་། དེ་ལས་ཀྱང་དེ་ནི་རྒྱལ་སྲས་ལ་ཁྲོ་བ་ནི། རྒྱལ་སྲས་ལ་ཁྲོ་བ་ནི་ཤིན་ཏུ་ནས་གཅེས་ཏེ། ཁ་སང་ཞུས་པ་ནང་ལྟར་ཁོང་ཁྲོ་དེ་ང་རང་ཚོའི་ཁོང་ཁྲོ་གི་ཡུལ་དེ་ལ་སྤྱིར་བཏང་ད་སེམས་ཅན་སུ་དང་སུ་ཡིན་ན་ཁོང་ཁྲོ་ཡུལ་ལ་བཞག་ནས་ཁོང་ཁྲོ་སྐྱེ་བ་ཡིན་ན་ཨ་ནི་ཉེས་པ་དཔག་ཏུ་མེད་པ། དེའི་ནང་ནས་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་ཁྲོ་བ་ནི་ཤིན་ཏུ་གཅེས་ཏེ་གསུངས་རེད། གཅེས་ཏེ་གསུངས། ད་ཁོང་ཁྲོ་བའི་ཉེས་དམིགས་ཆེན་པོ་རེད། ཏིང་ངེ་འཛིན་རྒྱལ་པོ་ལས། གཅིག་ལ་གཅིག་ཀྱང་གནོད་སེམས་བྱེད་ན་ནི། དེ་ལ་ཚུལ་ཁྲིམས་ཐོས་པས་སྐྱོབ་མི་ནུས། ཚུལ་ཁྲིམས་ཐོས་པས་སྐྱོབ་མི་ནུས། བསམ་གཏན་མི་སྐྱོབ། དགོན་གནས་སྐྱོབ་མི་ནུས། སྦྱིན་པས་མི་སྐྱོབ། སངས་རྒྱས་མཆོད་པས་མིན། ཞེས་དང་། སྤྱོད་འཇུག་ལས། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ངན་སེམས་སྐྱེད་པར་བྱེད་པ་དེ། ངན་སེམས་སྐྱེས་པའི་གྲངས་ཀྱིས་བསྐལ་པར་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་ཡོད་རེད་ཅེས་པ་རེད། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ་ཟེར། རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་དེ་ནི་ཁོང་ཁྲོ་ལངས་པ་ལ་བ་ཞིག་བྱུང་བ་ཡིན་ན། གལ་ཏེ་ངན་སེམས་སྐྱེད་པ་དེ་ཞེས་པ་དེའི་ཚིག་གསུངས་ད། གལ་ཏེ་བས་ང་རང་ཚོ་ཁོང་ཁྲོ་ངན་སེམས་སྐྱེད་པར་བྱེད་པ་དེ། ངན་སེམས་སྐྱེས་པའི་གྲངས་ཞེས་ཟེར་ད། ཁོང་ཁྲོ་ལ་བ་ཁྲོས་ནས་ཁོང་ཁྲོ་བའི་སྐད་ཅིག་མ་ག་ཚད་བ་ཚ་ལ་ཡང་ང་རང་ཚོ་སྐར་མ་ནས་བ་ཆུ་ཚོད་ག་ཚད་བར་དུ་ཁོང་ཁྲོ་ལངས་པ་དེའི་གྲངས་དང་མཉམ་པའི་འོ་ད་དམྱལ་བ་སྐྱེ་བར་འགྱུར་ཞེས་སངས་རྒྱས་བཅོམ་ལྡན་འདས་ལ་གསུངས་བཞག་ཐུབ་པས་གསུངས་ཞེས་སོ། གསུམ་པ་དེ་དག་གི་འབྲས་བུ་བསྟན་པ་ལ་གསུམ། ད་གསུམ་ལས་ཟེར་ད། དེ་དག་གི་འབྲས་བུ་ད་ལས་དཀར་ནག་གི་དེ་དག་གི་དེ་ནས་བསགས་པ་ཡིན་ན། ད་དེ་དག་ལ་ཡང་ད་འབྲས་བུ་ག་རེ་ཡོད་རེད་ཟེར་ན། རྣམ་སྨིན་གྱི་འབྲས་བུ། འོ་ད། རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། བདག་པོའི་འབྲས་བུ་ཟེར་ཡོད་པ། ད་དེ་ན་རྣམ་སྨིན་གྱི་འབྲས་བུ་ག་རེ་རེད་ཟེར་ན། ལས་ལམ་བཅུ་པོ་རེ་རེ་ཡང་དེ་ནི་གཞི་དུག་གསུམ་ཆུང་འབྲིང་ཆེ་གསུམ་ལ་བརྟེན་པས་གསུངས་ནོ། དེ་ལ་སྲོག་གཅོད་སོགས་དེ་ནས་ཆེན་པོ་བཅུ་པོ་རེ་རེའི་དམྱལ་བ། ད་སྲོག་གཅོད་མ་བྱིན་པ་ལེན་པ་མི་ཚངས་པར་སྤྱོད་དང་རྫུན་དུ་སྨྲ་བ་བྱས་ནས་ད་མི་དགེ་བ་བཅུ་ཡོད་རེད། དང་བཅུ་ཡོད་རེད། དེ་ཚོ་རེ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 ་ལ་འབྲས་བུ་མི་འདྲ་བ་གསུམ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 ་སྨིན་ཡོང་རྒྱུ་ཡོད་རེད། ད་དང་པོ་ང་རང་ཚོ་སྲོག་གཅོད་འདྲ་བོ་དཔེ་བཞག་པ་ཡིན་ན། སྲོག་གཅོད་སོགས་ཆེན་པོ་བཅུ་རེ་རེའི་དམྱལ་བ། ད་སྲོག་གཅོད་བྱས་ན་སྲོག་གཅོད་ཀྱི་ད་ཉེས་པ་ཆེ་བ་ཅིག་ལ་ཡིན་ན་དམྱལ་བ། དམྱལ་བ་སྐྱེ་འགྲོ་གི་རེད། ཨ་ནི་དེ་ནས་དུད་འགྲོ། དེ་ནས་ཡི་དྭགས། ད་ལན་གསུམ་ལ་སྐོར་ར་བརྒྱབ་ནས་སྐྱེ་བ་བྱས། འབྲིང་10་པོ་རེ་རེ་ཡི་དྭགས། ཆུང་ངུ་10་པོ་དེ་ད་མི་དགེ་10་སོ་སོ་རེ་རེ་རེ་བྱ་རྒྱུ་རེད། མི་དགེ་10་པ་ཚབས་ཆེན་པོ་ཅིག་ལ་ཡིན་ན་དེ་ནི་དམྱལ་བ་སྐྱེ་བ། འབྲིང་ཙམ་ཅིག་ལ་ཡིན་ན་དུད་འགྲོ། དེ་ལས་ཆུང་ཙམ་སྐྱེ་བ་ཡིན་ན་ཡི་དྭགས། ཅེས་ད་ངན་སོང་གསུམ་ལ་སྐོར་ར་བརྒྱབ་ནས་སྐྱེ་འགྲོ་ཡ་ཅིག་ད་མི་དགེ་10་པོ་སོ་སོ་བྱ་རྒྱུ་བྱས། ཆུང་ངུ་10་པོ་རེ་རེ་དེ་དུད་འགྲོ་སྐྱེ་བ་ས་ཡི་དངོས་གཞི་ལས་གསུངས་ལ། ས་བཅུ་པའི་མདོ་ལས་ནི་ཆུང་འབྲིང་། འོ་ད་གཉིས་ཀྱི་འབྲས་བུ་ལྡོག་སྟེ་གསུངས་སོ། རྒྱུ་མཐུན་པའི་འབྲས་བུ་ད་དེ་ནས་ནི། རྣམ་སྨིན་གྱི་འབྲས་བུ་ད་རྒྱུ་མཐུན་པའི་འབྲས་བུ། དེ་རྣམ་སྨིན་གྱི་འབྲས་བུ་བྱས། ད་རྒྱུ་མཐུན་འབྲས་བུ་དེ་ལ་ངན་འགྲོ་ནི་མིར་སྐྱེས་ཀྱང་ད་ད་གིན་ཡིན་གྱི། ཆེ་འབྲིང་ཆུང་གསུམ་བྱས་ནས་ད་ངན་སོང་གསུམ་ལ་སྐྱེ་བ་དེ་བཤད་སོང་བ། ད་དེ་ནས་ཨ་ནི་ངན་འགྲོ་ནས་ཡར་ཐར་བ་ཡིན་ན། གལ་ཏེ་མིར་སྐྱེས་པ་ཡིན་ན། ཨ་ནི་རྒྱུ་མཐུན་གྱི་འབྲས་བུ་དེ་ད་སྨིན་ཡོང་དགོས་རེད། རྒྱུ་མཐུན་ཟེར་ཡ་དེ། རིམ་པ་ལྟར་ཚེ་ཐུང་བ་དང་ལོངས་སྤྱོད་ཕོངས་པ་དང་། ཆུང་མ་མ་བསྲུངས་པར་གྱུར་པ་དང་། དཀོར་མང་བ་དང་། མཛའ་བོ་དང་དབྱེ་བ་དང་། ཡིད་དུ་འོང་བ་འབྲལ་འདོད་པ་དང་། གཞན་གྱི་ཚིག་མི་སྙན་པ་དང་། ཆགས་སྡང་རྨོངས་གསུམ་ཤས་ཆེ་བའོ། ད་དེ་བྱ་རྒྱུ་རེད། ད་མི་དགེ་10་པོ། མི་དགེ་10་པོ་ད་སོ་སོའི་འབྲས་བུ་ཆེ་བ་དེ་ལ་ནི། ད་ཆེ་འབྲིང་ཆུང་གསུམ་བྱས་ནས་ད་དམྱལ་བ་ཡི་དྭགས་དུད་འགྲོ་ཟེར་བྱས་ནས་ད་དེ་ལ་སྐྱེ་བ་བྱས། ད་དུད་འགྲོ་རྣམས་ནི་ད་ལོ་མང་པོ་རེད་བ། ད་ཁྲི་ཕྲག་འབུམ་ཕྲག་མང་པོ་བསྡད་དགོས་ཡ་བྱས། ད་གལ་སྲིད་ཡང་མིར་སྐྱེ་བ་ཡིན་ན། དེ་འདྲ་གི་ལས་རྫོགས་ནས་ད་དམྱལ་བའི་ལས་རྫོགས་ནས་མིར་སྐྱེ་བ་ཡིན་ན། ཨ་ནི་མི་ཡི་སྟེང་དུ་དེ་ནི་བི་གའི་རྒྱུ་མཐུན་གྱི་འབྲས་བུ་དེ་ད་སླེབས་ཡོང་གི་རེད། ད་སྲོག་གཅོད་ཀྱི་རྒྱུ་མཐུན་འབྲས་བུ་དེ་ང་རང་ཚོ་སྲོག་བཅད་པ་ཡིན་ན། མི་སྲོག་བཅད་པ་ཡིན་ན་དེ་གི་རྒྱུ་མཐུན་གྱི་འབྲས་བུ་དེ་ལ་མི་ཡི་སྟེང་དུ་ཨ་ནི་ཚེ་ཐུང་ཐུང་ཆགས་པ་ལ་སོགས་པ། ནད་ན་ཚ་མང་བ་ལ་སོགས་པ་དེ་ཚོ་གང་རྒྱུ་མཐུན་པའི་འབྲས་བུ། རྒྱུ་མཐུན་པའི་འབྲས་བུ་ཟེར་དུས་ཕ་རོལ་པོ་དེ་སྲོག་བཅད་ནས་པའི་ཚེ་ཐུང་དུ་བཏང་བ་ཡིན་ཙང་། ཨ་ནི་རང་ཉིད་སྐྱེ་བ་རྗེས་མ་དེ་ལ་དེ་དང་མཐུན་པའི་རྒྱུ་དེ་དང་མཐུན་པའི་འབྲས་བུ་སོ་སོ་ལ་སྨིན་པ་ཡིན་ཙང་དེ་ལ་རྒྱུ་མཐུན་གྱི་འབྲས་བུ་ཟེར། རྒྱུ་མཐུན་གྱི་འབྲས་བུ་ཅེས་སོ། ད་ད་ག་ནང་བཞིན་གྱི་ཨ་ནི་སྲོག་གཅོད་པ་མ་བྱིན་པའི་ལེན་པ་དེ་ལ་མི་བཙན་པ་སྤྱོད་པ་ཟེར། མ་བྱིན་པའི་ལེན་པ་ཟེར་དུས་རྐུ་མ་རེད་བ། འོ་དེ་ལ་ཨ་ནི་མིའི་རྒྱུ་ནོར་དང་ལ་སོགས་པ་དང་། མིའི་རྒྱུ་ནོར་དེ་ཚོ་རྐུ་མ་བརྒྱབ་སྟེ་ཕར་ཕྱོགས་ཀྱི་རྒྱུ་ནོར་ཉུང་རུ་བཏང་བ་ཡིན་ཙང་། ཨ་ནི་སོ་སོའི་ཚེ་དེ་ལ་བས་བཀྲེན་པོ་ཆགས་བསྡད་པ་རེད་བ། དང་འབྱོར་པ་དང་དཔལ་འབྱོར་ལ་སོགས་པ་དེ་ཚོ་བས་སྐྱོ་པོ་ཆགས་བསྡད་ཡ་དེ་ཨ་ནི་སྐྱེ་བ་སྔ་མ་ཕ་རོལ་པོ་དེ་ནི་མིའི་རྩ་ནས་རྒྱུ་ནོར་ཚུར་འཕྲོག་པ་དང་རྐུ་བ་ལ་སོགས་པ་བྱས་ནས་ཕ་རོལ་པོ་དེ། དེ་ནས་ནོར་དེ་ཉུང་རུ་བཏང་བ་ཡིན་ཙང་ཚེ་འདི་ལ་སོ་སོ་དེ་དང་མཐུན་པའི་རྒྱུ་དེ་དང་མཐུན་པའི་འབྲས་བུ་ད་ལྟ་ཚེ་འདི་ལ་ཡང་ནི་སྐྱོ་པོ་ཆགས་བསྡད་ཡ་རེད་བ། ག་རེ་བྱས་པ་ཡིན་ན་ཁོ་དཔེ་བཀྲེན་པོ་ཆགས་བསྡད་ཡ་རེད། འབྱུང་ལྡོག་དང་རྒྱུ་ནོར་བཀྲེན་པོ་ཆགས་བསྡད་པ། འོ་ད་དེ་འདྲ་ཡིན་ཏེ་ཨ་ནི་སྐྱེ་བ་སྔ་མའི་རྒྱུ་མཐུན་པའི་འབྲས་བུ་དེ་སྐྱེ་བ་རེད། འོ་དེ་དང་འདྲ་བའི་ད་རྒྱུ་མཐུན་གྱི་འབྲས་བུ་ཟེར། ད་མི་དགེ་10་སོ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 ་ལ་སྦྱར་རྒྱུ་ཡོད་རེད། འོ་ད་དེ་འདྲའི་ལོངས་སྤྱོད་ཀྱིས་ཕོངས་པ་དང་། ཆུང་མ་མ་བསྲུངས་པར་གྱུར་པ་དང་། འོ་ད་མི་ཡི་ཕ་ཕྱོགས་དེ་ཚོ་ནི་ཁ་ཁ་བྱེད་བཅུག་པ་ལ་སོགས་པ་དེ་འདྲའི་བྱས་པ་ཡིན་ཙང་ཚེ་འདི་ལ་སོ་སོ་བའི་གི་ད། འོ་ད་དེ་འདྲའི་གི་དེ་ནས་འཇིག་རྟེན་མཐུན་འཇུག་གི་ལས་ལ་དེ་ནས་བརྟན་པོ་མེད་བསྡད་པ་འདྲ་བོ། ད་དེ་འདྲའི་གི་ད་སྲུང་མ་ཐུབ་པ་འདྲ་བོ་དེ་འདྲ་ཡོང་གི་རེད། རྐུ་བ་མང་བ་དང་མཛའ་བོ་དང་དབྱེ་བ་ཟེར། ད་ཕྲ་མ་ལ་སོགས་པ་བྱས་པ་ཡིན་ན། འདིར་བ་རྫུན་ཕྲ་མ་བཙུགས་རེད་བ། ད་རྫུན་བཤད་བསྡད་པ་ཡིན་ན་དེ་རེད་ད། རྫུན་བཤད་བསྡད་པ་ཡིན་ན་དེ་དང་། དེ་དང་མཐུན་པའི་ཚེ་འདི་ལ་ནི་མི་སུ་འདྲ་ཞིག་གིས་སོ་སོའི་དྲང་པོ་ག་ཚོད་བཤད་པ་ཡིན་ན་ཡིད་ཆེས་མ་བྱེད་པ་བྱེད་པ་དང་། མི་གིས་སོ་སོའི་དྲང་པོ་བཤད་ཡོད་བསམ་པ་ཡིན་ན་ཕ་རོལ་པོ་མི་དེ་གིས་ཡིད་རྩ་ནས་མ་ཆེས་པ་ཅིག་ཡོང་བསྡད་པ་རེད་བ། ད་ག་རེ་ཡིན་ན་ངས་དྲང་པོ་ག་ཚོད་བཤད་བྱས་པ་ཡིན་ན་ཁོ་ཚོ་ཡིད་ཆེས་ཀྱི་མི་འདུག་ཟེར་ཡ་བྱེད་པ་དང་། འོ་དེ་ཡང་ནི་སྐྱེ་བ་སྔ་མའི་སོ་སོའི་རྫུན་རྐྱང་རྐྱང་བཤད་དེ་ཡིན་ཙང་། ཨ་ནི་ཚེ་འདིར་མི་ཚོ་ཡིད་ཆེས་བྱེད་རོགས་མེད་པ་རེད། འོ་ད་དེ་ནི་ཕྲ་མ་བྱས་པ་ཡིན་ཙང་། ཕྲ་མ་བྱས་པ་ཡིན་ཙང་ཕྲ་མ་ཟེར་དུས་ཁ་སང་ཞུས་པ་མི་གཉིས་མི་མཐུན་པ་དེ་མི་མཐུན་པ་བཟོ་ཡ་ལ་སོགས་པ་དང་། འོ་ད་དེ་ནི་ཚོགས་པ་གཉིས་མཐུན་པ་དེ་མི་མཐུན་པ་བཟོ་ཡ་ལ་སོགས་པ། འོ་འདུག་སེ་བྱས་ནས་ཕྲ་མ་བྱས་ནས་གཅིག་གིས་གཅིག་ལ་ཁ་ཁ་ཆགས་པ་བཟོ་ཡ་ཡིན་པ་ཡིན་ཙང་། ཨ་ནི་ཚེ་འདི་ལ་རྒྱུ་དེ་དང་མཐུན་པའི་འབྲས་བུ་དེ་ལ་སོ་སོ་བའི་གི་ད་མཛའ་བོ་དང་དབྱེ་བ་ཟེར། ད་སོ་སོ་གྲོགས་པོ་དང་གྲོགས་མོ་ལ་སོགས་པ་དང་ད་དགའ་ཉེ་འོ་ད་དེ་འདྲའི་དབྱེ་བ་ཆགས་འགྲོ་བ་ཁ་ཁ་ཆགས་འགྲོ་ཡ་འདྲ་བོ། འོ་ད་དེ་ཚོ་ཡོང་བསྡད་ཡ་དེ་ཨ་ནི་སྐྱེ་བ་སྔ་མའི་སོ་སོའི་ལས་དེ་བསགས་པ་ཡིན་ཙང་དེ་དང་མཐུན་པའི་འབྲས་བུ་སྐྱེས་པ་ཡིན་ཙང་རྒྱུ་མཐུན་གྱི་འབྲས་བུ་ཟེར། འོ་ད་དེ་དང་ཡིད་དུ་འོང་བའི་འབྲས་ཐོས་པ་དང་། འོ་ད་གཞན་གྱི་ཚིག་མི་སྙན་པ་དང་ཆགས་སྡང་རྨོངས་གསུམ་ཤས་ཆེ་བའོ་ཟེར། ད་དེ་གི་དེ་ནི་རྒྱུ་མཐུན་གྱི་འབྲས་བུ་དེ་བྱས། འོ་ད་ལས་དེ་བསགས་པ་ཡིན་ཙང་དེ་དང་མཐུན་པའི་འབྲས་བུ་དེ་སྐྱེས་པ་བྱས། ད་རྒྱུ་མཐུན་གྱི་འབྲས་བུ་དེ་ལ་བྱས་པ་རྒྱུ་མཐུན་གྱི་འབྲས་བུ་དང་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཟེར་ཡོད་རེད། བྱས་པ་རྒྱུ་མཐུན་གྱི་འབྲས་བུ་དང་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཟེར་ལས་ཡོད་རེད། བྱས་པ་རྒྱུ་མཐུན་གྱི་འབྲས་བུ་ཟེར་ཡ་དེ་སྐྱེ་བ་སྔ་མའི་གང་བྱས་པ་དེ་ཚེ་འདི་ལ་སོ་སོ་དེའི་གོམས་གཤིས་ཀྱི་ནི་ ལས་དེ་བསགས་དགོས་ཡ་ཅིག་ཆགས་ཡོང་གི་ཡོད་པ་ད་དེ་བྱས་པ་ཉུང་དུས། དཔེར་ན་སྐྱེ་བ་སྔ་མའི་སོ་སོ་འདི་སྲོག་བཅད་ཡ་ལ་དགའ་པོ་ཅིག་ཡིན་པ་ཡིན་ན། སྲོག་རང་བཅད་བསྡད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཚེ་འདས་པའི་སོ་སོ་ཆུང་ཆུང་ནས་ཡར་ཡོང་དུས་ནས་ཅིག་སྲོག་བཅད་ཡ་ལ་དགའ་པོ་ཆགས་བསྡད་པ། ཅིག་འབུ་ཅིག་མཐོང་སོང་ན་བསད་ཡ་ལ་དང་ཕ་རོལ་པོ་ལ་ཅིག་གནོད་ཡ་བྱེད་ཡ་ལ་རང་བཞིན་གྱི་ཁོ་དེ་ལས་དེ་བྱེད་དགོས་ཡ་འདྲ་པོ་ཅིག་དགའ་པོ་ཆགས་བསྡད་པ། གོམས་གཤིས་ཆགས་བསྡད་པ་དེ་ལ་ཨ་ནི་བྱས་པ་རྒྱུ་མཐུན་གྱི་འབྲས་བུ་ཟེར་བ་དེ་ཡིན་པ་རེད། བྱས་པ་རྒྱུ་མཐུན་གྱི་འབྲས་བུ་དེ་འདྲའི་ད་འབྲས་བུ་མི་འདྲ་བ་དེ་ནི་བྱས་པ་རྒྱུ་མཐུན་མྱོང་བ་རྒྱུ་མཐུན་ཟེར་བ་ད་དེ་འདྲ་སྨིན་གྱི་ཡོད་རེད། ད་དེ་རྒྱུ་མཐུན་གྱི་འབྲས་བུ་དེ་ལ། བདེན་པ་པོ་ལེའུ་དང་ས་བཅུ་པའི་མདོ་ལས་ནི་རེ་རེ་ལ་ཡང་འབྲས་བུ་གཉིས་གཉིས་གསུངས་ཏེ། གལ་ཏེ་མིར་སྐྱེས་ན་ཡང་ཚེ་ཐུང་ལ་ནད་མང་བ་དང་ལོངས་སྤྱོད་ཆུང་བ་ལ་ལོངས་སྤྱོད་གཞན་དང་ངོ་དང་ཐུན་མོང་བ་དང་གཡོག་འཁོར་མི་སྲུན་པའང་ཡིད་བརྟན་དུ་མི་རུང་ལ། ཆུང་མ་འགྲན་ཟླ་དང་བཅས་པ་དང་རྐུ་བ་མང་ཞིང་གཞན་གྱིས་བསླུ་བ་དང་། མིའི་མགོ་སྐོར་བཏང་ཡོང་བ་ཡིན་ན། འཁོར་མི་འདུམ་ཞིང་ངན་པ་དང་ཡིད་དུ་མི་འོང་བ་ཐོས་ཤིང་། ཨ་མཆོག་ལ་ད་བའི་གནས་ཚུལ་འདྲ་མི་འདྲ་སྡུག་ཅག་དེ་འདྲ་ཐོས་པ་ལ་སོགས་པ་དང་། ཐ་མའི་ཚིག་ཏུ་འགྱུར་བ་དང་། ཚིག་མི་བཙུན་པའང་། ཨ་ནི་ཚིག་བཟུང་མི་འོས་ཤིང་མ་ངེས་པའི་སྤོབས་པ་ཏུ་འགྱུར་བ་དང་། འདོད་པ་ཆེ་ཞིང་ཆོག་མི་ཤེས་པ་དང་། མི་ཕན་པ་འཚོ་བའམ་ཕན་པ་མེད། དེ་ནི་མི་འཚོ་བ་དང་། གཞན་ལ་གནོད་པ་བྱེད་པའམ་གཞན་གྱིས་གནོད་པ་བྱེད་པར་འགྱུར་བ་དང་། ལྟ་བ་ངན་ཞིང་གཡོ་སྒྱུ་ཅན་དུ་འགྱུར་བ་ལ་སོགས་པ་དེ་འདྲ་ད་རང་བཞིན་གྱིས་དེ་ནི་སོ་སོ་དེ་གི་ད་ཅིག་སྤྱོད་པ་དེ་ཚོ་མ་རབས་ཀྱི་སྤྱོད་པ་ལ་འགྱུར་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། དང་པོ་དེ་འདྲ་ཆགས་དགོས་བསམ་བསམ་དེ་ཡོད་མ་རེད་དེ། རང་བཞིན་གྱིས་དེ་ནི་འདི་ཆགས་འགྲོ་ཡ་འདྲ་པོ་དེ་ཡང་རྒྱུ་མཐུན་གྱི་འབྲས་བུ་དེ་ཡིན་པ་རེད། བླ་མ་གོང་མ་རྣམས། བླ་མ་གོང་མ་རྣམས་མིར་སྐྱེས་ན་ཡང་སྲོག་གཅོད་སོགས་དེ་དག་ལ་དགའ་བར་འགྱུར་བ་དེ་བྱས་པ་རྒྱུ་མཐུན་དེ་རེད། བྱས་པ་རྒྱུ་མཐུན། འོ་ད་དེ་ནི་འགྱུར་བ་བྱས་པ་རྒྱུ་མཐུན་གྱི་འབྲས་བུ་དང་། སྔ་མ་རྣམས་མྱོང་བ་རྒྱུ་མཐུན་གྱི་འབྲས་བུ་བཞེད་དོ། འོ་དེ་བྱས། ད་དེ་ནི་བདག་པོའི་འབྲས་བུ། ད་བདག་འབྲས་ཟེར་ཡོད་དང་། ཡང་མི་དགེ་བཅུ་པོ་བྱས་ན་དེ་ལ་བདག་འབྲས་ཟེར་ཡ་ཅིག་སྨིན་ཡོང་རྒྱུ་ཡོད་རེད། བདག་འབྲས་ཟེར་ཡ་རེད་པ། ད་བདག་པོའི་འབྲས་བུའང་དབང་གི་འབྲས་བུ། འབྲས་བུ་ནི་སྲོག་བཅད་པ་ལས་ཕྱིའི་སྣོད་ཀྱི་འཇིག་རྟེན་བཟའ་བཏུང་ལ་སྨན་དང་། འོ་ད་འདི་ནི་འབྲས་བུ་ལ་སོགས་པ་ལ་མཐུ་ཆུང་བ་དང་། སྙེམས་པ་དང་ནུས་པ་དང་སྟོབས་ཆུང་བ་དང་། འཇུ་དཀའ་ཞིང་ནད་སྐྱེད་པས་སེམས་ཅན་ཕལ་ཆེར་ཚེ་མ་ཟད་པར་ཡང་ནི་འཆི་བར་འགྱུར་བ་དང་། ད་འདི་གི་བདག་པོའི་འབྲས་བུ་ཟེར་བདག་འབྲས་དེ་སྨིན་ཡོང་གི་ཡོད་རེད། སྲོག་བཅད་པ་ཡིན་ན་སྲོག་གཅོད་ཀྱི་བདག་འབྲས་དེ་ལ། ད་མི་རབས་ཀྱི་ད་ཡིན་ངན་སོང་གསུམ་ནི་སྐྱེ་བ་ཐག་ཆོད་པ་ཞིག་དེ་ནས་ཡར་ཐར་བ་ཡིན་ན་ནི་མི་ཡི་རབས་ཀྱི་སྐྱེ་བ་བླངས་པ་ཡིན་ན་དེ་བདག་འབྲས་དེ་སྨིན་ཡོང་གི་རེད་པ། ཡིན་ཙང་བདག་འབྲས་དེ་ལ་ནི་ཕྱིའི་སྣོད་ཀྱི་འཇིག་རྟེན་བཟའ་བཏུང་དང་སྨན་ལ་སོགས་པའི་བཅུད་མེད་ས་དེ་འདྲ་ལ་སྐྱེ་བ་བླངས་འགྲོ་ཡ། ལུང་པ་སྐྱོ་པོ་དེ་འདྲ་ལ་སྐྱེ་བ་བླངས། སྨན་ཡིན་ན་དེ་ནི་ནུས་པ་མེད་པ། ཟས་ཡིན་ན་བཅུད་མེད་ས་འོ་དེ་འདྲ་ལ་སྐྱེ་འགྲོ་ཡ། འོ་དེ་འདྲ་ཡོང་གི་རེད། ཟས་འཇུ་དཀའ་ཡ་དང་། འོ་ད་དེ་ནི་སེམས་ཅན་དེ་ན་དེ་ལ་ཡང་དེ་ནི་ཚེ་མ་ཟད་ན་ཡང་དེ་ནི་དུས་མིན་འཆི་བ་ལ་སོགས་པ་དེ་འདྲ་མང་པོ་ཡོད་བསྡད་པ་དེ་འདྲ་གི་ཡོད་ལ་སྐྱེ་འགྲོ་བ་དེ་བདག་འབྲས་དེ་སྨིན་བསྡད་ཀྱི་ཡོད། མ་བྱིན་པར་ལེན་པ་དེ་འབྲས་བུ་མྱོང་བ་དང་འབྲས་བུ་མི་འགྲུབ་པ་དང་འབྲས་བུ་འགྱུར་བ་དང་འབྲས་བུ་ལོང་བ་དང་འཐེན་པ་བྱེད་པ་དང་འཕྱ་རེས་བྱེད་པ་དང་འབྲས་བུ་སྐམ་པ་དང་མེད་པར་འགྱུར་བ་ཟེར། ད་མ་བྱིན་པར་ལེན་པ་ཟེར་རྐུན་མ་ཞིག་སྟེར་བ་དང་དེ་ཡིན་ཙང་ཨ་ནི་སྐྱེ་བ་ཕྱི་མ་དེ་ལ་བདག་འབྲས་དེ་ལ་དེ་ནི་འབྲས་བུ་ཞེ་དྲག་མ་སྨིན་པ་དེ་འདྲ། དེ་ནས་སྟོན་ཐོག་ལ་སོགས་པ་དང་གང་ལྟར་ད་གྲུབ་འབྲས་ཞེ་དྲག་མེད་བསྡད་པ་ཟེར། ལུང་པ་ཐོན་ཁུངས་མེད་བསྡད་ས་ར་བ་ད་ལུང་པ་ས་ཆ་རྩུབ་པོ་ལ་སོགས་པ་དེ་འདྲ་ལ་ཕར་སྐྱེས་ནས་འོ་དེ་དེ་བདག་འབྲས་དེ་སྨིན་འགྲོ་གི་རེད། ལོག་གཡེམ་གྱི་བཤང་གཅི་དང་འདམ་རྫབ་དང་ལྗན་ལྗིན་དང་མི་གཙང་བ་དང་དྲི་ང་བ་ལ་སོགས་པ་དེ་ཚོ་ལ་སྐྱེ་འགྲོ་གི་རེད་ཟེར། ལོག་གཡེམ་བྱེད་པ་ཡིན་ན། འོ་དེ་ནས་ལུང་པ་སྐྱོ་པོ། དེ་ནས་འདམ་རྫབ་དང་མི་གཙང་བ་དེ་ནས་དྲི་ང་བ་དེ་འདྲའི་ནང་ལུང་པ་དེ་འདྲའི་ནང་བསྡད་སྙིང་མ་བྲོ་ན་བསྡད་འདུག་ཡ་དེ་འདྲ་ཡོང་གི་འདུག་བ། དང་ཉམ་ང་བ་དང་དེ་ནས་ཉམས་མི་དགའ་བའོ་ཟེར། ད་ལུང་པ་སྐྱོ་པོ། ལུང་པ་རྩུབ་པོ། དེ་ནས་ལུང་པ་མི་གཙང་བ། གཡང་གཟར་ཆེན་པོ་ལ་སོགས་པ་དེ་འདྲ་ལ་མང་པོ་ཆགས་བསྡད་ཀྱི་དེ་འདྲ་ཡོང་གི་འདུག་བ། ག་དུས་ཡིན་ན་བའི་ཉེན་ཁ་ཡོད་བསྡད་པ་འདྲ་བ་ས། ག་དུས་ཡིན་ན་བའི་ཆུ་ཁྱེར་འགྲོ་བ་དང་དེ་ནས་རླུང་ལྡང་འགྲོ་བ་འདྲ་བ་དེ་འདྲ་གི་བའི་ཉེན་ཁ་ཡོད་ས་དེ་འདྲ་ལ་མི་ཁ་ཤས་དེ་འདྲ་རྐྱང་རྐྱང་ལ་བསྡད་འདུག་པ་ཡ་དེ་འདྲ་ཡོང་གི་འདུག་བ། ང་རང་ཚོ་ཕར་བལྟས་ན་དེ་ནས་ཕར་ཅིག་སྤོས་ན་གང་དྲག་བསམ་བསམ་འདྲ་བོ་དེ་འདྲ་ཡིན་ན་ཡང་ཁོ་ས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 ོ་དེ་ན་རང་བསྡད་དགོས་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲ་ཡོང་གི་ཡོད་ས་རེད། ད་དེ་ནས་རྫུན་དུ་སྨྲ་བ་ཟེར་ཡ་དེ་ཞིང་ད་དེ་གི་བདག་འབྲས་དེ་རེད། ཞིང་ལས་དང་གྲུ་གཅོད་པའི་ལས་ཀྱི་མཐའ་རྒྱས་པར་མི་འགྱུར་བ་དང་ཐུབ་པར་མི་འགྱུར་ཞིང་ཕལ་ཆེར་བསླུ་བ་དང་འཇིགས་པ་དང་ཨ་ནི་འཇིགས་སུ་རུང་བའི་རྒྱུ་མང་པོ་དང་ལྡན་པ་དང་། ད་རྫུན་དུ་སྨྲ་བ་ཟེར་ཡ་དེ་གི་ཨ་ནི་བདག་འབྲས་དེ་ལ་དེ་གཙོ་བོ་ནི་བི་གི་ད་མི་གི་ཁ་བསླུས་རྒྱབ་བསྡད་ཡ་འདྲ་བོ་དེ་ག་དུས་ཡིན་ན་ཁ་བསླུས་ཤོར་བསྡད་ཡ་དེ་ཅིག་ཡོང་གི་རེད་བ། ད་རྐུན་མ་ཤོར་འདྲ་རེད་བ། ད་ཁ་བསླུས་ཤོར་འདྲ་དང་མི་མགོ་ འོག་ལ་ཚུད་འགྲོ་ཡ་འདྲ་པོ་དེ་ག་དེ་བྱས་ནས་ཡོང་བསྡད་ཡ་དེ་ནི་སོ་སོ་ལ་བའི་སྐྱེ་བ་སྔ་མའི་རྫུན་བཤད་དེ་བའི་གི་བདག་འབྲས་དེ་སྨིན་བསྡད་ཀྱི་རེད་དོ། ད་འདི་ཚོ་བསམ་བློ་བཏང་ཡོང་ན་ང་རང་ཚོ་ལ་དེ་ནས་དེ་ཚེ་འདི་ལ་རེ་བ་དང་མི་འདོད་པའི་རྣམ་ཀུན་ཡོང་བསྡད་པ་དེ་ཚོ་གཅིག་གིས་གནོད་སྐྱེལ་བྱ་ཟེར་ཡ་བཟོ་དེ་རེད་བསམ་བསྡད་ཡ་འདྲ་པོ་དེ་ཚོ་ནི་མེད་པ་ཆགས་ཡ་འགྲོ་གི་འདུག་བ། རེད་མི་འདུག་བ། ད་སོ་སོས་སོ་སོའི་ལས་བསགས་ནས་ལས་ཀྱི་འབྲས་བུ་དེ་སྨིན་འདུག་ཡ་རེད་འདུག་བ། དེ་ངོ་ཤེས་དགོས་འདུག་བ། གཞན་ང་ཚོས་ཡང་གཅིག་གཞན་དག་ཅིག་གིས་གནོད་བསྡད་པ་བཟོ་འདྲ་པོ་ཅིག་ཁོ་རྐྱེན་འདྲ་པོ་ཡོང་གི་རེད། དེ་གནོད་སོང་བསམ་ས་འདྲ་པོ་ཅིག་ཡོང་གི་རེད་དེ། གཞན་གྱིས་ང་རང་ཚོ་ལ་གནོད་བསྡད་ཡ་དེ་རྩ་བ་ཉིད་ནས་རེད་མི་འདུག་བ། དེ་སོ་སོས་དེ་ནས་ལས་བསགས་བཞག་པའི་འབྲས་བུ་དེ་ལ་དེ་ནི་མྱོང་བ་རྒྱུ་མཐུན་དང་བྱ་བ་རྒྱུ་མཐུན་དང་དེ་ནས་བདག་འབྲས་དང་འོ་ད་དེ་ནས་དེ་ཚོ་མང་པོ་ཞིག་སྨིན་ཡོང་གི་འདུག་བ། མི་འདྲ་བ་མི་འདྲ་མི་འདྲ་བྱས་ནས་འོ་དེ་ཚོ་སྨིན་བསྡད་ཡ་རེད་འདུག་བ། ལས་ཀྱི་འབྲས་བུ་སྨིན་ནས། འོ་ད་ཕྲ་མ་ནི་ས་ཕྱོགས་འབའ་འབུར་དང་ལྕང་ལྗོངས་དང་མཐོ་དམའ་དང་བགྲོད་དཀའ་བ་དང་འཇིགས་པ་དང་འཇིགས་སུ་རུང་བའི་རྒྱུ་མང་པོ་དང་ལྡན་པ་དང་། དེ་འདྲ་ཡོང་གི་རེད། ད་ཕྲ་མ་བྱས་བསྡད་པ་ཡིན་ན། ཨ་ནི་ངག་རྩུབ་པོ་ནི་ད་ང་རང་ཚོ་ཚིག་རྩུབ་ཟེར་ཡ་དེ་རེད། ངག་རྩུབ་པོ་ནི་ས་ཕྱོགས་སྡོང་དུམ་དང་ཚེར་མ་དང་རྡོ་དང་སྲེག་མ་དང་གྱོག་མོ་མང་བ་དང་རྩུབ་པ་དང་ལྡང་མི་ནུས་པ་དང་འབབ་ཆུ་དང་མཚོ་དང་གདེངས་ཀ་མེད་པ་དང་དེ་ནི་སྐམ་ས་དང་ཚ་རྡོ་དང་ཨ་ནི་དགོན་སྡོང་དང་ཐ་ཆད་དང་སྡིག་པ་ཅན་གྱི་ས་གཞི་དང་འཇིགས་པའི་རྒྱུ་མང་པོ་དང་ལྡན་པའོ། དེ་འདྲ་ལས་སྐྱེ་བ་བླངས། འོ་འགྲོ་གི་རེད་ཟེར། ཚིག་འཁྱལ་ཟེར་དུས་ད་ངག་འཁྱལ་དེ་རེད། ང་རང་ཚོ་དོན་དག་མེད་པ་སྐད་ཆ་དེ་ཚར་ཚོར་དོན་དག་མེད་དེ་བས་བཤད་དེ་སྐད་ཆ་ད་ཡོད་རེད་བ། ད་མང་པོ་བཤད་དེ་བ་དུ་ཚིག་འཁྱལ་ཟེར། དེ་གི་འབྲས་བུ་ག་རེ་ཡོད་རེད་ཟེར་ན། འབྲས་བུ་ལྗོན་ཤིང་ལ་འབྲས་བུ་མི་ཆགས་པ་དང་། དུས་མེད་པ་ཡང་འབྲས་བུ་ཆགས་པ་དང་། དུས་སུ་མི་ཆགས་པ་དང་། མ་སྨིན་པ་སྨིན་པ་སྣང་བ་དང་། རྩ་བ་མི་བརྟན་པ་དང་། རིང་དུ་མི་གནས་པ་དང་། ཀུན་དགའ་ར་བའམ། ཨ་ནི་ནགས་ཚལ་ལམ་རྫིང་བུ་ཉམས་དགའ་བ། དེ་ནས་མི་མང་བ་དང་འཇིགས་པའི་རྒྱུ་མང་པོ་དང་ལྡན་པ་ཟེར་བ་ད་དེ་དེ་གི་བདག་འབྲས་དེ་བྱེད། ད་བརྣབ་སེམས་ཟེར་ཡ་དེ་རེད། ད་མི་བརྣབ་སེམས་པ་ཟེར། བརྣབ་སེམས་ནི་ཕུན་སུམ་ཚོགས་པ་ཐམས་ཅད་ལོ་རེ་རེ་དང་དུས་ཚིགས་དང་ཟླ་བ་དང་ཞག་རེ་རེ་ཡང་ཉམས་ཤིང་བྲི་བ་འཕེལ་བ་ནི་མེད་པ་དང་། གནོད་སེམས་ཀྱིས་ནི་བརྣབ་སེམས་བྱེད། བརྣབ་སེམས་དེ་ད་གནོད་སེམས་ནི་ཡམས་དང་གནོད་པ་དང་ནད་མུ་གེ་དང་འཁྲུག་པ་དང་ཕ་རོལ་གྱི་དམག་ཚོགས་དང་འཁྲུག་ལོང་མང་བ་དང་ཟེར། ད་ཅིག་ནད་མང་པོ་ཡོང་བསྡད་པ་ལ་སོགས་པ་དང་འཁྲུག་པ་མང་པོ་ཡོང་བསྡད་ཡོད་དེ་ལ་དེ་འཁྲུག་པ་འདི་ཡོང་བསྡད་ཡ་འདྲ་པོ་དང་། ཕ་རོལ་དམག་ཚོགས་ལ་སོགས་པ་དེ་འདྲའི་གི་འཁྲུག་ལོང་ཞིག་མང་བ་དང་། སེང་གེ་དང་སྟག་ལ་སོགས་པ་སྦྲུལ་གདུག་པ་ཅན་ལ་དང་། འོ་ད་དེ་ཚོ་གི་སྡིག་པ་དང་། འོ་ད་སེང་གེ་མི་མང་བ་འདི་ནས་མི་མང་བ་དང་། གནོད་སྦྱིན་གདུག་པ་ཅན་དང་ཆོམ་རྐུན་ལ་སོགས་པ་མང་བ་དང་། དེ་ནི་ཡོང་གི་རེད། ལོག་ལྟ་ནི་དེ་ནི་སྣོད་ཀྱི་འཇིག་རྟེན་ན་འབྱུང་ཁུངས་མཆོག་དང་གཙོ་བོ་དག་ནུབ་པར་འགྱུར་བ་དང་། ད་སྣོད་བཅུད་ལ་བི་ག་ད་དེ་ནི་བཅུད་ཉམས་འགྲོ་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད། འགྱུར་བ་དང་དངོས་པོ་མི་གཙང་བ་དང་། སྡུག་བསྔལ་བ་དང་མཆོག་ཏུ་གཙང་བ་དང་། བདེ་བར་སྣང་བ་དང་། གནས་དང་སྐྱོ་བ་དང་། སྐྱབས་མེད་པར་འགྱུར་བའོ། ད་དེ་གི་དེ་ནི་སྡིག་པའི་ག་སོགས་དེ་ནག་པོའི་ལས་དེ་དེ་ནི་འབྲས་བུ་སྨིན་སྟངས་དེ་བྱས། དེ་དག་གི་འབྲས་བུ་བསྟན་པའོ་ཟེར་ཏེ་འབྲས་བུ་དེ་སྨིན་སྟངས་དེ་བྱས། ད་དཀར་པོའི་ལས་འབྲས་བསམ་པ་ལ། དཀར་པོའི་ལས་འབྲས་བསམ་པ་ལ་ནི་དཀར་པོའི་ལས་དང་འབྲས་བུ་བྱས། དང་པོ་དེ་ནི་སྲོག་གཅོད་པ་དང་། མ་བྱིན་པ་ལེན་པ་དང་། ལོག་པར་གཡེམ་པ་དང་། ཨ་ནི་ལོག་པར་གཡེམ་པ་ལ་ཨ་ནི་ཉེས་དམིགས་ཀྱི་བསམ་པ་ཅན། དགེ་བའི་སེམས་དང་ལྡན་པས་དེ་དག་ཡང་དག་པར་སྡོམ་པའི་སྦྱོར་བ་བྱས་པ་དང་། གདམས་པ་མཐར་ཐུག་པ་བྱེད་པའི་ལུས་ཀྱི་ལས་སོ། འོ་ད་དེ་ཚོ་དཀར་པོའི་ལས་ཟེར་ཡ་དེ་ཨ་ནི་དེ་ཚོ་གི་ཉེས་དམིགས་མཐོང་ནས་སྤང་བ་དེ། ད་མི་དགེ་བཅུ་སྤོང་སྤངས་ནས་དགེ་བ་བཅུ་ཡོད་ནི་ཉམས་སུ་བླང་བ་དེ། དེ་བཞིན་དུ་ནི་ངག་གི་བཞི་དང་ད། ངག་གི་བཞི་དང་ཡིད་ཀྱི་གསུམ་ལ་ཡང་དེ་ནི་སྦྱར་ཏེ། ཁྱད་པར་ནི་ངག་གི་ལས་དང་ཡིད་ཀྱི་ལས་ཞེས་བྱའོ་ཞེས་ས་ཡི་དངོས་གཞི་ཡིས་གསུངས་པས། བཞི་དང་བསམ་པ་དང་སྦྱོར་བ་དང་མཐར་ཐུག་རྣམས་ཅི་རིགས་པར་སྦྱར་ཏེ། སྲོག་གཅོད་སྤོང་བའི་ལས་ལམ་ལ་མཚོན་ན། འདི་བཞི་ནི་སེམས་ཅན་ནོ། ད་སྲོག་གཅོད་སྤོང་ས་ཀྱི་བཞི་ནི་སེམས་ཅན་ནོ། བསམ་པ་ནི་ཉེས་དམིགས་མཐོང་ནས་སྤོང་བར་འདོད་པའོ། སྦྱོར་བ་ནི་གསོད་པ་ཡང་དག་པར་བསྡམས་པའི་འདུ་བྱེད་དོ། མཐར་ཐུག་ནི་ཡང་དག་པར་བསྡམས་པ་རྫོགས་པའི་ལུས་ཀྱི་ལས་སོ། ཨ་ནི་དགེ་བ་དེ་ནི་ཡོངས་སུ་རྫོགས་པར་བྱེད། ཚུལ་དེས་གཞན་ཡང་ཤེས་པར་བྱའོ། འབྲས་བུ་ལ་གསུམ་ནི་ཟེར་ན། དེ་ཚོ་སྤང་གི་ཡིན་ན། མི་དགེ་བཅུ་པོ་སྤངས་ན་ཨ་ནི་འབྲས་བུ་བཟང་པོ་དེ་སྨིན་གྱི་ཡོད་རེད། ག་རེ་ཡོད་རེད་ཟེར་ན། རྣམ་སྨིན་ནི་དགེ་བའི་ལས་ཆུང་ངུ་དང་འབྲིང་དང་ཆེན་པོས་མི་དང་འདོད་པའི་ལྷ་ཁམས་གོང་མ་གཉིས་ཀྱི་སྐྱེ་འགྲོ་གི་རེད། མིའི་སྐྱེ་བ་དང་དེ་ནས་འདོད་ལྷ་ལ་སྐྱེ་འགྲོ་བ། ད་གང་ལྟར་ཁམས་གོང་མ་གཉིས་ལ་སྐྱེ་འགྲོ་གི་རེད་ཅེས་པ། ད་དགེ་བ་མི་དགེ་བཅུ་སྤོང་སྤངས། འདི་གི་མི་དགེ་བཅུ་སྤོང་དེ་སྤངས་ནས་དགེ་བ་བཅུ་ཉམས་སུ་བླང་གི་ཡིན་ན་ལྷ་ལ་སྐྱེ་བའོ། རྒྱུ་མཐུན་དང་བདག་པོའི་འབྲས་བུ་ནི་མི་དགེ་བ་ལས་ལྡོག་སྟེ་སྦྱར་བའོ། ད་གིན་དེ་ནི་མི་དགེ་བ་དེ་ལ་ཚུར་ཁ་བསྒྱུར་ནས་དེ་ནི་བཟང་བའི་ཕྱོགས་ལ་ཡར་ལྡོག་དེ་ནི་སྦྱར་དགོས་ཀྱི་ཡོད་རེད། ས་བཅུ་པ་ལས་ནི་སྤྱོད་པ་འདི་ལྟར་འཁོར་བས་སྐྲག་ནས་སྙིང་རྗེ་དང་། དེ་ནས་བྲལ་བ་གཞན་གྱི་དགྲ་ཡི་རྗེས་སུ་འབྲངས་ཏེ་བསྒོམས་པས་ནི་ཉན་ཐོས་ཀྱི་འབྲས་བུ་གྲུབ་པའོ། ཡང་སྙིང་རྗེ་མེད་པ་གཞན་གྱི་དྲིང་མི་འཇོག་ཅིང་། རང་ཉིད་འཚང་རྒྱ་བར་འདོད་ནས། རྟེན་ཅིང་འབྲེལ་བར་འབྱུང་བ་ཤེས་པས། སྦྱངས་ན་ནི་རང་རྒྱལ་བར་གྲུབ་བོ། སེམས་རྒྱ་ཆེ་བའི་སྙིང་རྗེ་དང་ཐབས་མཁས་པ་དང་སྨོན་ལམ་ཆེན་པོ་དང་སེམས་ཅན་ཐམས་ཅད་ཡོངས་སུ་མི་གཏོང་བ་དང་སངས་རྒྱས་ཀྱི་ཡེ་ཤེས་ཤིན་ཏུ་རྒྱས་པ་ལ་དམིགས་པས་སྦྱངས་ན་བྱང་ཆུབ་སེམས་དཔའི་ས་དང་ཕ་རོལ་ཏུ་ཕྱིན་པ་ཐམས་ཅད་གྲུབ་བོ། དེ་ཐམས་ཅད་དུ་དེ་ནི། དེ་རྣམ་པ་ཐམས་ཅད་དུ་ཕྱིས་སྦྱངས་པ་ལས་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་འགྲུབ་པར་གསུངས་སོ། དེ་ལྟར་ལས་ལམ་བཅུ་མཚན་ཉིད་འབྲས་བུ་དང་བཅས་པའི་བཤད་པ་གཞུང་གཞན་ནས་འབྱུང་བའི་ས་གར་སྨོས་པ་ཐམས་ཅད་ནི་ས་ཡི་དངོས་གཞི་དང་གཏན་ལ་དབབ་པ་བསྡུ་བ་དགོངས་པ་བཞིན་བཤད་པའོ། ད་གསུམ་པ་ལས་ཀྱི་རབ་དབྱེ་གཞན་བསྟན་པ་ཟེར་བ་དེ་ཡིན་པ་རེད། ད་ལས་ཀྱི་རབ་དབྱེ་གསུམ་པ་ཞིག་ལས་ཀྱི་རབ་དབྱེ་གཞན་བསྟན་པ་དང་། འདི་ནི། དེ་ལ་དེ་ནི། རབ་ཏུ་དབྱེ་བ་གཞན་བསྟན་པ་ལ་འཕེན་རྫོགས་ཀྱི། འཕེན་པའི་ལས་དང་རྫོགས་པའི་ལས་དང་འཕེན་རྫོགས་ཀྱི་དབྱེ་བ་ནི་བདེ་འགྲོར་འཕེན་པའི་ལས་ནི་དགེ་བ་དང་། ར་ད་བདེ་འགྲོ་ལ་སྐྱེ་དགོས་དགོས་ན་དེ་སྐྱེ་བྱེད་ཀྱི་རྒྱུ་དང་ཐུན་མོང་མ་ཡིན་པ་དེ་དགེ་བ་བྱེད། ངན་འགྲོར་འཕེན་པའི་ལས་ནི་མི་དགེ་བ་ཡིན། རྫོགས་བྱེད་ལ་ངེས་པ་མེད་དེ། བདེ་འགྲོ་ཡན་ལག་དང་ཉིང་ལག་དང་དབང་པོ་མ་ཚང་བ་དང་མདོག་མི་སྡུག་པ་དང་ཚེ་ཐུང་བ་དང་ནད་མང་བ་དང་དབུལ་བ་སོགས་ནི་མི་དགེ་བའི་བྱེད་ལ། དུད་འགྲོ་དང་ཡི་དྭགས་ལ་ཡང་དེ་ནས་དཔལ་འབྱོར་ཕུན་སུམ་ཚོགས་པ་ཡོད་པ་ནི་དགེ་བའི་བྱེད་དོ། ད་རེད་པ་དང་། འདི་བྱས་རྫོགས་བྱེད་ལ་ངེས་པ་མེད་པ་བྱས། འཕེན་བྱེད་དེ་ལ་ད་ངེས་པ་བྱས། དཔེར་ན། བདེ་འགྲོ་ལ་ཅིག་སྐྱེས་ན་འདི་ནི་མི་དགེ་བའི་ལས་ཀྱིས་འཕེན་པ་རེད། འཕེན་ཟེར་དུས་རྒྱུ་མི་དགེ་བ་ལས་བསགས་ནས་ནི་འབྲས་བུ་བདེ་བ་ཐོབ་པ་ཡིན་ཟེར་བདེ་འགྲོ་ལ་སྐྱེ་བ་ཞིག་ད་བདེ་འགྲོའི་རྟེན་ལ་ཨ་ནི་རྫོགས་བྱེད་ཟེར་དུས་རྫོགས་བྱེད་ཀྱི་ལས་ལ་ངེས་པ་མེད། དཔེར་ན་རྒྱུ་མི་དགེ་བ་ལ་བརྟེན་ནས་འཕེན་པས་འདི་ནི་འཕེན་པ་ཡིན་ན་ཡང་ཁོ་རྫོགས་བྱེད་དེ་ལ་ནི་དགེ་བའི་རྫོགས་འགྲོ་ཡ་འདྲ་བོ། རྒྱུ་དགེ་བ་ལ་བརྟེན་ནས་འཕེན་པ་ཡིན་ན་ཡང་རྫོགས་བྱེད་དེ་ལ་མི་དགེ་བའི་རྫོགས་འགྲོ་བ་དེ་འདྲ་ཡོད་རེད་ཅེས་པ་རེད། དེས་ན་འཕེན་བྱེད་དགེ་བས་འཕངས་པ་ལ་རྫོགས་བྱེད་ཀྱང་དགེ་བས་རྫོགས་པ་དང་མི་དགེ་བས་རྫོགས་པ་གཉིས། འཕེན་བྱེད་མི་དགེ་བས་འཕངས་པ་ལ་རྫོགས་བྱེད་མི་དགེ་བས་རྫོགས་པ་དང་དགེ་བས་རྫོགས་པ་གཉིས་ཏེ་མུ་བཞིའོ། ཀུན་ལས་བཏུས་པ་ལས་དགེ་བ་དང་མི་དགེ་བའི་ལས་ཀྱིས་ནི་བདེ་འགྲོ་དང་ངན་འགྲོར་སྐྱེ་བ་འཕེན་པ་དང་ཡོངས་སུ་རྫོགས་པར་བྱེད་པའི་ལས་སུ་རིག་པར་བྱའོ། འཕེན་པ་ནི་གང་གིས་རྣམ་པར་སྨིན་པ་འཕེན་པའོ། ཡོངས་སུ་རྫོགས་པར་བྱེད་པ་ནི་གང་གིས་སྐྱེས་པ་ནི་འདོད་པ་དང་མི་འདོད་པ་མྱོང་བའོ། ཞེས་སོགས་མཛོད་ལས། གཅིག་གིས་སྐྱེ་བ་གཅིག་འཕེན་ནོ། ཡོངས་རྫོགས་བྱེད་པ་དུ་མ་ཡིན། ཞེས་ལས་གཅིག་གིས་སྐྱེ་བ་གཅིག་འཕེན་གྱི་དུ་མ་མི་འཕེན་ལ། རྫོགས་བྱེད་ལ་དུ་མ་ཡོད་པ་དང་དུ་མས་ཀྱང་གཅིག་འཕེན་པར་བཤད་དོ། ཀུན་ལས་བཏུས་པ་ལས་ནི་ལས་གཅིག་གིས་ལུས་གཅིག་འཕེན་པའི་ལས་ཀྱང་ཡོད། ལས་གཅིག་གིས་ལུས་དུ་མ་འཕེན་པའི་ལས་ཀྱང་ཡོད། ལས་དུ་མས་ལུས་གཅིག་འཕེན་པའི་ལས་ཀྱང་ཡོད། ལས་དུ་མས་ལུས་མ་འཕེན་པའི་ལས་ཀྱང་ཡོད་དོ་ཞེས་གསུངས་ཏེ། འགྲེལ་པ་ལས། ལས་སྐད་ཅིག་གཅིག་གིས་ཚེ་གཅིག་ཁོ་ནའི་རྣམ་སྨིན་གྱི་ས་བོན་གསོག་པ་དང་། ལས་དེས་ཚེ་རབས་དུ་མའི་རྣམ་སྨིན་གྱི་དེ་ནི་ས་བོན་གསོག་པ་དང་། ལས་ཀྱི་སྐད་ཅིག་མང་པོས་གཅིག་པུ་དེ་ཉིད་ཀྱི་དེ་ནས་ས་བོན་ཡང་ཡང་གསོག་པ་དང་། མང་པོ་ཕན་ཚུན་ལྟོས་ནས་ཚེ་རབས་གཅིག་ནས་དེ་ནས་གཅིག་ཏུ་བརྒྱུད་པའི་དེ་ནས་ས་བོན་ཡང་ཡང་གསོག་པ་ལ་བཤད་དོ། མྱོང་བ་ངེས་པ་དང་མ་ངེས་པ། མྱོང་བ་ངེས་པ་དང་མ་ངེས་པའི་ལས་ནི་ས་ཡི་དངོས་གཞི་ལས། མྱོང་བ་དེ་ནི་འགྱུར་བར་ངེས་པའི་ལས་ནི་བསམ་བཞིན་དུ་བྱས་པ་དང་བསམ་པ་ཡང་དེ་ནི་གང་ཡིན་པའོ། དཔེར་ན་མི་ལུས་ར་བ་མི་ར་བ་ཅིག་ལ་ཆ་བཞག་པ་ཡིན་ན། མི་ལུས་སྐྱེ་བ་ལེན་པ་དེ་རྒྱུ་དགེ་བ་བསགས་པ་ལ་བརྟེན་ནས་དེ་ནི་མི་ལུས་བླངས་པ་རེད། སྐྱེ་བ་སྔ་མ་དེ་ནི་རྒྱུ་དགེ་བ་བསགས་ནས་དེས་ནི་མི་ལུས་དེ་འཕེན་པ་རེད། ད་མི་ཡི་ལུས་རྟེན་གྱི་སྟེང་དུ་དགེ་བ་ཙམ་ནས་མ་འགྲོ་སྡིག་པ་རྐྱང་རྐྱང་བསགས་ནས་ནི་རྫོགས་འགྲོ་ཡ་འདྲ་པོ་ཡོད་རེད། དང་མི་ཚེ་རྫོགས་འགྲོ་ཡ་པོ་དེ་འཕེན་བྱེད་དགེ་བའི་ལས་ཀྱིས་འཕེན་རེད་དེ། རྫོགས་བྱེད་དེ་ཨ་ནི་མི་དགེ་བའི་ལས་རྐྱང་རྐྱང་བསགས་ནས་དེ་རྫོགས་འགྲོ་གི་ཡོད་རེད། དེ་འཕེན་བྱེད་དགེ་བས་འཕེན་པ་དང་རྫོགས་བྱེད་མི་དགེ་བས་རྫོགས་པ་སོགས་དེ་འདྲ་ཡིན་པ་རེད། འོ་དེ་དང་དཔེ་བཞག་ནས་ད་འཕེན་རྫོགས་གཉིས་ལ་དེ་ནི་ཁྱད་པར་དེ་ཡིན་པ་རེད། འོ་དེ་བྱས། མྱོང་བར་འགྱུར་བ་མ་ངེས་པའི་ལས་ནི་བསམ་བཞིན་དུ་བྱས་པ་ལ་མ་བསགས་པ་གང་ཡིན་པའོ་ཞེས་གསུངས་པ་ལྟར་རོ། བྱས་པ་དང་བསགས་པའི་ཁྱད་པར་ནི། ད་བྱས་པ་བྱས་ལ་མ་བསགས་པ་བསགས་ལ་མ་བྱས་པའི་ལས་ཟེར་ཏེ། དེ་ཉིད་ལས་བྱས་པའི་ལས་གང་ཞེ་ན། བསམ་པའམ་བསམས་ནས་ཀྱང་ལུས་དང་ངག་གིས་ཀུན་ནས་བསླངས་པ་གང་ཡིན་པའོ། ད་བྱས་པའི་ལས། བྱས་ལ་བསགས་པ་ནི། ཞེས་དང་། བསགས་པའི་ལས་ནི་ལས་རྣམ་པ་བཅུ་མ་གཏོགས་པ་སྟེ། འདི་ལྟ་སྟེ། རྨི་ལམ་དུ་བྱས་པ་དང་མ་ཤེས་པར་བྱས་པ་དང་། བསམ་བཞིན་དུ་མིན་པར་བྱས་པ་དང་། དྲག་པོ་མིན་ལ་རྒྱུན་ཆགས་མིན་པར་བྱས་པ་དང་། ནོར་བར་བྱས་པ་དང་། བརྗེད་པར་བྱས་པ་དང་། མི་འདོད་བཞིན་དུ་བྱས་པ་དང་། རང་བཞིན་གྱིས་དེ་ནི་ལུང་དུ་མ་བསྟན་པ་དང་། འགྱོད་པས་བསགས་པ་དང་། གཉེན་པོས་བསགས་པ་སྟེ། ལས་རྣམ་པ་བཅུ་པོ་འདི་དག་ལས་མ་གཏོགས་པའི་ལས་གཞན་གང་ཡིན་པའོ་ཟེར། མ་བསམས་པའི་ལས་ནི། ད་མ་བསམས་པའི་ལས་ནི་རྣམ་པ་བཅུ་པོ། ཇི་སྐད་བསྟན་པ་ཉིད་དོ་ཞེས་གསུངས་པ་ལྟར་རོ། གཏན་ལ་དབབ་པ་བསྡུ་བ་ལས་དེ་ནི་མུ་བཞི་བྱས་ཏེ་སྲོག་གཅོད་བྱས་ལ་མ་བསགས་པ་ནི། ད་སྲོག་གཅོད་ལ་སྦྱར་བ་ཡིན་ན་བྱས་ལ་མ་བསགས་པ། བསགས་ལ་མ་བྱས་པའི་ལས། བྱས་ལ་མ་བྱས་པའི་ག་རེ་བྱས་ལ་ལས་བྱས་ལ་མ་བསགས་པའི་ལས། ལས་བསགས་ལ་མ་བྱས་པའི་ལས་ཟེར་བ་དང་། ད་སྲོག་གཅོད་ལ་སྦྱར་མཁན་ཡིན་ན་སྲོག་གཅོད་ལ་དེ་ནི་ལས་དེ་མ་བསགས་པ་ནི་རེད་ད། སྲོག་གཅོད་བྱས་ལ་མ་བསགས་པ་ནི་མི་མཁས་པས་བྱས་པ་དང་མཁས་པས་བྱས་པ་དང་རྨི་ལམ་ན་བྱས་པ་དང་ཆེད་དུ་མ་བྱས་པ་བྱས་པ་དང་མི་འདོད་བཞིན་དུ་གཞན་གྱིས་ནན་གྱིས་བྱེད་དུ་བཅུག་པ་དང་ཟེར། ད་མི་གཅིག་གིས་བས་སྲོག་གཅོད་ད་སོ་སོས་བྱེད་ཉན་མ་འདོད་ན་ཡང་མི་གཅིག་གིས་སྐུལ་མ་བཏང་ནས་སྐུལ་སློང་བཏང་ནས་འདི་བསད་དགོས་རེད་ཟེར་ར་བ་བྱས་པ་ཡིན་ན་ད་སོ་སོས་དེ་རྒྱུ་མཚན་སྣ་མིན་སྣ་ཚོགས་ལ་བརྟེན་ནས་མ་བསད་རང་བསད་ར་བ་ཆགས་པ་ཡིན་ན། ད་སོ་སོའི་མི་དེ་བས་ཕ་རོལ་པོ་གཅིག་བསད་པ་ཡིན་ན། འོ་དེ་སོ་སོའི་སྲོག་གཅོད་བྱས་པ་རེད། བྱས་ལ་མ་བསགས་པ་དེ་རེད་བྱས་པ་ད། སྲོག་གཅོད་བྱས་པ་ག་རེ་སོ་སོའི་ལག་བསྟར་ནས་ཕར་ཕྱོགས་དེ་བསད་པ་རེད། ད་སྲོག་གཅོད་ལས་བསགས་ཡོད་རེད་པས་ཟེར་ན་ཁོས་མ་བསགས་པ་རེད་བྱས་པ། མ་བསགས་པ་ག་རེ་སོ་སོ་དེ་ཕ་རོལ་པོ་དེ་སྲོག་བཅད་དགོས་བསམ་པ་རྩ་བ་ཉིད་ནས་ཡོད་མ་རེད་དེ་མི་གཅིག་གིས་བས་དབང་ཡོད་རེད་པ་བྱས་ནས་ཁོ་བསད་དགོས་ཡ་འདྲ་པོ་ད། ད་ལས་གང་ཡིན་ན་བྱེད་པ་རེད། ཡིན་ཙང་དེ་ནི་ལས་བྱས་ལ་མ་བསགས་པ། བྱས་ལ་མ་བསགས་པ། བྱས་ལ་མ་བསགས་པ་བྱས། བསགས་ལ་མ་བྱས་པའི་ལས་ཟེར་ཡ་དེ་ནི་སོ་སོའི་ལག་མ་བསྟར་བ་བྱས་ནས་མི་གཞན་དག་ལ་མར་བསད་བཅུག་པ་ཡིན་ན་སོ་སོའི་སྲོག་གཅོད་ཀྱི་ལས་དེ་བསགས་པ་རེད། ཨ་ནི་སྲོག་གཅོད་ཀྱི་ལས་དེ་བྱས་ཡོད་རེད་པས་ཟེར་ན་སོ་སོའི་ལག་བསྟར་ནས་བྱས་ཡོད་མ་རེད། རེད་བ། ད་མི་གཞན་དག་ལ་བྱས་བཅུག་པ་རེད། ཡིན་ན་ཡང་དེ་བྱེད་བཅུག་བཅུག་མཁན་དེ་སོ་སོ་ཡིན་ཙང་སོ་སོའི་སྲོག་གཅོད་ཀྱི་ལས་བསགས་པ་རེད་དེ་སོ་སོའི་ལས་མ་བྱས་པ་ཡིན་ཙང་བསགས་ལ་མ་བྱས་པ་ལས་དང་བྱས་ལ་མ་བསགས་པ་ལས་འོ་ད་ལས་དེ་འདྲ་ཡིན་པ་རེད། སྲོག་གཅོད་ལ་མ་བསགས་པ་ནི་མི་མཁས་པས་བྱས་པ་དང་། ག་ཚོད་རེད། མི་མཁས་པས་བྱས་པ། བྱས་པ་དང་། རྨི་ལམ་ན་བྱས་པ་དང་། ཆེད་དུ་མ་བྱས་པ་དང་། མི་འདོད་བཞིན་དུ་གཞན་གྱིས་ནན་གྱིས་བྱེད་དུ་བཅུག་པ་དང་། ལན་གཅིག་ཁོ་ན་བྱས་ཤིང་དེ་ལས་ཀྱང་འགྱོད་པ་དང་། ཉེས་དམིགས་ཀྱི་སེམས་དྲག་པོས་བཅོམ་ནས་སྤོང་བའི་སྡོམ་པ་བླངས་ནས་ཤིན་ཏུ་སྲབ་མོ་བྱས་པ་དང་། ད་སེམས་དེ་ཚུར་ལྡོག་ནས་འགྱོད་པ་འགྱོད་སེམས་དྲག་པོ་སྐྱེས་ནས་ཁོ་བཤགས་སྡོམ་བྱས་པ་ཡིན་ན་ཨ་ནི་ལས་དེ་བ་ཆུང་ཆུང་ཆགས་པ་རེད་པ། ད་རྣམ་སྨིན་མ་སྐྱེས་པར་འཇིག་རྟེན་པའི་ཆགས་བྲལ་གྱི་དེ་ས་བོན་ཉམས་སྨད་པ་དང་། འཇིག་རྟེན་ལས་འདས་པའི་སྤོང་ལམ་གྱི་དེ་ནི་ས་བོན་ཡང་དག་པར་བཅོམ་པའོ། འོ་དེ་བྱས། ད་བསགས་ལ་མ་བྱས་པ་ཟེར། ལས་བསགས། སྲོག་གཅོད་ལས་བསགས། ལ་ནི་སྲོག་གཅོད་ཀྱི་ལས་མ་བྱས་པ་དེ་ག་རེ་ཟེར་ན་སྲོག་ཆགས་བསད་པའི་ཕྱིར་ཡུན་རིང་པོ་ནས་དེ་ནི་རྗེས་སུ་རྟོག་ཅིང་དཔྱོད་པར་བྱེད་ལ་སྲོག་ནི་མ་བཅད་པའོ་ཟེར། ད་ང་རང་ཚོས་ཁོ་ཅིག་བི་གས་དེ་སྲོག་བཅད་དགོས་བསམ་པ་བྱས་ནས་བས་ཡུན་རིང་པོ་བསམ་བློ་བཏང་ནས་བསྡད་བསྡད་ན། ཁོ་གོ་སྐབས་མ་རག་པ་བྱས་ནས་བསྡད་དེ་གནས་སྐབས་དེ་ལ་བསགས་ལ་མ་བྱས་པ་རེད་དེ། སྲོག་བཅད་དགོས་བསམ་པའི་སེམས་ནང་ཡོད་རེད་པ། ད་ཡིན་ཙང་སྲོག་གཅོད་ཀྱི་ལས་བསགས་ཚར་བ་རེད། ད་ཡིན་ཙང་ལས་དེ་བྱས་ཡོད་མ་རེད། དེ་བསགས་ལ་མ་བྱས་པ་ཟེར་གྱི་རེད་བྱས་པ་རེད། བྱས་ལ་བསགས་པ་ནི། བྱས་ལ་བསགས་པ་ནི་སྔ་མ་གཉིས་ལས་མ་གཏོགས་པའི་དེ་ནི་སྲོག་བཅད་པ་ཐམས་ཅད་དོ་ཞེས་པ་དང་། བྱས་ལ་བསགས་པ་དང་བྱས་བསད་དགོས་བསམ་ལག་བསྟར་ནས་ཟེར། འོ་དེ་ཡིན་པ་དང་མ་བྱས་ཤིང་མ་བསགས་པ་ནི་གསུམ་པོ་དེ་མ་གཏོགས་པའོ། ད་མུ་བཞི་བཞག་ཡིན་ཟེར་ན་མུ་བཞི་ཟེར་དེ་ག་ལ། མ་བྱས་ལས་ནི་ལྔ་བརྒྱ་པར། ལྔ་བརྒྱ་པའི་བར་ཡང་དེ་བཞིན་དུ་ཅི་རིགས་པར་བྱས་ལ། ཡིད་ཀྱིས་བསྲུང་ལ་མུ་གཉིས་པ་མེད་ཅིང་མུ་དང་པོ་ལ་ཡང་དེ་ནི་ཆེད་དུ་མ་བྱས་པ་དང་གཞན་གྱིས་བྱེད་དུ་བཅུག་པ་ཡང་མེད་དོ། འདི་ལྟར་ཡིད་ཀྱིས་ཟེར་ཡ་དེ་གཞན་གྱིས་བྱེད་དུ་བཅུག་པ་མེད་ཟེར་ཡ་དེ་ག་རེ་རེད་ཟེར་ན། ཡིད་དེ་སོ་སོའི་རང་དབང་རེད་བ། བསམ་བློ་ག་འདྲ་ཅིག་བཏང་སོ་སོའི་རང་དབང་རེད་མ་གཏོགས། སོ་སོའི་བསམ་བློ་དེ་བཏང་མ་སྤྲད་པ་ཡིན་ན་གཞན་གཅིག་གིས་བསམ་བློ་ཡིན་གཅིག་མིན་གཉིས་འདི་བཏང་དགོས་རེད་ཟེར་བ་ཙམ་གྱིས་ཁོ་སོ་སོས་དེ་བསམ་བློ་བཏང་དགོས་བྱེད་ཀྱི་མ་རེད་བ། ད་ལུས་ངག་གི་སྤྱོད་པ་དེ་མི་གཞན་གྱི་དབང་ལ་འགྲོ་ཐུབ་ཡ་ཡོད་རེད་བ། ད་སོ་སོའི་རང་དབང་མེད་པར་མི་གཞན་གྱིས་དེ་ལབ་ཟེར་སོང་ན་ཨ་ནི་སོ་སོ་དེ་དབང་འདྲ་པོ་ཆེ་ཆུང་ཐུག་སོང་ན་ཡིན་གཅིག་མིན་གཉིས་དེ་ལབ་དགོས་ཡ་རེད་བ། ཅིག་ངག་ནས་བརྗོད་དགོས་ཡ། ཨ་ནི་ལུས་ཀྱི་སྤྱོད་པ་གི་རིགས་ཀྱི་ད་ངན་པ་དེ་མི་གཞན་གྱི་དབང་ཡོད་ཀྱི་ཐོག་ནས་སྤྱོད་པ་དེ་བྱེད་ཉན་མ་ཐུབ་ན་བྱེད་དགོས་ཡ་ཅིག་ཡོད་པ་ཡིན་ཙང་མི་གཞན་གྱི་དབང་ལ་ཕྱིན་པ་རེད་བ། ད་བྱས་ཙང་དེ་མི་གཞན་གྱིས་བྱེད་དུ་བཅུག་པ་ཟེར་ཡོང་གི་ཡོད་རེད། ད་ཡིད་དེ་ལ་སུ་གཅིག་གིས་འབད་ནས་དེ་འདྲ་དབང་ལ་འགྲོ་ཐུབ་ཀྱི་ཡོད་མ་རེད། སོ་སོའི་བསམ་བློ་གང་བཏང་དེ་སོ་སོའི་རང་དབང་རེད་མ་གཏོགས་ཁྱེད་རང་བསམ་བློ་འདི་བཏང་དགོས་ཟེར་དུས་འོ་ད་ངས་དེ་བཏང་ཡིན་ཟེར་ལབ་ན་ཨ་ནི་བཏང་བའི་ཁྱབ་པ་ཡོད་མ་རེད་བ། འོ་དེ་ཟེར་གྱི་ཡོད་རེད། ཡིད་ཀྱི་ལས་དེ་ལ་གཞན་གྱིས་བྱེད་དུ་བཅུག་པ་དེ་ཡོད་མ་རེད་ཟེར་དུས་བསམ་བློ་ཟེར་དུས་སོ་སོའི་རང་དབང་རེད་བ། ད་བསམ་བློའི་རང་དབང་ཡིན་ཙང་སོ་སོའི་བསམ་བློ་ག་རེ་བཏང་སོ་སོའི་རང་དབང་ཡིན་པ་རེད། འོ་དེ་རེད། བསམ་བློའི་ཐོག་ནས་དེ་མི་གཞན་སུ་གཅིག་གིས་དེ་ནི་དབང་ཡོད་བཤད་མི་ཐུབ་པ་དེ་ཡིན་པ་རེད། བསམ་བློ་དེ། བྱས་ནས། ཡིད་ཀྱི་གསུམ་ལ་མུ་གཉིས་པ་མེད་ཅིང་མུ་དང་པོ་ལ་ཡང་ཆེད་དུ་མ་བརྗོད་པ་དེ་གཞན་གྱིས་བྱེད་དུ་བཅུག་པ་ཡང་མེད་དོ་ཟེར། ཡིད་ཀྱི་དེ་ལ་གཞན་དུ་བཅུག་མྱོང་བ་མེད་པ་ལ་འབྲས་བུ་མྱོང་བའི་དུས་ཀྱི་སྒོ་ནས་གསུམ་མོ། དེ་ལ་མཐོང་ཆོས་ལས་མྱོང་བ། ད་མཐོང་ཆོས་མྱོང་འགྱུར་ཟེར་ཏེ་མྱོང་བ་ནི་ལས་དེ་ཡི་འབྲས་བུ་ཚེ་དེ་ཉིད་ལ་སྨིན་པར་འགྱུར་བའོ། ད་ལས་དེ་ཚེ་སྟོད་ལ་བསགས་པ་དེ་ཚེ་སྨད་ལ་སྨིན་འགྲོ་ཡ་འདྲ་པོ་ཡོད་རེད་ད། དེ་ནས་ལོ་སྔ་མ་ལ་བསགས་པ་དེ་ལོ་རྗེས་མ་ལ་སྨིན་འགྲོ་བ་འདྲ་པོ། སྔ་དྲོ་བསགས་པ་དེ་ཕྱི་དྲོ་ལ་སྨིན་ཡོང་ཡ་པ་དེ་ཚོ་གང་ག་ནི་མྱོང་བའི་འབྲས་བུ་ཟེར་ད་མྱོང་བ། ད་འགྲོ་བ་ད། མྱོང་བ་མེད་པ་ཟེར་དེ་ད་ཡིན་པ་དེ་ད། ལས་དེ་ཡི་འབྲས་བུ་ཚེ་དེ་ཉིད་ལ་སྨིན་པར་འགྱུར་བའོ། ཡང་བརྒྱད་ནི་ལུས་དང་ལོངས་སྤྱོད་དང་སྲེད་པ་དང་ལྟ་བ་ཤས་ཆེ་བས་དེ་ནི་བསམ་པས་ནི་མི་དགེ་བ་ཚེ་འདི་ཉིད་མྱོང་བར་འགྱུར་བའོ། དེ་དག་ལ་དེ་ནི་མི་ལྟ་བ་ཤས་ཆེ་བས་བསམ་པས་ནི་དགེ་བའོ། དེ་བཞིན་དུ་སེམས་ཅན་ལ་གནོད་སེམས་ཤས་ཆེ་བ་དང་སྙིང་རྗེ་ཞིང་ཕན་སེམས་ཤས་ཆེ་བ་དང་ཡང་དཀོན་མཆོག་དང་བླ་མ་ལ་སོགས་པ་ལ་མནར་སེམས་ཤས་ཆེ་བ་དང་། མནར་སེམས་ཤས་ཆེ་བ་དང་དེ་དག་ལ་དད་པ་དང་མོས་པའི་བསམ་པ་ཤས་ཆེ་བ་དག་དང་། ཡང་ཕ་མ་དང་བླ་མ་ལ་སོགས་པ་ཕན་འདོགས་པ་ལ་དེ་ནི་ཁུར་ཞིང་བྱེད་པ་མི་བཟོད་པའི་བསམ་པ་ནི་མི་དགེ་བ་ཚེ་འདིར་མྱོང་ལ། སླར་དེ་ནི་ཕན་འདོགས་པའི་བྱེད་པ་བཟོད་པའི་བསམ་པ་ཤས་ཆེ་བ་ནི། ཤས་ཆེ་བ་ནི་དགེ་བ་ཚེ་འདི་ལ་མྱོང་བར་འགྱུར་བ་ས་ཡི་དངོས་གཞི་ལས་གསུངས་སོ། ད་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་ཆོག་ད་སྐྱེས་ནས་མྱོང་འགྱུར་གྱི་ལས། སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་བ་དེ་ཚེ་སྔོན་མ་ལ་འབྲས་བུ་སྨིན་འགྲོ་ཡ་ཅིག་སྐྱེས་ནས་མྱོང་འགྱུར་ལ་ཚེ་འདི་ལ་དེ་ནས་འབྲས་བུ་རྒྱུ་ཅིག་བསགས་ནས་ནི་དེའི་སྐྱེ་བ་སྔོན་མ་དེ་ལ་ཁོ་ཏག་ཏག་སྨིན་ཡོང་བ་ཅིག་ལ་སྐྱེས་ནས་མྱོང་འགྱུར་གྱི་ལས་ཏག་ཏག་སྨིན་ཡོང་། ཅི་ལྟར་ལས་ཡིན་ན་ང་རང་ཚོ་ད་ལྟ་ཚེ་འདི་ལ་བསགས་ནས་འདི་གི་སྐྱེ་བ་རྗེས་མ་ད་ག་རང་ལ་སྨིན་ཡོང་ཡིན་ཁྱབ་པ་ཡོད་མ་རེད་བ། དེ་ནས་ཁོ་ལས་ཀྱི་པའི་དེ་ནས་ཁོ་དང་པོ་ག་རེ་བྱས་པ་དང་དེ་ནས་ནི་ག་རེ་སྟོབས་ཆེན་པོ་ཡིན་པ་དེ་སྔོན་ལ་སྨིན་གྱི་རེད་མ་གཏོགས་ཡིན་གཅིག་མིན་གཉིས་སྨིན་ཡོང་ཡོད་མ་རེད། ད་དེ་སྐྱེ་བ་རྗེས་མ་ལ་སྨིན་ཡོང་སྨིན་ཡོང་ངེས་པའི་ལས་དེ་ལ་ནི་སྐྱེས་ནས་མྱོང་འགྱུར་གྱི་ལས། འོ་ད་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་དེ་ལ། འགྱུར་བ་ནི་ཚེ་སྔོན་མ་ལ་དེ་ནི་འབྲས་བུ་མྱོང་བའོ། ལན་གྲངས་གཞན་ལ་མྱོང་བར་འགྱུར་བ་ནི་ཚེ་གསུམ་པ་ཕན་ཆད་ཟེར། ད་སྐྱེ་བ་འདི་གི་རྗེས་མ་འདི་གི་རྗེས་མ་ཕན་ཆད་ལ་སྨིན་ཡོང་བ་དེ་ལ་ལན་གྲངས་གཞན་ནས་མྱོང་འགྱུར་གྱི་ལས། དགེ་མི་དགེ་ལས་མང་པོ་རྒྱུད་ལ་ཡོད་པ་རྣམས་སྨིན་ཚུལ་ནི། ད་དགེ་བ་ཡོད་མི་དགེ་བ་ལས་མང་པོ་ཡོད་རེད་བ། ལས་གང་ལྕི་བ་དེ་ད་སྨིན་སྟངས་དེ་ཤེས་ཡོང་དགོས། ང་རང་ཚོའི་རྒྱུད་ལ་དེ་ནི་དགེ་བའི་ལས་ཡོད་རེད། མི་དགེ་བའི་ལས་ད་རྣམ་སྨིན་སྣ་ཚོགས་ཤིག་ཡོད་རེད། ད་དེ་ཡིན་ན་ནི་སྐྱེ་བ་རྗེས་མ་དེ་ལ་དང་པོ་ག་རེ་སྨིན་ཡོང་དགོས་རེད་ད། ང་རང་ཚོའི་རྒྱུད་ལ་དགེ་བ་མང་པོ་བསགས་སྡིག་པ་མང་པོ་བསགས་ཡོད་ནི་ལས་དེ་ཡང་ནི་དང་པོ་ག་རེ་སྨིན་ཡོང་དགོས་རེད་ཟེར་ན། དེ་ག་རེ་སྨིན་དགོས་ཟེར་ན་ད་གསུང་གི་ཡིན་བྱས་པ་རེད། ལས་ཀྱི་ལྕི་བ་ཟེར་ད་ལྟ་ལས་གང་ལྕི་བ་དེ་ཐོག་མ་སྨིན་འགྲོ་དགོས་རེད་ཟེར་དུས་ལས་སྟོབས་གང་ཆེ་བ་དེ་ཡང་ནི་དེ་གི་འབྲས་བུ་དང་པོ་སྨིན་ཡོང་དགོས་རེད་བྱས་པ་རེད། ཚེ་འདི་ལ་མི་དགེ་བའི་ལས་དང་དགེ་བ་ལས་གཉིས་བསགས་ཡོད་ན། དགེ་བའི་ལས་དེ་སྟོབས་ཆེ་སོང་ན་སྐྱེ་བ་རྗེས་མ་ད་ག་རང་གི་དེ་ནི་འབྲས་བུ་དེ་སྡུག་བསྔལ་དེ་ད་ནི་མྱོང་དགོས་ཡ་གི་དེ་ནི་འབྲས་བུ་དེ་སྔོན་ལ་སྨིན་ཡོང་དགོས་རེད། འོ་ད་དགེ་བ་སྟོབས་ཆེ་བ་ཡིན་ན་ནི་བདེ་བ་དེ་འབྲས་བུ་བདེ་བ་དེ་ཡང་ནི་སྔོན་ལ་སྨིན་ཡོང་དགོས་རེད། ཡང་ན་ཅི་ཡང་ཁྱད་པར་འདྲ་འདྲ་ཡིན་ན། ལས་དཀར་པོ་དང་ནག་པོ་གཉིས་ཀ་དེ་ནི་ཁོ་དེ་ནི་སྟོབས་ཆེ་ཆུང་གཅིག་པ་གཅིག་རྐྱང་ཡིན་ན། ཨ་ནི་རྗེས་མ་དེ་ག་རེ་སྨིན་དགོས་ཟེར། གཉིས་ཀ་མཉམ་དུ་སྨིན་ཐུབ་ཡ་ཡོད་མ་རེད་བ། གཅིག་སྔོན་ལ་སྨིན་དགོས་རེད་བ། ད་ག་རེ་རེད་ཟེར་ན། ཅི་ཡང་མཉམ་ན་ནི་ཆེ་བའི་རྒྱུ་ན་གང་མངོན་དུ་གྱུར་པ་དེ་ཐོག་མ་ཡིན་ནོ། ད་འདྲ་འདྲ་ཡིན་པ་ཡིན་ན་ང་རང་ཚོ་འཆི་ཁ་ལ་མ་དེ་ལ་དེ་སྲོག་འཆི་ཁ་ལ་མ་དེ་ལ་སོ་སོའི་ལས་དགེ་བ་མངོན་དུ་གྱུར་པ་ཡིན་ན་དེ་སྔོན་ལ་སྨིན་གྱི་རེད། ཡང་མི་དགེ་བ་དེ་མངོན་དུ་གྱུར་པ་ཡིན་ན་ནི་ཨ་ནི་མི་དགེ་བ་དེ་སྔོན་ལ་སྨིན་ཡོང་གི་རེད། འོ་ད་སྤྱིར་བཏང་ང་རང་ཚོའི་རྒྱུད་ཀྱི་ལས་དེ་དཀར་ནག་གཉིས་ཡོད་པ་ད་གཞི་བཞག་བྱས། ཡོད་པ་ལས་གཉིས་པོ་དེ་སྟོབས་ཆེ་ཆུང་འདྲ་འདྲ་ཡིན་ན། ཨ་ནི་ཤི་ཁ་ལ་མ་དེ་ལ་བས་དགེ་བ་དེ་ལ་གསོས་བཏབ་ནས་དགེ་བའི་ལས་མངོན་དུ་གྱུར་ཐུབ་པ་བསམ་བློ་དེ་འཁོར་ཐུབ་ན། ཨ་ནི་སྐྱེ་བ་རྗེས་མ་དེ་ལ་དེ་བདེ་བ་ད་མངོན་མཐོ་ལྷ་མིའི་གོ་འཕང་ད་དགེ་བའི་འབྲས་བུ་དེ་སྔོན་ལ་སྨིན་ཡོང་གི་རེད་ཟེར་བ་དེ་རེད་ད། དང་པོ་ག་རེ་མངོན་དུ་གྱུར་པ། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ད་ལྟ་ཨ་ནི་དགེ་བའི་ལས་ལ་སློབ་པ་གོམས་འདྲིས་བྱས་གོམས་བཅུག་དགོས་ཡ་གི་རྒྱུ་མཚན་དེ་དེ་ཡིན་པ་རེད། དགེ་བའི་ལས་ལ་སློབ་པ་གོམས་བཅུག་པ་ཡིན་ན། ཨ་ནི་མི་དགེ་ཁ་སང་ངས་མང་པོ་ཞུས་ཡོད་པ་ད། རེད་བ་ད། ང་རང་ཚོ་སྡུག་བསྔལ་ཐོག་ཏུ་བས་ལུས་ངག་གི་སྡུག་བསྔལ་ཐོག་ཏུ་བབས་ནས་ད་དངོས་གནས་བས་ཐ་མ་རེ་བ་སླེབས་ཡོང་བའི་སྐབས་དེ་ལ་ཨ་ནི་དགེ་བ་དེ་གོམས་གཤིས་ཆེན་པོ་ཡོད་ཙང་དགེ་བ་དེ་མངོན་དུ་གྱུར་པ་ཡིན་ཙང་། ཨོ་ད་དེ་གས་ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་འགྲོ་ཡ་གི་འབྲས་བུ་བདེ་བ་ཐོབ་པ་དེ་ད་ཁོ་ཐག་ཆོད་པ་ཅིག་ཡིན་པ་རེད། ཐག་ཆོད་པ། འོ་ད་དེ་ཡིན་ཙང་དགེ་བ་ལ་བློ་གོམས་ཤུགས་སྐྱེ་དགོས་ཡ། སངས་རྒྱས་རྗེས་སུ་དྲན་དགོས་ཡ། བླ་མ་རྗེས་སུ་དྲན་དགོས་ཡ། དུས་རྒྱུན་དུ་ནི་བ་ཤུགས་རྒྱབ་ནས་བས་བློ་དེ་གོམས་འདྲིས་བྱས་ན། གང་ལ་གོམས་པ་དེ་ལ་གོམས་ན་སླར་ཡང་མི་འགྱུར་བ་དངོས་དེ་གང་ཡང་ཡོད་མ་ཡིན་གསུངས་ནས་ཡིན་པ་ཡིན་ཙང་བློ་དེ་གོམས་འདྲིས་གང་ཤུགས་ཆེ་བ་དེ་ལ་ནི་ཐ་མ་དེ་དེའི་བློ་དེ་ལྷམ་ལྷམ་དྲན་ཡོང་གི་འདྲ་པོ་ཅིག་ཡོང་གི་ཡོད། འོ་དེ་དྲན་སོང་ན་ནི་ འོ་དེ་དེ་གི་འབྲས་བུ་དེ་ལ་བདེ་བ་མྱོང་རྒྱུ་ཡིན་པ་ད་ཐག་ཆོད་པ་རེད། ད་དེ་འོ་དེ་འདྲས་བྱས་ནས་ཡིན་ཙང་ད་གང་མངོན་དུ་གྱུར་པ་དེ་ཡིན། མཐོང་སྤང་མིན་ནོ། དེ་ཡང་འདྲ་ན། ཡང་གཉིས་ཀ་མངོན་དུ་གྱུར་པ་འདྲ་འདྲ་ཡིན་ན་ག་རེ་མིན་གྱི་རེད་ཟེར་ན། གང་གོམས་པ་ཤས་ཆེ་བ་དེ། ད་གིན་ཞུས་སོང་བ། བློ་གང་གོམས་པ་ཤུགས་ཆེ་བ་གང་ལ་དེ་གི་གོམས་འདྲིས་ཤུགས་ཆེ་བ་དེ་སྔོན་ལ་སྨིན་ཡོང་གི་རེད། འོ་དེ་རེད། དེ་ཡང་འདྲ་ན་ཐོག་མར་བྱས་པ་དེ་སྔོན་ལ་སྨིན། ཨ་ནི་ལས་དང་པོ་ག་རེ་བསགས་པ་ཡིན་ན་དེ་སྔོན་ལ་སྨིན་གྱི་རེད། དཔེར་ན་མཛོད་འགྲེལ་ལས། ལས་ཀྱིས་འཁོར་བ་ཅི་གང་དང་། ཉེ་བ་གང་དང་གོམས་པ་གང་། སྔོན་བྱས་གང་ཡིན་དེ་ལས་ནི། སྔ་མ་སྔ་མ་རྣམ་སྨིན་འགྱུར་རོ་ཟེར་ཏེ། ད་ལས་ཀྱི་འབྲས་བུ་མ་འོངས་པ་ལ་འབྲས་ལས་ཀྱི་འབྲས་བུ་སྨིན་སྟངས་ལ་འདུག་སེ་སྨིན་གྱི་ཡོད་རེད། དེ་ཡག་པོ་ཞིག་ཤེས་ནས་སོང་ན་ཨ་ནི་དུས་རྒྱུན་བློ་གང་གི་ཐད་ལ་ཕར་གོམས་འདྲིས་བསྟེན་དགོས་ཀྱི་འདུག་བ། ད་དེ། ང་རང་ཚོ་དེ་ནི་བསམ་བློ་འཁོར་ཐུབ་ཀྱི་རེད་པ། ད་སྡིག་པ་བློ་མི་དགེ་བ་བཅུ་ལ་གོམས་འདྲིས་ཤུགས་ཆེ་གི་འདུག་ན་ནི་མི་དགེ་བ་སྐྱེ་མ་བཅུག་པ་བྱས་ནས་སོ་སོའི་བློ་དེ་མི་དགེ་བ་དེ་བཀག་ཡ། མ་ཤེས་པ་ལྟུང་བ་འབྱུང་བའི་སྒོ་ཟེར་ཡ་རེད་པ། ད་སྒོ་བཞི་ཡོད་རེད་པ། མ་གུས་པ་ལྟུང་བ་འབྱུང་བའི་སྒོ་ཟེར་བ་ལྟུང་ཟེར་ཉེས་པ་དེ་རེད་པ། ད་ངན་སོང་ལ་ལྟུང་འགྲོ་ཡ་གི་རྒྱུ་དེ་ཟེར་བ། ད་མ་ཤེས་པ་ལྟུང་བ་འབྱུང་བའི་འོ་ད་སྒོ་དེ་ཚོ་བཀག་ཐུབ་ཡ་རེད་པ། འོ་ད་ནང་བཞིན་གྱི་ཨ་ནི་གལ་སྲིད་བཀག་མ་ཐུབ་པ་ཡིན་ན་བས་ཡུལ་པི་ཀའི་འདོད་ཆགས་ཞེ་སྡང་གཏི་མུག་ཉོན་མོངས་སྐྱེ་ས་གི་ཡུལ་དེ་ལ་ཕར་གཡོལ་འགྲོ་ཡ་རེད་པ། ད་ཡུལ་ངན་ཕར་སྤོང་ནས་ཡུལ་ངན་སྤོང་ཡའི་རྒྱལ་སྲས་ལག་ལེན་བྱས་ནས་ཡུལ་ངན་ཕར་སྤོང་ཟེར་དུས་ཡུལ་འདོད་ཆགས་ཞེ་སྡང་གཏི་མུག་སྐྱེ་ས་གི་ཤས་ཆེ་ས་གི་ཡུལ་དེ་ཚོ་ཕར་སྤོང་ནས་ཨ་ནི་བཀག་བྱས་ན་ཨ་ནི་བློ་དེ་ལ་ཁོ་ཉོན་མོངས་སྐྱེ་ས་གི་གཞི་དེ་མངོན་དུ་མ་གྱུར་ཡོད་ཟེར་ན་ཉོན་མོངས་དེ་བཀག་ཐུབ་དགོས་རེད་པ། དེ་འདྲ་ཡིན་ཙང་ཨ་ནི་ཆོས་རྣམ་པར་བཤད་པ་བྱེད་མཁན་ཚོ་པའི་བྱ་བྲལ་ལ་ཡང་ཕེབས་ནས་བྱ་བྲལ་ལ་ཕེབས་དགོས་ནས་ནི་ད་རོ་ད་ཐག་རིང་པོ་དེ་འདྲ་ལ་བ་ག་ག་ཡིན་པའི་འདུ་འཛི་གི་དེ་འདྲ་མེད་ས། འདུ་འཛི་གི་གཡེང་བ་མི་སྐྱེ་ས་གི་དེ་འདྲ་ལ་ཡང་ཁོག་ཀྱོག་དེ་འདྲ་ལ་ཡང་ཕེབས་ནས་ཉམས་ལེན་བྱེད་བསྡད་ཡ་དེ་གཙོ་བོ་ག་རེ་རེད་ཟེར་ན་ཁོ་འདུ་འཛི་ལས་གཡོལ་འགྲོ་དགོས་རེད། གཡེང་ལ། གཡེང་བ་བསྟེན་པ་ཟེར། གཡེང་ཟེར་ཡ་དེ་ཁོ་འདུ་འཛི་ལས་གཡེང་ནས་འདུ་འཛི་ལ་མ་གཡེང་ན། ད་ང་རང་ཚོའི་དམིགས་ཡུལ་ལ་འདྲ་མ་འདྲ་གཞན་ཡོང་བ་རེད་ད། འདི་ནི་ཁྲ་ཆུང་མིག་གིས་འདི་ནི་རྒྱུ་མཐོང་ན་གོ་ཁ་སེམས་ལ་གདོན་ཞུགས་ཟེར་ཡ་དེ། ང་རང་ཚོའི་མིག་ལ་དེ་ཁྲ་ཁྲ་པ་ཁྲ་མང་པོ་ཞིག་མཐོང་ཡོང་དུས་ནི་སེམས་ལ་ཟ་ལིང་གུ་ལིང་བྱས་ནས་དེ་ནི་དགེ་བ་ལ་གོམས་འདྲིས་བྱེད་རྒྱུ་དེ་ནི་རེད་པ། ད་རྩ་ནས་རག་གི་ཡོད་མ་རེད། དེ་མེད་ཡིན་ཙང་ད་དེ་ནི་འདུ་འཛི་བ་དེ་ཚོ་མ་མཐོང་ས་ལ་ཡ་ཨ་ནི་བྲག་ཕུག་དང་རི་བོའི་མཐོ་ས་དེ་བ་ལ་ཡ་ཞུགས་ནས་ནི་བྱ་བྲལ་བྱས་ནས་སྒོམ་བརྒྱབ་ནས་བསྡད་བསྡད་དུས་ག་ན་ཉོན་མོངས་སྐྱེ་བ་ཡོད་མང་པོ་ཅིག་ཕར་བཀག་ཚར་བ་རེད། འོ་དེ་འདྲ་བྱེད་དགོས་ཡ་རྒྱུ་མཚན་དེ་འདྲ་ཡིན་པ་རེད། འོ་དེ་བྱས་ནས་གང་ལྟར་ཀྱང་དེ་ནི་དགེ་བའི་ཕྱོགས་ལ་བློ་གོམས་འདྲིས་ལ་ཤུགས་ཆེ་ཡ་དེ་ང་རང་ཚོ་སྦྱང་དགོས་ཀྱི་ཡོད་རེད། འོ་དེ་བྱས་ནས་སྔོན་བྱས་གང་ཡིན་དེ་ལས་ནི། སྔ་མ་སྔ་མ་རྣམ་སྨིན་འགྱུར་ཞེས་དྲངས་པ་ལྟར་རོ། གཉིས་པ་བྱེ་བྲག་ཏུ་བསམ་པ་ནི་མི་དགེ་བཅུ་སྤོང་གི་དེ་ཀྱང་། འདི་ནི་མི་རྒོད་སྐྱེ་བོ་འགས་ཀྱང་རྟེན་བཟང་པོ་ཞིག་རྙེད་མོད་ཀྱང་། མི་དགེ་བཅུ་སྤོང་གིས་སྤོང་བའི་གིས་ཀྱང་དེ་ནི་རྟེན་བཟང་པོ་ཞིག་རྙེད་མོད་ཀྱང་། རྣམ་མཁྱེན་སྒྲུབ་པའི་རྟེན་མཚན་ཉིད་ཚང་བ་ཞིག་གྲུབ་ན་ལམ་བསྒོམ་པའི་ས་ཆོད་གཞན་དང་མི་འདྲ་བ་ཟེར་ད་ཡོང་གི་རེད་ཅེས་པ་རེད། དེ་བསྒྲུབ་པར་བྱའོ། འདི་ལ་གསུམ། རྣམ་སྨིན་གྱི་ཡོན་ཏན། ད་རྣམ་སྨིན་གྱི་ཡོན་ཏན། རྣམ་སྨིན་གྱི་འབྲས་བུ། རྣམ་སྨིན་གྱི་རྒྱུ། དང་པོ་ལ་བརྒྱད་ལས། ད་ང་རང་ཚོ་ལ་མི་དགེ་བཅུ་སྤོང་ནས་དེ་ནས་དགེ་བ་བཅུ་ཉམས་སུ་བླང་དུས་བྱས་ཙང་རྣམ་སྨིན་དེ་འབྱིན་གྱི་རེད། མི་དགེ་བཅུ་སྤོང་ལས་ད་མངོན་མཐོ་ལྷ་མིའི་གོ་འཕང་ཅིག་ཐོབ་ཐུབ་ཀྱི་རེད། ཡིན་ན་ཡང་ད་ལྟ་དེ་ཙམ་གྱིས་འགྲིག་གི་ཡོད་མ་རེད། རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་ལུས་ཅིག་ཐོབ་སོང་ན་ཕུན་སུམ་ཚོགས་པ་བྱས་ནས་པས། དེ་ནས་ལམ་ལ་ས་ཆོད་ཆེ་བ་དང་ལམ་ལ་དེ་ནས་བོགས་འདོན་གྱི་བས་ནས་དེ་ནས་ཁྱད་པར་ཆེ་བ་ལ་གསུངས་ཡོད་རེད། ད་དེ་ལ་ནི་དང་པོ་དེ་ནི་རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་ལུས་ཟེར་ཡ་དེ་རེད་པ། ད་རྣམ་སྨིན་ཡོན་ཏན་བརྒྱད་ལྡན་ལུས་ཚེ་ཕུན་སུམ་ཚོགས་པ་ཟེར། རེད་པ། ཚེ་ཕུན་སུམ་ཚོགས་པ་ཟེར་ཏེ། ང་རང་ཚོ་མི་ཡི་ལུས་རྟེན་ཞིག་ཐོབ་པ་ཡིན་ན་ཡང་མི་ཡི་ལུས་རྟེན་འདི་ཡི་སྟེང་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་ལུས་ཅིག་དེ་དང་འཚམ་པའི་ལུས་ཅིག་ཐོབ་སོང་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་དེ་ནས་མགྱོགས་པོ་བས་དེ་ནས་གྲུབ་ཐུབ་ཡ། ངོ་ད་ནི་ལས་ཀྱི་བོགས་འདོན་ཡག་པོ་ཡོང་གི་རེད། ཚེ་ཕུན་སུམ་ཚོགས་པ་ཞིག་དགོས་རེད། སྔོན་གྱིས་འཕེན་པས་ཚེ་རིང་དུ་འཕེན་ཞིང་འཕངས་པ་ལྟར་ཚེ་ཡུན་རིང་དུ་གནས་པ་ཞིག་དགོས་རེད། ག་རེ་རེད་ཟེར་ན་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་དེ་ཆོས་ཉི་མ་གཅིག་གཉིས་གཅིག་གིས་ཆོས་ཉམས་སུ་བླང་ཐུབ་ཡ་ཡོད་མ་རེད་པ། ད་ང་རང་ཚོས་ཉི་མ་གཅིག་གཉིས་ཀྱི་ལོ་ཁ་ཤས་གཅིག་གིས་ཐུབ་ཡ་ཡོད་མ་རེད། དེ་ཡིན་ཙང་མི་ཚེ་རིང་པོ་བསྡད་པ་ཡིན་ན་ཨ་ནི་ཆོས་ཡུན་རིང་དུ་བྱེད་ཐུབ་ཡ། ད་ཆོས་གཤའ་མ་བྱེད་མཁན་ཅིག་ཡིན་པའི་སྐད་ཆ་རེད། ད་ཆོས་གཤའ་མ་བྱེད་མཁན་ཅིག་ཡིན་ན་ཨ་ནི་ཚེ་རིང་པོ་བསྡད་ནས་དེ་ནས་ཆོས་རྣམ་པར་དག་པ་བྱེད་ཐུབ་པ་ཡིན་ཙང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་ལམ་འགྲོ་ཡ་ལ་རྒྱུན་རིང་པོ་ཅིག་ཡོང་གི་ཡོད་ཙང་ཚེ་ཕུན་སུམ་ཚོགས་པ་ཅིག་དགོས་རེད། ཨ་ནི་ཆོས་རྩ་ནས་མ་བྱས་སྡིག་པ་རྐྱང་རྐྱང་བསགས་དེ་ཉིད་ཀྱིས་ནི་ཚེ་རིང་པོ་བསྡད་ན་མ་བསྡད་ན་ཡག་ཡོད་རེད་ཟེར་གོ། ཁོ་དེ་རྒྱལ་པོ་ཅིག་ལོག་སོང་སྐྱེ་བ་རྗེས་མ་ཁོ་དུས་ཚོད་ཅིག་རྫོགས་འགྲོ་ཡིན་ཙང་དེ་གི་ལས་ངན་པ་དེ་ཕར་རྫོགས་འགྲོ་ཡ་གི་ཅིག་རེད་པ། ད་བི་གེ་མགྱོགས་པོ་རེད་པ། འོ་ད་རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་ནི་སྲས་ཕུན་སུམ་ཚོགས་པ་ཟེར་ཡ་དེ་འོ་དེ་འདྲ་ཅིག་བྱས། ད་དེ་ནས་ནི་ཁ་དོག་ཕུན་སུམ་ཚོགས་པ། དེ་ནས་ནི་ཁ་དོག་དང་དབྱིབས་ལེགས་པ་གཟུགས་བཟང་ཞིང་དབང་པོ་མ་ཚང་བ་མེད་པ། ད་མཐོང་ན་མི་མཐུན་པ་མེད་པ་ལ་སོགས་པ་ཡན་ལག་གི་སྐྱོན་མེད་པ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ལྟ་ན་སྡུག་པ་ཆུ་ཤིང་གར་བས་མཛེས་པའོ་ཟེར། དེ་བྱུང་ན་ཨ་ནི་ཆོས་བྱེད་ཡ་ལ་ཡང་མང་པོ་ཅིག་གི་འདུག་ད་ཕན་ཡོང་གི་ཡོད་རེད་པ། ད་རིགས་ཕུན་སུམ་ཚོགས་པ་ནི་འཇིག་རྟེན་པའི་བཀུར་ཞིང་གྲགས་པའི་རིགས་མཐོན་པོ་རྣམས་བསྐྱེད་པའོ། དེ་འདྲ་བྱུང་ན་ཨ་ནི་མི་ཡི་བཀུར་བ་དང་མི་གི་དེ་ནས་མཐོང་བརྩི་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད་པ། ད་བརྙས་སྨོད་མི་བྱེད་པ་ལ་སོགས་པ་དེ་མི་གི་བརྙས་སྨོད་མི་བྱེད་ལ་སོགས་པ་དེ་འདྲ་ཡོང་གི་རེད་པ། མཐོང་ཆུང་མི་བྱེད་པ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། འོ་ཡ་དེ་འདྲ་བྱུང་བ་ཡིན་ན་ང་རང་ཚོ་ད་ལྟ་ལས་དང་པོ་བ་ཚོ་ལ་ཨ་ནི་མི་གི་ཅིག་ཐུབ་ཚོད་བཏང་ཡ་ལ་སོགས་པ་བརྙས་སྨོད་བྱེད་ཡ་ལ་སོགས་པ་དེ་འདྲ་བྱུང་སོང་ན་ཡང་སེམས་ཀྱི་མི་གི་མི་བཟོད་ནས་ཆོས་ལ་ཤོར་འགྲོ་ཡ་དེ་འདྲ་ཡོང་གི་རེད་པ། ད་དེ་ནས་ལས་དང་པོ་བ་དེ་ཚོ་ལ་ད་སེམས་ནས་ལས་སླ་པོ་ཅིག་བཟོད་ཐུབ་ཀྱི་མ་རེད་པ། ད་མི་བཟོད་པ་ཅིག་ཡོང་གི་ཡོད་རེད། ད་ཡར་གང་གང་འཚམ་ཞིག་གི་ཆོས་ཉམས་ལེན་རེད་པ། ད་ག་ལ་གང་འཚམ་གྱི་ཤ་མ་ཞིག་ཡོད་བསྡད་པ་ཡིན་ན་ཨ་ནི་མི་གི་ག་བཤད་པ་ཡིན་ན་ཡང་ཁོ་ཕུང་ལོངས་བཅུ་པོ་ཉམས་སུ་བླངས་ནས་དེ་ནས་འགྲོ་བསྡད་དུས་ཨ་ནི་ཁོ་ཞེ་པོ་ཞེ་པོ་ཞིག་གི་བ་གི་ཆོས་ཉམས་ལེན་ལ་གནོད་ཐུབ་ཀྱི་མ་རེད་པ། ད་ཡིན་ཙང་ད་ལས་དང་པོ་བ་ཚོ་ལ་དེ་མི་སྟོན་པ་ཡིན་ཙང་ཨ་ནི་རིགས་མཐོ་བ་ལ་སོགས་པ་དེ་འདྲ་བྱུང་ན་ཨ་ནི་གཞན་གྱིས་བཀུར་བ་དང་བརྙས་སྨོད་མི་བྱེད་པ་ལ་སོགས་པ་དེ་འདྲ་ཡོད་དེ་ནི་ཆོས་བྱེད་པ་ལ་བར་ཆད་ཉུང་དུ་འགྲོ་གི་ཡོད་རེད། དབང་ཕྱུག་ཕུན་སུམ་ཚོགས་པ་ནི་ལོངས་སྤྱོད་ཆེ་བ། ཆོས་སྒྲུབ་པ་ལ་མཐུན་རྐྱེན་དགོས་རེད་པ། ལོངས་སྤྱོད་ལ་སོགས་པ་དེ་ཚོ་མེད་ན་ནི་ལོངས་སྤྱོད་ཀྱི་དྲན་པ་ལ་དྲན་པ་བྱུང་སོང་ན་ནི་ཆོས་ཤོར་འགྲོ་ཡ་དེ་འདྲ་ཡོང་གི་འདུག་པ། ཡིན་ང་ཚོས། འོ་ད་ཆེ་བ་དང་གཉེན་ལ་སོགས་པའི་མཛའ་ཞིང་ཆེ་བ་དང་འཁོར་ཕལ་ཆེ་བའོ་ཟེར། ཚིག་བཙུན་པ་ནི་ལུས་ངག་གི་གཞན་མི་བསླུ་བའི་ཡིད་བརྟན་དུ་རུང་བ་རྩོད་པ་ཐམས་ཅད་ཀྱི་དབང་དེ་ནས་དཔང་པོ་ལ་ཚད་མར་འོས་པའི་སེམས་ཅན་རྣམས་ཀྱི་ཚིག་འཛིན་པར་འགྱུར་བའོ། དབང་ཆེ་བ་གྲགས་པ་ཅིག་དགོས་རེད། དེ་དགོས་པ་དེ་ཡང་ནི་སྦྱིན་པ་ལ་དཔའ་བའམ། བརྩོན་པ་ལ་སོགས་པ་ཡོན་ཏན་དང་ལྡན་པ་ལས་གྲགས་པ་དང་སྙན་པ་ཆེ་ཞིང་དེ་ལས་སྐྱེ་བའོ། དེ་ལས་སྐྱེ་བོ་ཚོགས་ཆེན་པོ་མཆོད་གནས་སུ་གྱུར་པའོ་ཟེར། དེ་ཡང་ཏོག་ཙམ་དགོས་ཀྱི་ཡོད་རེད། དེ་ནས་མི་མང་པོ་ཅིག་ཚུར་འདུས་པ་ཡིན་ན། ཨ་ནི་མི་མང་པོ་ལ་བོད་ཀྱི་ཆོས་འདི་ནི་རེད་པ། ཆོས་ཀྱི་འདི་ནི་བའི་སྐྱེས་འདྲ་བོ་སྦྱིན་ས་གི་འདི་ནི་མི་མང་པོ་ཡོད་པ་ཡིན་ན་ཨ་ནི་དེ་ཚོ་ནི་བའི་རེད་པ། ད་དགོས་པ་ཆེན་པོ་ཅིག་ཡོད་ཡིན་པ་རེད་པ། ད་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེ་ཡང་དགོས་པ་ཅིག་སྐྱེས་པ་ཉིད་ཡིན་པ་ཟེར་ནི་ཕོ་ཡི་དབང་པོ་དང་ལྡན་པའོ། སྟོབས་དང་ལྡན་པ་ནི་སྔོན་གྱི་ལས་ཀྱི་མཐུ་རང་བཞིན་གྱིས་གནོད་པ་ཆུང་ཞིང་ནད་མེད་པ་དང་ཚེ་འདི་ཡི་རྐྱེན་ལས་བྱུང་བའི་སྤྲོ་བ་ཆེ་བའོ། དེ་ཡང་བདེ་འགྲོར་གནས་པ་ནི་དང་པོའོ། ལུས་ནི་གཉིས་པའོ། སྐྱེ་བ་ནི་གསུམ་པའོ། ལོངས་སྤྱོད་དང་འཁོར་ནི་བཞི་པའོ། ལྔ་པ་ནི་འཇིག་རྟེན་པའི་ཚད་མའོ། དྲུག་པ་ནི་དེ་ཡི་གྲགས་པའོ། བདུན་པ་ནི་ཡོན་ཏན་ཐམས་ཅད་ཀྱི་སྣོད་དང་། བརྒྱད་པ་ནི་བྱ་བ་རྣམས་ལ་མཐུ་དང་ལྡན་པའོ། རྣམ་སྨིན་གྱི་འབྲས་བུ་ལ་བརྒྱད་ལས་ཞེས་དང་། ད་རྣམ་སྨིན་གྱི་འབྲས་བུ་དེ་ལ་དང་པོ་ནི་འདི་ནི་རང་དང་གཞན་གྱི་དོན་ལས་བརྩམས་ནས་ཡུན་རིང་པོ་དགེ་བ་མང་པོ་གསོག་པར་བྱེད་པའོ། གཉིས་པ་ནི་མཐོང་བ་ཙམ་གྱིས་འདི་ལྟ་ད་གིན་དེ་དོན་དག་གི་འབྲས་བུ་དེ་མཐོང་བ་ཙམ་གྱིས་དེ་ནི་གདུལ་བྱ་དེ་ཚོ་དགའ་ནས་དེ་ནི་འདུག་ཡོང་བ་རེད། ཨ་ནི་དེ། དེ་ཡི་ཚིག་སྙན་པ་དང་བྱ་བ་སད་པའོ། གསུམ་པ་ནི་བསྒོ་བ་ལས་མི་འདའ་བར་སྒྲུབ་པའོ། བཞི་པ་ནི་སྦྱིན་པས་སེམས་ཅན་རྣམས་བསྡུས་ཏེ་སྨིན་པར་བྱེད་པའོ། ལྔ་པ་ནི་དེ་སྙན་པར་སྨྲ་བ་དང་། དོན་སྤྱོད་པ་དང་། འོ་ད་དེ་དོན་མཐུན་པ་སེམས་ཅན་རྣམས་བསྡུས་ཤིང་ད་བསྡུ་བའི་དངོས་པོ་བཞི་རེད་ཟེར་ཏེ། བསྡུས་ཤིང་སྨིན་པར་བྱེད་པའོ། དྲུག་པ་ནི་བྱ་བ་ཐམས་ཅད་ཀྱི་གྲོགས་བྱས་ཏེ་ཕན་བཏགས་པར་བྱེད་པ་བཟོ་ཞིང་མྱུར་དུ་འོ་དེ་ནི་བསྒོ་བ་ལ་ཉན་པའོ། བདུན་པ་ནི་ཡོན་ཏན་ཐམས་ཅད་ཀྱི་སྣོད་དུ་འདོན་པ་དང་རྩོལ་བ། བྱ་བ་རྩོལ་བ་ཐམས་ཅད་ཀྱི་དེ་ནི་སྣོད་དུ་ཤེས་རབ་ཡང་། དེ་ནས་ཡངས་པ་ཤེས་བྱ་རབ་ཏུ་དབྱེ་བའི་སྣོད་དུ་གྱུར་ལ། གཞན་ཡང་འཁོར་དུ་མི་འཇིགས་པ་དང་སེམས་ཅན་ཐམས་ཅད་དང་ལྷན་ཅིག་ཏུ་འགྲོ་བའམ་སྨྲའམ་ལོངས་སྤྱོད་པའམ་དབེན་པ་ལ་གནས་པ་དང་ལྡོག་པ་དང་གེགས་བྱེད་པ་མེད་པའོ། ད་བརྒྱད་པ་ནི་རང་དང་གཞན་གྱི་དོན་གང་ལ་ཡང་དེ་ནི་མི་སྐྱོ་ཞིང་སྤྲོ་ཤུགས་ཆེ་ལ་བརྟན་པའི་སོ་སོར་རྟོག་པའི་དེ་ནི་སྟོབས་ཐོབ་ནས་མངོན་པར་ཤེས་པར་འགྱུར་བའོ། རྣམ་སྨིན་གྱི་རྒྱུ་བརྒྱད་ལས་དང་པོ་ནི་སེམས་ཅན་ལ་མི་འཚེ་བ་དང་མི་འཚེ་བའི་བསམ་པ་བསྟེན་པའོ། གཞན་ཡང་དེ་ནས་གསོད་ཤ་ཆོད་པ་ལེགས་བཏང་ན། དེ་བཞིན་སྲོག་གི་ཕན་བཏགས་ཤིང་། སྲོག་ཀྱང་འཚེ་བ་ལས་བཟློག་པས། དེ་རིང་དེ་ནས་ཚེ་རིང་བ་ནི་དེ་ནས་ཐོབ་པར་འགྱུར། ནད་མེད་བསྙེན་བཀུར་བྱེད་སྨན་པ་སྨན་ནི་རབ་ཏུ་སྦྱིན་པ་དང་། སྲོག་ཆགས་འོ་བ་སྦྱིན་སོགས་ཀྱིས། དེ་ནས་འཚེ་བ་མེད་ལས་ནད་མེད་ཡིན་ཞེས་གསུངས་སོ། ད་གཉིས་པ་ནི་མར་མེ་ལ་སོགས་པའི་སྣང་བ་དང་གོས་གསར་པ་སྦྱིན་པའོ། གཞན་ཡང་ཁྲོ་བ་མེད་ལ་བརྟན་པ་དང་། གཞན་སྦྱིན་པ་ཡི་གཟུགས་བཟང་ཉིད། ཕྲག་དོག་མེད་པའི་འབྲས་བུ་ནི། སྐལ་བ་བཟང་པོ་རབ་ཏུ་སྦྱིན་ཞེས་སོ། གསུམ་པ་ནི་ང་རྒྱལ་བཅོམ་ནས་བླ་མ་ལ་སོགས་པ་ལ་ཕྱག་ལ་སོགས་པ་དང་གཞན་ལ་བྲན་ལྟར་གུས་པར་བྱ་བའོ། ད་བཞི་པ་ནི་ཟས་གོས་ལ་སོགས་པ་ལ་སློང་བ་ལ་དེ་ལ་སྦྱིན་པ་དང་མི་སློང་ཡང་དེ་ནི་ཕན་འདོགས་པ་དང་སྡུག་བསྔལ་བ་དང་ཡོན་ཏན་གྱི་ཞིང་ཡོ་བྱད་མེད་པ་ལ་ཕ་རོལ་སྦྱིན་པ། སྦྱིན་པའོ། ལྔ་པ་ནི་ངག་གི་མི་དགེ་བ་བཞི་སྤོང་བ་ལ་སོགས་པ་གོམས་པའོ། དྲུག་པ་ནི་ཕྱི་མ་ལ་རང་ལ་ཡོན་ཏན་སྣ་ཚོགས་སྒྲུབ་པའི་སྨོན་ལམ་འདེབས་ཤིང་དཀོན་མཆོག་གསུམ་ལ་མཆོད་པ་དང་ཕ་མ་དང་རྒན་རབས་དང་མཁན་སློབ་དང་བླ་མ་ལ་མཆོད་པ་བྱེད་པའོ། བདུན་པ་ནི་སྐྱེས་པའི་ཡོན་ཏན་ལ་དགའ་བ་དང་། བུད་མེད་ཀྱི་དངོས་པོ་ལ་མི་དགའ་ཞིང་ཉེས་དམིགས་སུ་ལྟ་བ་དང་། བུད་མེད་ཀྱི་ལུས་འདོད་པ་རྣམས་ལ་འདུན་པ་ལྡོག་པ་དང་། ཕོ་ཡི་དབང་པོ་གཅོད་པ་དང་ཐར་བར་བྱེད་པའོ། བརྒྱད་པ་ནི་གཞན་གྱིས་བསྟེན་མི་ནུས་པ་དང་རང་གིས་བྱས་པ་དང་རང་དང་བསྡོངས་པའི་ནུས་པ་ལ་གྲོགས་བྱེད་པ་དང་བཟའ་བ་དང་བཏུང་བ་དང་སྟེར་བའོ། འདི་ནི་རྒྱུ་བརྒྱད་པོ་དེ་རྒྱུ་གསུམ་དང་ལྡན་ན་རྣམ་པར་སྨིན་པ་རྣམས་ཕུལ་དུ་བྱུང་བར་འགྱུར་རོ། རྒྱུ་གསུམ་ལ། སེམས་ཅན་རྣམ་པར་དག་པ་ལ་རང་ལ་ལྟོས་པ་གཉིས་ནི། དེ་ནས་རྒྱུ་བསྒྲུབས་པའི་དགེ་བ་རྣམས་བླ་ན་མེད་པའི་བྱང་ཆུབ་ཏུ་བསྔོ་བ་ནི་རྣམ་སྨིན་ལ་དེ་ནས་མི་རེའོ། སྙིང་ཐག་པ་ནས་རྒྱུ་རྣམས་བསྒྲུབ་པ་ནི་ཤུགས་དྲག་པའོ། གཞན་ལ་ལྟོས་པ་ལ་གཉིས་ནི་ཆོས་ཐོས་པ་དང་རབ་འབྲིང་ཐ་གསུམ་མཐོང་ལ་ཕྲག་དོག་དང་འགྲན་པ་དང་བརྙས་པ་སྤངས་ཏེ་རྗེས་སུ་ཡི་རང་བ་དང་དེ་དག་ལྟར་མ་ནུས་ན་ཡང་ཉིན་རེ་བཞིན་དུ་ཅི་ཕྱིར་ལན་མང་དུ་རྟོགས་པའོ། སྦྱོར་བ་དག་པ་ལ་དེ་ནི་རང་ལ་ལྟོས་ནས་ནི་དུས་རིང་བ་དང་བར་མ་ཆད་པ་དང་ཤུགས་དྲག་པའོ། གཞན་ལ་ལྟོས་པ་ནི་ཡང་དག་པར་དེ་ནས་མ་བླངས་པར་ལེན་དུ་གཞུག་པ་དང་བླངས་པ་དང་དགའ་བ་སྐྱེད་པའི་ཕྱིར་བསྔགས་པ་བརྗོད་པ་དང་རྒྱུན་མི་ཆད་པར་བྱེད་པ་དང་མི་འདོད་པ་ཐོབ་པར་བྱེད་པའོ། ཞིང་དག་པ་ནི་བསམ་སྦྱོར་དེ་ཉིད་ཀྱིས་དེ་ནི་འབྲས་བུ་མང་ཞིང་བཟང་བ་སྟེར་བས་ན་ནི་ཞིང་དུ་འདྲ་བས་སོ། དེ་དག་གི་བྱང་ས་ནས་གསུངས་པ་ལ་དེ་ནི་འགྲེལ་བའི་ཁ་བསྐངས་ནས་བཤད་པའོ། ད་གསུམ་པ་བསམ་ནས་འཇུག་ལྡོག་བྱ་བའི་ཚུལ། ད་ལས་འབྲས་སྤྱི་བསམ་པ་དང་དེ་ནས་བྱེ་བྲག་ཏུ་བསམ་པ། བསམ་ནས་འཇུག་ལྡོག་བྱ་བའི་ཚུལ་ཟེར། ད་གསུམ་པ་བསམ་ནས་འཇུག་ལྡོག་བྱ་བའི་ཚུལ་དེ་རེད། ད་ལས་འབྲས་བསམ་ནས་ད་འཇུག་ལྡོག་བྱ་དགོས་རེད། འཇུག་ལྡོག་དེ་ག་རེ་དགོས་ཟེར། སྤྱིར་བསྟན་པ་དང་ཁྱད་པར་དུ་སྟོབས་བཞི་ཡིས་སྦྱངས་པའི་ཚུལ་ལོ། དང་པོ་ནི་སྤྱོད་འཇུག་ལས། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་ལས་ཇི་ལྟར་ངེས་ཐར་ཕྱིར། ཉིན་མཚན་རྟག་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པར་རིགས། ཞེས་དང་། ད་འདི་བསམ་བློ་བཏང་བ་རེད་ཅེས་པ་རེད། མི་དགེ་བ་ལས་སྡུག་བསྔལ་འབྱུང་གི་རེད་ཟེར་ན། སོ་སོ་ལ་སྡུག་བསྔལ་གང་ཡོད་པ་ཆེ་ཕྲ་ཆུང་གསུམ་གང་ག་ལས་འབྱུང་ས་དེ་འདི་རྒྱུ་མི་དགེ་བ་བསགས་པ་ལས་བྱུང་བ་རེད་བསམ་པ་དེ་ཡང་ནས་ཡང་དུ་བསམ་དགོས་ཀྱི་ཡོད་རེད། དེ་རིགས་པ་རེད་པ་དང་། ལུང་རིགས་རེད་པ་དང་། ལུང་རིགས་ཀྱི་དེ་ནི་མཐའ་འཁོར་རིགས་པ་བྱས་ནས་ནི་སོ་སོ་བསམ་བློ་བཏང་ནས་མི་དགེ་བ་ལས་དེ་ནི་མི་དགེ་བ་ལས་སྡུག་བསྔལ་འབྱུང་བ་དེ་བསམ་བློ་བཏང་དགོས་རེད། དེ་ལས་ཇི་ལྟར་ངེས་ཐར་ཕྱིར། ད་དེ་ལྟ་བུའི་སྡུག་བསྔལ་དེ་ལ་ག་འདྲ་བྱས་ནས་ཐར་དགོས་རེད་བསམ་པའི་བསམ་བློ་ཅིག་དེ་ཉིད་འཁོར་དགོས་ཀྱི་ཡོད་རེད། དེ་ཉིད་འཁོར་སོང་ན་ནི་ཉིན་མཚན་རྟག་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པར་རིགས་ཟེར་ཏེ། རེད་པ་ད། དུས་ཉིན་མཚན་རྟག་ཏུ་ཨ་ནི་སོ་སོའི་གི་བའི་མི་དགེ་བ་ལས་སྡུག་བསྔལ་འབྱུང་བ་དང་དེ་ལས་ཐར་པའི་ཐབས་ག་འདྲ་ཡོད་རེད་བསམ་པ་བྱས་ནས་འདི་ཉིན་མཚན་ཁོམ་ཡོད་དུས་བསམ་བློ་དེ་འབའ་ཞིག་བཏང་ཐུབ་པའི་ཅིག་དགོས་རེད། དེ་བྱུང་སོང་ན་ཨ་ནི་གཞི་ནས་བའི་གི་ད་བློ་ལ་བའི་ངེས་འབྱུང་ཅིག་སྐྱེ་ཡོང་གི་ཡོད་རེད། ཞེས་དང་། དགེ་བའི་ཕྱོགས་ནི་ཐམས་ཅད་ཀྱི། རྩ་བ་མོས་པས་ཐོས་པས་གསུངས། དེ་ཡང་རྩ་བ་རྟག་ཏུ་ནི། རྣམ་སྨིན་འབྲས་བུ་བསྒོམ། རྣམ་སྨིན་འབྲས་བུ་བསྒོམས་པས་སོ་ཞེས་གསུངས་པ་ལྟར་དཀར་ནག་གི་ལས་དང་འབྲས་བུ་ཤེས་པར་བྱས་ནས་ཤེས་པ་ཙམ་ལ་མི་འཇོག་པར་ཡང་དང་ཡང་དུ་བསྒོམ་པར་བྱའོ་ཟེར་དུའང་ཤེས་ཀྱི་ཡོད། ད་དེ་ཤེས་པ་རེད། འོ་ད་དཀར་པོའི་ལས་བྱས་ན་འབྲས་བུ་དེ་ནས་དགེ་བ་འབྱུང་གི་རེད། དེ་ནས་ནག་པོའི་ལས་བྱས་ན་འབྲས་བུ་མི་དགེ་བ་འབྱུང་བ་དེ་ཤེས་ཀྱི་རེད་པ། ད་ང་ཚོ་ཤེས་པ་ཙམ་དེ་བཞག་མ་བཞག་བྱས་པ་རེད། ཤེས་པ་ཙམ་གྱིས་མི་འཇོག་པར་ཡང་ནས་ཡང་དུ་བསྒོམ་པར་བྱའོ། ཡང་ནས་ཡང་དུ་བསམ་བློ་དང་ཡང་ནས་ཡང་དུ་བའི་གི་ད་བློ་ལ་མྱོང་བ་བསྟེན་ནས་ནི་འགྱུར་བ་ཐེབས་པ་ཞིག་བཟོ་དགོས་རེད། འདི་ཤིན་ཏུ་ལྐོག་ཏུ་གྱུར་པའི་ངེས་པ་ཆེས་རྙེད་དཀའ་བའི་ཕྱིར་རོ་ཟེར་བ་དང་། འདི་ཤིན་ཏུ་ལྐོག་གྱུར་རེད་ཟེར་ཏེ་ངེས་པ་རྙེད་ཤིན་ཏུ་ནས་ཁག་པོ་རེད། ཤིན་ཏུ་ཁག་པོ་ཡིན་པ་དེ་ཁ་ན་ཡང་དེ་ནི་བློ་དེ་སྦྱང་དགོས་ཀྱི་ཡོད་རེད་ཟེར་བ་དང་། ད་ཕྱི་ལོགས་ཀྱི་ཨ་ནི་འབྲས་བུ་འཕེལ་ལྡོག་ལ་བསམ་བློ་བཏང་ནས་དཔེ་དེ་བླང་དགོས་ཀྱི་ཡོད་རེད། དཔེར་ན་ས་བོན་ཕར་བཏབ་པ་ལ་ཁོ་ཚུར་འབྲས་བུ་ག་འདྲ་ཅིག་སྨིན་གྱི་འདུག་འོ་བསམ་བློ་དེ་ཁོ་ནས་ད་སོ་སོའི་ལས་ངན་པ་བསགས་ན་འབྲས་བུ་དེ་འདྲ་ཅིག་ཡོང་གི་རེད་བསམ་པ་བྱས་ནས་ཁ་སང་ཞུས་པ་ན་ནང་གི་ཡོན་ཏན་གྱི་འཕེལ་ལྡོག་དེ་བས་ཕྱི་ལོགས་ཀྱི་འབྲས་བུ་འཕེལ་ལྡོག་ལས་དེ་ནས་བརྒྱ་འགྱུར་སྟོང་འགྱུར་ལས་ལྷག་པ་ཡོད་གསུང་གི་འདུག་བ། མི་དགེ་བའི་ལས་ཀྱི་འབྲས་བུ་ཆུང་ཆུང་ཞིག་བྱས་པ་ཡིན་ན་ཡང་ལས་ཆུང་ཆུང་བསགས་པ་ཡིན་ན་ཡང་དེ་ནས་དེ་གི་འབྲས་བུ་དེ་ལ་དེ་ནས་རྫོགས་མཐའ་མེད་པ་ཅིག་ཡོང་རྒྱུ་ཡོད་རེད། ཨ་ནི་དགེ་བ་ལ་ཡང་གཅིག་པ་ཡིན། འོ་དེ་འདྲ་བསམ་བློ་བཏང་ནས་དེ་ནི་སྦྱང་དགོས་ཀྱི་ཡོད་རེད། སྐྱེ་ཡང་ཤིན་ཏུ་ཁག་པ་ཡིན་གསུངས་པ་རེད། དེ་ཡང་ཏིང་ངེ་འཛིན་རྒྱལ་པོ་ལས། ཟླ་བ་སྐར་མ་བཅས་པ་གནས་ལྷུང་ཞིང་། རི་དང་གྲོང་དུ་བཅས་པ་ས་གཞི་ལ། ནམ་མཁའི་ཁམས་ནི་རྣམ་པ་གཞན་གྱུར་ཀྱང་། ཁྱོད་ནི་མི་བདེན་པ་ཡི་ཚིག་མི་གསུང་། ཞེས་གསུངས་པ་ལྟར་དེ་བཞིན་གཤེགས་པའི་གསུང་ལ་ཡིད་ཆེས་པ་ཞིག་ལ་བསྐྱངས་ཏེ་ཟེར། དེ་བཞིན་གཤེགས་པའི་གསུང་ལ་ཡིད་ཆེས་བྱེད་དགོས་རེད། འདི་ལ་བཅོས་མིན་གྱི་ངེས་པ་མ་རྙེད་ན་ཆོས་གང་ལ་ཡང་རྒྱལ་བ་དགྱེས་པའི་ངེས་པ་མི་རྙེད་དོ་གསུངས་འདུག་བ། ལས་ཀྱི་འབྲས་བུ་དེ་ནི་བདེ་སྡུག་གི་འབྲས་བུ་འདི། འདིའི་འབྱུང་སྟངས་དེ་བས་བཅོས་མ་མ་ཡིན་པ་ཅིག་གི་བློ་ཡི་ངེས་པ་མ་རྙེད་པ་ཡིན་ན་ཆོས་ག་འདྲ་ཅིག་བྱས་ན་ཡང་ན་སངས་རྒྱས་ཀྱི་ཐུགས་དགྱེས་པའི་ངེས་པ་ལ་འགྲོ་ཐུབ་ཀྱི་མ་རེད། ཁ་ཅིག་སྟོང་པ་ཉིད་ལ་ངེས་པ་རྙེད་པ་སྟེ་ཟེར་ནས་ཡིན་ན། ལས་དང་འབྲས་བུ་ལ་ངེས་པ་མེད་ཅིང་། དེ་ལ་མི་བརྩི་བ་ནི་སྟོང་ཉིད་ཀྱི་གོ་བ་ཕྱིན་ཅི་ལོག་ཏུ་སོང་བ་སྟེ། མི་ཁ་ཅིག་གིས་མི་གིས་ད་སྟོང་པ་ཉིད་ཀྱི་གོ་བ་རྙེད་དེ་ཡོད་ཟེར་མཁན། དེ་འདྲ་ཟེར་ནས་ལས་དང་འབྲས་བུ་རིག་པའི་ལས་འབྲས་ལ་བརྩི་སྲུང་རྩ་བ་ཉིད་ནས་མི་བྱེད་པའི་བྱས་བསྡད་པ་དེ་ཡིས་སྟོང་པ་ཉིད་ཀྱི་གོ་བ་དེ་ཕྱིན་ཅི་ལོག་ཏུ་སོང་བ་རེད། ཕྱིན་ཅི་ལོག་ཏུ་སོང་བ་རེད། སྟོང་ཉིད་གོ་ན་ནི་དེ་ཉིད་རྟེན་འབྲེལ་གྱི་དོན་དུ་མཐོང་ནས་ལས་འབྲས་ལ་ངེས་པ་སྐྱེ་བའི་གྲོགས་སུ་འགྱུར་བའི་ཕྱིར། གལ་སྲིད་ཁྱོད་སྟོང་ཉིད་གོ་ཡོད་ན་ཁྱོད་ལས་འབྲས་ལ་བརྩི་སྲུང་དེ་ཆེ་རུ་འགྲོ་དགོས་ཀྱི་རེད། ལས་འབྲས། ག་རེ་རེད་ཟེར་ན་སྟོང་ཉིད་ཟེར་ཡ་དེ་མི་གིས་ད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་བ་དང་། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་སྟོང་ཉིད་ཀྱི་གོ་བ་དེ་ཉིད་རྟེན་འབྲེལ་གྱི་དོན་དུ་ཚུར་གོ་དགོས་ཀྱི་ཡོད་རེད། རྟེན་འབྲེལ། རྟེན་འབྲེལ་གྱི་དོན་ལ་གོ་དགོས་རེད། རྟེན་འབྲེལ་གྱི་དོན་དེ་སྟོང་པ་ཉིད་ཀྱི་དོན་ལ་གོ། སྟོང་པ་ཉིད་ཀྱི་དོན་དེ་རྟེན་འབྲེལ་གྱི་གོ་ནས་པའི་དེ་རེད་པ་དང་། དེ་གཉིས་དེ་ནི་པའི་རེད་པ་དང་གཅིག་ཕན་གཅིག་གྲོགས་ལ་འགྲོ་དགོས་རེད། དེ་ཁྱེད་རང་སྟོང་ཉིད་ཀྱི་དེ་ནི་གོ་བ་རྙེད་ཡོད་ཟེར་ནས་ལས་འབྲས་ལ་བརྩི་སྲུང་མི་བྱེད་པ་དེ་སྟོང་ཉིད་ཀྱི་གོ་བ་ཕྱིན་ཅི་ལོག་ཏུ་སོང་བ་རེད་ཅེས་པ་རེད། རེད་པ་དང་། སྟོང་པ་རྟེན་འབྱུང་གི་དོན་དུ་གོ་བ་དང་རྟེན་འབྱུང་སྟོང་པའི་དོན་དུ་གོ་ཐུབ་པ་གཅིག་དགོས་རེད། རྟེན་འབྲེལ་ཟེར་ཡོང་དུས་ནི་ངེས་པར་དུ་བོད་ཀྱི་ད་སྟོང་པ་ཉིད་ཤར་ཐུབ་པ་ཅིག་སྟོང་པ་ཉིད་ཟེར་ཡོང་དུས་ཆོས་ཐམས་ཅད་རྟེན་འབྲེལ་ཡིན་པ་དེ་དེ་ནི་གོ་ཐུབ་པ་ཅིག་དེ་ནི་གཅིག་ཕན་གཅིག་གྲོགས་སུ་སོང་ཐུབ་པ་ཅིག་དགོས་རེད། མདོ་དེ་ཉིད་ལས། སྒྱུ་མ་ཆུ་བུར་སྨིག་རྒྱུ་གློག་འདྲ་ཞིང་། ཆོས་རྣམས་ཐམས་ཅད་ཆུ་ཡི་ཟླ་བ་བཞིན། ཤི་ནས་འཇིག་རྟེན་ཕ་རོལ་འགྲོ་བ་ཡི། སེམས་ཅན་ཤི་ནས་སྐྱེས་པ་མི་དམིགས་ཀྱང་། ལས་རྣམས་བྱས་པ་མེད་པར་མི་འགྱུར་ཏེ། དཀར་ནག་ཇི་བཞིན་འབྲས་བུ་སྨིན་པ་ཅན། རིགས་པའི་ཚུལ་གྱིས་སྒོ་ནས་བཟང་པོ་སྟེ། ཕྲ་ཞིང་མཐོང་དཀའ་རྒྱལ་བའི་སྤྱོད་ཡུལ་ཡིན། ཞེས་གསུངས་སོ། དེས་ན་རྟེན་འབྲེལ་ལས་གཉིས། རྒྱུ་དང་འབྲས་བུ་བཅས་པ་ལ་ངེས་པ་སྐྱེད་ཅིང་། ཉིན་མཚན་ཀུན་ཏུ་སྒོ་གསུམ་ལ་རྟོག་པ་ཞིག་གིས་དེ་ནི་ངན་འགྲོ་སྤྱོད་ཀྱི། ཐོག་མར་རྒྱུ་འབྲས་ཀྱི་རྣམ་དབྱེ་ལ་མི་མཁས་ཤིང་། ཅུང་ཟད་ཤེས་ཀྱང་སྒོ་གསུམ་བག་ཡངས་སུ་འཇུག་པ་ནི་ངན་འགྲོའི་སྒོ་འབྱེད་པ་ཁོ་ན་སྟེ་ཟེར། རྒྱ་མཚོ་བཞུས་པ་ལས། ཀླུ་ཡི་བདག་པོ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། ཆོས་གཅིག་གིས་ངན་སོང་ངན་འགྲོར་ལོག་པར་ལྟུང་བ་སྐྱེ་བ་ཡང་དག་པར་གཅོད་དོ། ཆོས་གཅིག་པོ་གང་ཞེ་ན། འདི་ལྟ་སྟེ། བདག་གིས་དེ་བདག་ཇི་ལྟར་གྱུར་ཅིང་། བདག་ཇི་ལྟར་གྱུར་ཅིང་ཉིན་མཚན་རྣམས་འདའ་ཞིང་འདུག་སྙམ་དུ་དགེ་བའི་དེ་ནས་ཆོས་རྣམས་ལ་སོ་སོར་རྟོག་པ་སྟེ་ཞེས་གསུངས་པའི་ཕྱིར་རོ་ཟེར། དེ་གོ་རྒྱུ་ཆེན་པོ་འདུག་བ། བདག་ཇི་ལྟར་གྱུར་ཅིང་ཉིན་མཚན་རྣམས་འདའ་ཞིང་འདུག་ད་སོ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 ་ལ་བསམ་བློ་བཏང་ནས་ན་སོ་སོ་ལ་བའི་བརྟག་དཔྱད་བྱེད་དགོས་རེད་ཅེས་པ་ཞུ་དག་བྱས་ནས། ད་ངའི་གནས་སྟངས་དེ་གང་འདྲ་ཅིག་འདུག་ངས་བསམ་བློ་གང་འདྲ་ཅིག་བཏང་གི་འདུག་ངས་འདི་ནས་དུས་ཚོད་གང་འདྲ་ཅིག་སྐྱེལ་གྱི་འདུག་ཉིན་མཚན་ལ་ཉིན་དང་མཚན་ཟེར་ཡ་འདི་ཕར་འགྲོ་འགྲོ་མ་རེད་ཟེར་ན། ད་དེ་རིང་ཉི་མ་གཅིག་རེད་ཟེར། དོ་དགོང་མཚན་རེད་ཟེར། སང་ཉིན་ཉི་མ་རེད་ཟེར། གནངས་ཉིན་མཚན་རེད་ཟེར། ཅིག་འགྲོ་འགྲོ་མ་རེད་ཟེར་ཏེ་རྒྱབ་ལོག་ནས། ད་ང་རང་ག་འདྲ་བྱེད་ཀྱི་འདུག་འགྲོ་སྟངས་དེ་ཉིན་མཚན་འདི་གཉིས་ཀྱི་ནང་ལོགས་ལ་རང་གི་གནས་སྟངས་ག་འདྲ་ཞིག་འདུག་ཡག་པོ་ཞིག་བལྟ་དགོས་རེད་ཟེར། འདུག་སྙམ་དུ་དེ་ནས་དགེ་བའི་ཆོས་རྣམས་ལ་སོ་སོར་རྟོག་པ་སྟེ་ཞེས་གསུངས་པའི་ཕྱིར་རོ། དེ་ལྟར་རྒྱུ་ལ་བརྟགས་པ་ན། དེ་འདྲའི་བརྟག་དཔྱད་བྱེད་ཡོང་དུས་གོང་མ་རྣམས་ཀྱི་ཞལ་ནས། ལས་རྒྱུ་འབྲས་ཀྱི་སྐབས་འདི་ཆོས་དང་བསྟུན་པ་ན་ཡིད་མ་མཐུན། ཡིད་མ་མཐུན། འདི་འོ་སྐོལ་འཆུག་འདི་ན་ཡིད་མི་ཐར། ཡིད་མི་ཐར། ལས་འབྲས་དང་བསྟུན་ནས་མཐུན་ནམ་མི་མཐུན་བལྟ་བ་ཡིན་གསུངས་པ་རེད། ད་ང་རང་ཚོ་གི་དུས་རྒྱུན་སོ་སོ་གི་དེ་ནས་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་བརྟག་དཔྱད་བྱེད་དུས། ལུས་ངག་ཡིད་གསུམ་སྤྱོད་པ་དེ་ལས་འབྲས་དང་མཐུན་འདུག་མཐུན་མི་འདུག་ལས་རྒྱུ་འབྲས་དང་མཐུན་གྱི་འདུག་མཐུན་གྱི་མི་འདུག་དེ་ལྟ་བ་རེད། ད་ལས་འབྲས་སྤང་བླང་ཟེར་དུས་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་ལས་རྒྱུ་འབྲས་དང་མཐུན་གྱི་འདུག་ན། རེད་པ། ད་མཐུན་གྱི་འདུག་ན། ཨ་ནི་སོ་སོ་དེ་བྱེད་སྟངས་དེ་ཆོས་དང་རེད་དེ་ཡོད་རེད། དེ་དང་མཐུན་གྱི་མི་འདུག་ན་ཆོས་མ་ཡིན་པ་ཅིག་ཡིན་ཙང་དེ་དང་མཐུན་པ་བཟོ་དགོས་ཀྱི་ཡོད་རེད། བཅོས་དགོས་ཀྱི་ཡོད་རེད། ད་ང་རང་ཚོས་བཅོས་དགོས་རེད་མ་གཏོགས་ང་རང་ཚོ་དང་པོ་ནས་འདི་མ་བཅོས་པའི་དེ་རེད་དེ་རེད་པ། ད་དེ་བཅོས་དགོས་རེད། འདི་འོ་སྐོལ་འཆུག་ཟེར་དུས་ལས་འབྲས་དང་མི་མཐུན་པའི་ལས་ཀ་ད་གང་བྱུང་མང་བྱུང་བྱེད་བསྡད་ཡ་དེ་དུས། ཆོས་ཀྱིས་རང་རྒྱུད་ཞུ་དག་བྱེད་ཙ་ན། ཆོས་ཀྱིས་རང་རྒྱུད་ཞུ་དག་བྱེད་ཟེར་ཡ་དེ་ང་རང་ཚོ་ཆོས་དེ་ཡང་དག་པ་རེད་པ་ད། ལེགས་ཉེས་ཀྱི་དེ་ནས་དབྱེ་བ་འབྱེད་བྱེད་ཀྱི་རེད་པ་ད། རེད་པ་ད། ཡིན་ཙང་ཆོས་དེ་ཁྱེར་ཡོང་ནས་ད་ངའི་སྤྱོད་པ་དེ་ཆོས་དང་མཐུན་གྱི་འདུག་མཐུན་གྱི་མི་འདུག་ཟེར་ཞུ་དག་བྱེད་དགོས་རེད། དེ་བྱས་པ་ཙམ་ན་མཐུན་པ་ཡེ་མེད། མ་མཐུན་པ་ལ་ཞེ་ཐག་པ་ནས་དེ་ལྟར་རིག་དགོས་ཞིག་བྱུང་ན་མཁས་པ་ཡིན་ཟེར་ནས། རེད་པ། ང་རང་ཚོ་སོ་སོའི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ཆོས་དང་མཐུན་གྱི་འདུག་པས་བལྟ་ཡོང་དུས། ཆོས་དང་མ་མཐུན་པ། ད་མང་ཆེ་བ་ཆོས་དང་མི་མཐུན་པ་རེད། ཆོས་དང་མི་མཐུན་པ་དེ་ལ་ཞེ་ཐག་པ་ནས་དེ་ལྟར་རིག་དགོས་ཞིག་བྱུང་ན་ཟེར། ད་སོ་སོའི་ལུས་ངག་ཡིད་གསུམ་དེ་ཆོས་དང་མི་མཐུན་པ་དེ་མི་མཐུན་པ་ཡིན་པ་ཅིག་སོ་སོ་ཞེ་ཐག་པ་ནས་དེ་ནི་སེམས་ཀྱི་གཏིང་ནས་དེ་དག་ཧ་གོ་བ་ཅིག་བྱུང་སོང་ན་དེ་མཁས་པ་རེད་ཟེར། མཁས་པ། མཁས་པ་ཟེར་ཡ་དེ་དེར་བརྩི་དགོས་རེད་ཅེས་པ་དང་། རེད་སོང་ང་། མཁས་པ་ཟེར་ཡ་དེ་རེད་པ། དེ་བརྩི་དགོས་མ་གཏོགས་ང་རང་ཚོ་མཁས་པ་ཟེར་ཡ་དེ་མགོ་བདེ་པོ་བྱེད་ཡ་དང་མི་མགོ་སྐོར་བཏང་ཡ་སྐྱག་རྫུན་བཤད་ཡ་དང་། འོ་དེ་དེ་ནི་ཁ་བདེ་པོ་བཤད་ཡ་དང་ལེགས་སྦྱར་བཤད་བསྡད་པ་དེ་ལ་མཁས་པ་ཟེར་མ་རེད། ཨ་ནི་གཅིག་དེ་གའི་མཁས་པ་ཟེར་ཡ་དེ་རེད་པ་ད། དེབ་འདྲ་བོ་དེ་འདྲ་བྲིས་བཤད་ཙང་ཚིག་ཁྲིད་རེད་པ་ད། འདི་འདྲ་བའི་ཚགས་པར་རེད་པ་བཀྲམ་ཐུབ་ཚད་འདྲ་བོ་ད་འདི་འདྲ་ལ་མཁས་པ་ཟེར་མ་རེད། མཁས་པ་ཟེར་ཡ་དེ། མཁས་པ་ཟེར་ཡ་དེ་སོ་སོའི་རང་རྒྱུད་ལ་ཞུ་དག་བྱས་ནས་ལུས་ངག་ཡིད་གསུམ་ཆོས་དང་མཐུན་གྱི་འདུག་མཐུན་གྱི་མི་འདུག་མི་མཐུན་པ་དེ་མི་མཐུན་པ་ཡིན་ངོ་ཤེས་པའི་ཐོག་ནས་ཨ་ནི་ཞེ་ཐག་པ་ནས་ཧ་གོ་བ་ཅིག་བྱུང་སོང་ན་དེ་ལ་ལྡོག་ཐབས་ཀྱི་དེ་འདི་ལས་རྩོམ་པ་དེ་ལ་དངོས་གནས་མཁས་པ་ཟེར་གྱི་རེད། དེ་རིག་རྒྱུ་ཅིག་བྱུང་ན་དེ་ལྟར་རིག་རྒྱུ་ཞིག་བྱུང་ན་མཁས་པ་ཡིན་ཏེ་ཚོམས་ནི་བྱིས་པ་གང་ཞིག་བྱིས་པའོ། ཞེས་དང་། ཤེས་པ་དེ་འདིར་མཁས་པ་ཡིན། ཤེས་པ་དེ་འདིར་མཁས་པ་ཡིན། དེ་ཤེས་པ་དེ་མཁས་པ་ཡིན། ཞེས་གསུངས་སོ། ཆོས་དང་བསྟུན་ཙ་ན་འདི་ནས་རོ་ཁུ་བ་ལྟར་རྒྱབ་གནོན་དུ་སོང་བ་ལ་ཆོས་པ་དང་མཁས་བཙུན་གྱི་ཡང་རྩེར་རེག་ན་བྱིས་པའི་ཐ་ཆད་ཡིན་ཏེ་ཚོམས་ནི། བྱིས་པ་གང་ཞིག་མཁས་སེམས་པ་དེ་ནི་བྱིས་པ་ཞེས་བརྗོད་དོ། བྱིས་པ་གང་ཞིག་མཁས་སེམས་པ་དེ་ནི་བྱིས་པ་ཞེས་བརྗོད་དོ། བྱིས་པ་ཟེར་དུས་ད་སོ་སོ་སྐྱེ་བོ་ཐ་མལ་པ་འདྲ་བོ་རེད་པ་ད། སོ་སོ་མཁས་པ་ད་མཁས་མཁས་མདོག་འདྲ་བོ་བྱས་ནས་སོ་སོ་མཁས་ཡིན་རྒྱུ་བྱིས་པ་ཐ་མལ་པ་ཅིག་ཡིན་པ། ཐ་མལ་པ་ཅིག་ཡིན་པ་དེ་ལ་ཨ་ནི་སོ་སོ་མཁས་པ་ཡིན་བསམ་རློམ་བསྡད་ན་མཁས་མདོག་བྱས་པ་དེ་ཁོ་མཁས་པ་མ་རེད། བྱིས་པ་རེད་ཁོ་རང་བསམ་པ་ཡིན་ན་ཡང་། ཞེས་གསུངས་ཏེ་མ་ལྟ་ན་ཡང་ཆོས་ལ་དེ་ནས་ཤེས་སོམས་ཤིག་གསུང་ངོ་། ད་ཤེས་པར་བྱེད་ཤོག་པོ་ཏོ་བ་ཡང་དེ་ནི་སྐྱེས་རབས་ཀྱི་འདི་དྲངས་ནས་རྒྱུད་ལ་བརྟག་དགོས་པར་བཞེད་དེ། ད་སྐྱེས་རབས་ཀྱི་གསུང་འདི་མི་ར་འདི་བརྟག་དགོས་པར་བཞེད་དེ། འདི་སྐད་དུ། ནམ་མཁའ་དང་ནམ་མཁའ་དག་ནི་ས་གཞི། ནམ་མཁའ་དག་ནི་ས་གཞིའི་བར་ཡང་རིང་། རྒྱ་མཚོ་ཕ་རོལ་ཚུ་རོལ་འགྲམ་ཡང་རིང་། ཤར་ནུབ་གཉིས་ཀྱི་རེ་བ་དེ་ཡི་དེ་བས་རིང་། ཕན་དང་དམ་པའི་ཆོས་ཀྱང་དེ་བས་རིང་ཞེས་གསུངས་ཏེ། ཕལ་པ་རང་ཅག་དང་ཆོས་ཉིད་དཔེ་དེ་དག་དང་འདྲ་བར་བར་ན་རྒྱང་ཆེན་པོ་ཡོད་པར་གསུངས་སོ། ཚིགས་བཅད་འདི་ནི་བྱང་སེམས་ཟླ་བས་བྲམ་ཟེ་ལེགས་ཤེས་ཀྱི་འདི་ནི་ཀྱིས་ཁྱེར་འོང་བ། འདི་ནི་ཞིག་ལ་སྲང་1000་ཕུལ་ནས་འདི་ནི་བླངས་པའི་ཆོས་ཏེ། ད་ལྟ་ཚིགས་བཅད་འདི། འདི་ནི་བྲམ་ཟེ་ཟླ་བས་བྱང་སེམས་ཟླ་བས་ཨ་ནི་བྲམ་ཟེ་ལེགས་ཤེས་ཀྱི་ཀྱིས་ཁ་སང་ཞུས་ཡིན་པ། ཨ་ནི་སུ་དཱ་སི་པོ་དེ་ནི་བི་ཀའི་མི་གསོན་ས་བྱེད་མཁན་གྱི་དེ་འདྲ་གི་ཨ་ནི་རྒྱལ་མཚན་ཟླ་བ་ལ་བའི་ཨ་ནི་རེད་པ་ད། རྒྱལ་མཚན་ཟླ་བའི་ཆོས་བཤད་ནས་ཨ་ནི་བི་ཀའི་རེད་པ་ད། སུ་དཱ་སི་པོ་ཟེར་མཁན་དེ་ལ་ཆོས་བཤད་ནས་ཨ་ནི་ཁོ་དེ་ནི་ཆོས་ལ་བཀུག་ཡག་གི་དེ་ནི་ཚིག་དེ་ཡིན་པ་རེད། ཁོང་གིས་བྲམ་ཟེ་དེའི་རྩ་ནས་དེ་ནི་ཆོས་ཞུས་ནས་དེ་ཡོན་ཕུལ་རྒྱུ་མ་བྱུང་། ད་ང་དེ་ཡོན་ཕུལ་གར་འགྲོ་གི་ཡིན་ཟེར་བྱས་ནས། འོ་དེ་ཡོན་ཕུལ་ཡག་གི་དེ་འགྲོ་གི་ཡིན་ཟེར་ཡག་གི་ཆོས་ཞུ་ཡག་དེ་ཚིག་དེ་དེ་རེད་བྱས་པ་རེད། བྱང་སེམས་ཟླ་བས་བྲམ་ཟེ་ལེགས་ཤེས་ཀྱི་དེ་ནི་ཀྱིས་ཁྱེར་འོང་བ་ཞིག་ལ་སྲང་1000་ཕུལ་ནས་བླངས་པའི་ཆོས་སོ། སྟོན་ལུང་གི་ཞལ་ནས་ཀྱང་དེ་ནི་རྟོག་ཤེས་པ་ཞིག་གིས་བརྟགས་ན་རེ་ཞིག་ལ་དེ་ནི་གྲུ་གུ་རྦབ་ལ་བཏང་བ་ལྟར། གྲུ་གུ་རྦབ་ལ་བཏང་བ་ལྟར་ཆོས་དང་ཇེ་རིང་སོང་བ་ཞིག་འོང་གསུངས་སོ། སྟོན་ལུང་གི་ཞལ་ནས་ཀྱང་རྟོག་ཤེས་པ་ཞིག་གིས་བརྟགས་ན་རེ་ཞིག་ལ་དེ་ནི་གྲུ་གུ་རྦབ་ལ་བཏང་བ་ལྟར། ཆོས་ལ་ཇེ་རིང་དུ་འགྲོ་གི་རེད་ཅེས། རིང་དུ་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 འགྲོ་ནས། གྲུ་གུ་རྦབ་ལ་བཏང་བ་ལྟར་ཟེར་དུས་གྲུ་གུ་ཟེར་མཁན། གྲུ་གུ་ཟེར་བ་དགོས་རེད་པ། སྙེ་མ་རྡོག་རྡོག་བཟོས་བཞག་པ་ཅིག་ཡོད་རེད་པ་ད། བོད་ལ་སྙེ་མ་བཏགས་མཁན་ཚོ་ཡོད་རེད་པ། སྙེ་མ་བཏགས་ཏེ་རྡོག་རྡོག་བཟོས་བཞག་པ། རྡོག་རྡོག་བཟོས་ནས་ཕར་གཅུ་རེས་བརྒྱབ་ཚུར་གཅུ་རེས་བརྒྱབ་བྱས་ནས་རྡོག་རྡོག་བཟོས་བཞག་པ་དེ་གྲུ་གུ་ཟེར། དེ་ཁོ་མར་རི་ཟམ་པ་ཅིག་ལ་མར་གློད་སོང་ན་ཁོ་ཇེ་རིང་ཇེ་རིང་དུ་འགྲོ་གི་རེད་མ་གཏོགས་ཁོ་ཡར་ཐག་ཉེ་རུ་ཡོང་གི་མ་རེད་པ། འདི་ཆོས་ལ་འོ་དེ་དང་འདྲ་བའི་ཇེ་རིང་ཇེ་རིང་ཇེ་རིང་དུ་འགྲོ་གི་རེད་ཟེར་བ་རེད་མ། མར་ག་ཚོད་རིང་སོང་ན་ཁོ་ཐག་རིང་རུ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 ་ཕྱིན་པ་རེད་པ། དེ་གྲུ་གུ་རྦབ་ལ་བཏང་བ་དང་དེ་ནས་ཆོས་ལ་ཇེ་རིང་ཇེ་རིང་དུ་འགྲོ་གི་རེད། དེ་ལྟར་བསམས་ནས་ཀྱང་ཉེས་སྤྱོད་ལས་ལྡོག་པའི་ཚུལ་ནི། ད་དེ་ཚོ་རྒྱུ་མཚན་འདི་བསམས་ནས་ཨ་ནི་ཉེས་སྤྱོད་ལ་ག་འདྲ་ལྡོག་དགོས་རེད་ཟེར་ན། བདེན་པ་བའི་ལེའུ་ལས། རྒྱལ་པོ་ཁྱོད་ནི་སྲོག་གཅོད་མ་མཛད་ཅིག། སྐྱེ་བོ་ཀུན་ལ་སྲོག་ནི་རབ་ཏུ་ཕངས། དེ་བས་ཡུན་རིང་ཚེ་སྲུང་སུ་འདོད་པས། ཡིད་ཀྱི་སྒོ་ནའང་སྲོག་གཅོད་མི་བསམ་མོ། ཞེས་གསུངས་པ་ལྟར་མི་དགེ་བ་བཅུ་དང་གཞན་ཡང་སྔར་བཤད་པའི་ཁ་ན་མ་ཐོ་བ་རྣམས་ལ་དེ་ནས་ཀུན་སློང་། ཁ་ན་མ་ཐོ་བ་རྣམས་ལ་དེ་ནི་ཀུན་སློང་གི་བསམ་པ་ཙམ་ཡང་དེ་ནི་མི་དགེ་བ་སྡོམ་སེམས་ཀུན་ཏུ་བསྟེན་དགོས་རེད། ད་མི་དགེ་བཅུ་དེ་ལ་ང་རང་ཚོ་སོ་སོའི་ལུས་ངག་ཡིད་གསུམ་གྱི་ལག་བསྟར་བྱས་ནས་མི་དགེ་བཅུ་སྤོང་གི་ལས་བྱེད་རྒྱུ་ཕར་བཞག་ནས། དེ་བྱེད་དགོས་བསམ་པའི་ཀུན་སློང་ཙམ་ཡང་མེད་པ་བྱས་ནས་ལྡོག་ཐུབ་པ་ཅིག་ཨོ་ད་དེ་གི་ད་ལས་ལ་འབད་དགོས་རེད་གསུང་ཡ་ད་ལྡོག་ཐབས་བྱེད་ཡ་དེ་ཡིན་པ་རེད། ད་འདི་བ་ཚ་ལ་དེ་ནི་སྐུ་སངས་རྒྱས་དང་། ས་གཞི་མེ་ཏོག་ཚོགས་ཤིང་མེ་ཏོག་བཀྲ། དྲི་རབ་ལས་སྐྱེས་ཉི་ཟླས་བརྒྱན་པ་སྟེ། ས་འདི། མི་དགེ་བ་བཅུ་དང་གཞན་ཡང་སྔར་བཤད་པའི་ཁ་ན་མ་ཐོ་བ་རྣམས་ལ་ཀུན་སློང་གི་བསམ་པ་ཙམ་ཡང་དེ་ནི་མི་འགྱུར་བ། སྡོམ་བརྩོན་ཀུན་ཏུ་བསྟེན། གོམས་པར་བྱ། ལན་མང་དུ་བྱའོ། འདི་ལྟར་ཉེས་སྤྱོད་ལས་མ་ལོག་ན་སྡུག་བསྔལ་མི་འདོད་བཞིན་དུ་མྱོང་དགོས་ཏེ། གང་དུ་ཕྱིན་ཀྱང་མི་ཐར་བའི་ཕྱིར་རོ། དེའི་ཕྱིར་འཕྲལ་དུ་ཅུང་ཟད་དེ་ནས་བདེ་བ་ན་ཡང་འབྲས་བུ་སྨིན་པའི་ཚེ་ན། ཕྱི་མའི་གདོང་གཡོགས་ཏེ་མི་འདོད་བཞིན་དུ་བསྟེན་དགོས་པའི་ལས་རྣམས་ནི་བྱ་བ་མི་རིགས་ལ། རྣམ་སྨིན་མྱོང་བའི་ཚེ་ཁ་ན་མ་ཐོ་བ་སྨིན་པས། དེ་ནས་དགའ་བདེ་ལ་དེ་ནི་ལོངས་སྤྱོད་པའི་ལས་རྣམས་ནི་བྱ་བར་རིགས་ཏེ། ཚོམས་ནི་ཁྱོད་ནི་སྡུག་བསྔལ་གྱིས་འཇིགས་ཤིང་། ཁྱོད་ལ་སྡུག་བསྔལ་མི་འདོད་ན། མངོན་སུམ་དག་གམ་ལྐོག་ཏུའང་རུང་། སྡིག་པ་ཅན་གྱི་ལས་མི་བྱ། གལ་ཏེ་སྡིག་པའི་ལས་བྱས་སམ། བྱས་ཀྱང་རུང་སྟེ་ཁྱོད་ཀྱིས་ནི། ལྐོག་ཅིང་ལངས་ཏེ་བྲོས་ཀྱང་། བྲོས་བྱས་ཀྱང་སྡུག་བསྔལ་ལས་ནི་ཐར་མི་འགྱུར། གང་དུ་གནས་ན་ལས་ཀྱིས་མི་ཚུགས་པའི། ས་ཕྱོགས་དེ་ནི་ཡོད་པ་མ་ཡིན་ཏེ། ཨ་ནི་བར་སྣང་ལ་མེད། རྒྱ་མཚོ་རྣམས་ན་མེད། རི་བོ་རྣམས་ཀྱི་གསེབ་ནང་དུའང་མེད། ལས་བསགས་ཚར་སོང་ན་ནི། འབྲས་བུ་དེ་མྱོང་དགོས་རེད་མ་གཏོགས་འབྲས་བུ་མ་མྱོང་བ་བྱས་ནས་བྲོས་འགྲོ་ས་ཡོད་མ་རེད་ཅེས་པ་དང་། གནམ་ལ་བྲོས་འགྲོ་ས་ཡོད་མ་རེད། རྒྱ་མཚོ་ནང་ལ་བྲོས་འགྲོ་ས་ཡོད་མ་རེད། ས་འོག་ལ་བྲོས་འགྲོ་ས་ཡོད་མ་རེད། འབྲས་བུ་དེ་ངེས་པར་དུ་སྨིན་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ལྟ་བུའི་ལས་མ་བསགས་ན་ཡག་གི་རེད་གསུངས་པ་ཡིན། ཞེས་དང་། བྱིས་པ་ཤེས་རབ་ཆུང་ངུ་དག་བདག་ལ་དགྲ་ཞིག་བྱས་པ་ཡིས། གང་ཞིག་འབྲས་བུ་ཚར་གྱུར་པའི། སྡིག་ཅན་ལ་ནི་སྤྱོད་པར་བྱེད། གང་དག་བྱས་པས་གདུང་འགྱུར་ཞིང་། ཕྱི་མའི་གདོང་གཡོགས་ངུ་བཞིན་དུ། རྣམ་སྨིན་སོ་སོར་བསྟན་པ་ཡི། ལས་དེ་དག་གིས་མ་བྱས་རིགས། གང་ཞིག་བྱས་ན་མི་གདུང་ཞིང་། དེ་ནས་དགའ་ཞིང་ཡིད་ནི་བདེ་བ་ཡི། རྣམ་སྨིན་སོ་སོར་བསྟན་པ་ཡི། ལས་དེ་དག་ནི་བྱས་ན་ལེགས། བདག་ཉིད་བདེ་བ་འདོད་པའི་ཕྱིར། རྒོད་ཅིང་སྡིག་པའི་ལས་བྱས་པས། སྡིག་ལས་དེ་ཡི་རྣམ་སྨིན་ལ། ངུ་ཞིང་ཉམས་སུ་མྱོང་བར་འགྱུར། ཞེས་དང་། སྡིག་ལས་འཕྲལ་དུ་ངེས་པ་ནི། མཚོན་བཞིན་གཅོད་པར་མི་བྱེད་ཀྱང་། སྡིག་པའི་ལས་ཀྱིས་འགྲོ་བ་དག། ཕ་རོལ་ཏུ་ནི་མངོན་པར་འགྱུར། གང་དུ་དེ་དག་རྣམ་སྨིན་ནི། ཚ་བ་སོ་སོར་བསྟན་པ་ཡི། སྡིག་པའི་ལས་ཀྱིས་འགྲོ་བ་དག། ཕ་རོལ་ཏུ་ནི་ཤེས་པར་བྱ། ལྕགས་ལས་གཡའ་ནི་ལངས་གྱུར་པ། ལངས་པ་དེ་ནི་དེ་བཞིན་དེ་ཉིད་ཟ། དེ་བཞིན་མ་བརྟགས་བྱས་པ་ཡིས། རང་གི་ལས་ཀྱིས་ངན་འགྲོར་འགྲོ། ཞེས་སོ། ཕུ་ཆུང་བ་ལ་ཁམས་ལུང་པས། ཨ་ནི་དགེ་བཤེས་པ་ནི་ལས་འབྲས་ཁོ་ན་གལ་ཆེ་བར་གསུངས་པ་ལ་ད་ལྟ་བཤད་པ་དང་ཉན་པ་དང་སྒོམ་རིན་མེད་པར་བྱེད་དེ། འདི་ཁོ་ན་ཉམས་སུ་བླང་དཀའ་འམ་སྙམ་གསུངས་པས། ཕུ་ཆུང་བ་ཡང་དེ་ཙུག་ལགས་གསུང་བ་དང་། སྟོན་པའི་ཞལ་ནས། ཇོ་བོ་འདི་ནི། ཇོ་བོ་སྙིང་ཁམས་ཆེ་མི་རུང་རྟེན་འབྲེལ་འདིར་ཕྲ་གསུང་བ་དང་། ཕུ་ཆུང་བའི་ཞལ་ནས་ཀྱང་ང་ནི་རྒས་ཁར་འཛམ་གླིང་ལ་ཁ་ལེན་སོང་གསུང་བ་ལྟར། ཤ་ར་བའི་ཞལ་ནས་སངས་རྒྱས་ཀྱིས་ཉེས་སྐྱོན་ཅི་བྱུང་ཡང་དེ་ནི་ཕྱོགས་ངན་དང་ཁ་ལན་ལ་ལེ་ལན་མ་འདེབས་པར། ཕྱོགས་ངན་དང་ཁ་ལན་ལེ་ལན་མ་འདེབས་པར་ལས་འདི་བྱས་པས་འདི་སྐྱེ་བར་བྱ་ཤ་སྟག་གསུངས་སོ། གཉེན་པོ་སྟོབས་བཞི་ཡིས་སྦྱང་བའི་ཚུལ་ནི། ད་དེ་སྦྱང་ཚུལ་དེ་ཡིན་པ་རེད། དེ་ལྟར་ཉེས་སྤྱོད་ཀྱིས་དེ་ནི་མ་གོས་པ་ལ་འབད་ཀྱང་བག་མེད་དང་ཉོན་མོངས་མང་བ་ལ་སོགས་པའི་དབང་གིས་དེ་ནི་ཉེས་པ་བྱུང་ན་ཇི་མི་སྙམ་པ་བཞག་ཏུ་མི་རུང་བས། བཞག་ཏུ་མི་རུང་བས་དེ་ནི། འདི་ནི་སྟོན་པ་ཐུགས་རྗེ་ཅན་གྱིས་ཕྱིར་བཅོས་པའི་ཐབས་གསུངས་པ་རྣམས་ལ་འབད་དགོས། ད་སྡིག་པ་གལ་སྲིད་ད་རྩ་བ་ཉིད་ནས་མ་བྱས་ན་ཡག་ཤོས་དེ་རེད། ཡང་ཅིག་ཉོན་མོངས་མང་བ་ལ་སོགས་པ་དང་བག་མེད་ལ་སོགས་པ་དེ་འདྲའི་གི་དབང་གིས་སྡིག་པ་བསགས་སོང་ན། ཨ་ནི་སངས་རྒྱས་ཀྱིས་པའི་སྡིག་པ་བཤགས་ཡ་དེ་ཕྱིར་བཅོས་བྱེད་པ་དེ་འདྲ་གསུངས་པ་ཡོད་ཙང་། འོ་དེ་ལ་བརྟེན་ནས་ཨ་ནི་བཤགས་པ་ལ་འབད་དགོས་རེད། དེ་ཡང་ལྟུང་བ་ཕྱིར་བཅོས་བྱ་ཚུལ་ནི་སྡོམ་པ་གསུམ་སོ་སོ་ནས་གསུངས་པ་ལྟར་བྱས་ལ། འོ་ད་སྡིག་པ་ཕྱིར་བཅོས་པ་ནི་སྟོབས་བཞི་བྱ་སྟེ། འོ་ད་དེ་ནས་ལྟུང་བ་ཕྱིར་བཅོས་ཟེར་ཡ་དེ་ང་རང་ཚོ་ད། ལྟུང་བ། ད་རབ་ཏུ་བྱུང་བ་ཚོ་ལ་ནི་ལྟུང་བ་བྱུང་བ་ཡོད་རེད། སྡིག་པ་སྒང་ནས། རང་བཞིན་གྱི་ཁ་ན་མ་ཐོ་བའི་སྒང་ནས་ནི་བཅས་པའི་ཁ་ན་མ་ཐོ་བ་དེ་འདྲ་ཡོད་ཙང་དེ་ཚོ་ཕྱིར་བཅོས་བྱེད་ཡ་དེ་ཚོ་ད་གསོ་སྦྱོང་བྱེད་ཡ་ལ་སོགས་པ་དེ་ཚོ་གི་ད་ལྟུང་བ་ཕྱིར་བཅོས་བྱེད་པ། སྡིག་པ་ཕྱིར་བཅོས་པ་ནི་སྟོབས་བཞི་ཡིས་བཤགས་དགོས་རེད། སྟོབས་བཞི། དེ་ནས་གཉེན་པོ་རེད་པ་དང་། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས། འོ་ད་དེ་ནི་རྣམ་པར་སུན་འབྱིན་པའི་སྟོབས། རྟེན་གྱི་སྟོབས་ཟེར་དེ་དག་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བཤགས་དགོས་རེད་གསུངས་པ་ཡིན་པ་རེད། ཆོས་བཞི་བསྟན་པའི་མདོ་ལས། བྱམས་པ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་བཞི་དང་ལྡན་ན་སྡིག་པ་བྱས་ཤིང་བསགས་པ་ཟིལ་གྱིས་གནོན་པར་འགྱུར་རོ། བཞི་གང་ཟེར་ན་འདི་ལྟ་སྟེ། རྣམ་པར་སུན་འབྱིན་པ། ཀུན་ཏུ་སྤྱོད་པ། གཉེན་པོ་ཀུན་ཏུ་སྤྱོད་པ། ཉེས་པ་ལས་ལྡོག་པ། རྟེན་གྱི་སྟོབས་སོ། ཞེས་གསུངས་ཏེ། བྱས་ཤིང་བསགས་པའི་ལས་ནི་མྱོང་ངེས་ཡིན་པས། དེ་ཟིལ་གྱིས་གནོན་ནུས་ན་མ་ངེས་པ་ལྟ་ཅི་སྨོས། དེ་ལ་སྟོབས་དང་པོ་ནི། ཐོག་མ་མེད་པ་ནས་མི་དགེ་བའི་ལས་བྱས་པ་ལ་འགྱོད་པ་མང་བ་ཡིན་ཏེ། འདི་སྐྱེ་བ་ལ་རྣམ་སྨིན་སོགས་ཀྱི་འབྲས་བུ་གསུམ་སྐྱེ་ཚུལ། སྒོམ་དགོས་སོ་ཟེར། ད་འདི་སྡིག་པ་བཤགས་ཡག་གི་ང་རང་ཚོ་དང་པོ་དེ་འདི་རེད་འདུག་བ། དེ་ནས་དགེ་བ་ལ་བའི་འགྱོད་པ་སྐྱེ་ཡག་དེ་རེད་འདུག་བ། ཁ་སོ་རེད། མི་དགེ་བ་ལ་དེ་ནི་འགྱོད་པ་སྐྱེས་ནས་ད་སྡིག་པ་བསགས་པ་དེ་ཡར་བསམ་བློ་བཏང་ནས་འགྱོད་པ་སྐྱེ་དགོས་པ་རེད། དེ་ནས་འགྱོད་པ་སྐྱེ་བ་འོང་བ་བྱེད་པ་ལ་ག་རེ་དགོས་རེད་ཟེར་ན། འདི་ནས་དགེ་མི་དགེ་གི་ད་ད་གིན་ཞུས་པ་ནང་ལྟར་མི་དགེ་བའི་འབྲས་བུ་རྣམ་སྨིན་དེ་ཚོ་བསམ་བློ་བཏང་དགོས་རེད། རྣམ་སྨིན་དེ་ལ་ད་གིན་དེ་ནས་མི་དགེ་བ་བྱས་ན་འབྲས་བུ་ག་འདྲ་ཞིག་ཡོང་གི་ཡོད་མེད་དང་། མྱོང་བའི་རྒྱུ་མཐུན་གྱི་དང་བྱེད་པ་རྒྱུ་མཐུན་དང་བདག་འབྲས་དང་དེ་ནས་ཨ་ནི་མྱོང་བའི་འབྲས་བུ་དེ་ཚོ་མང་པོ་སྨིན་གྱི་འདུག་བ། དེ་ཚོ་བསམ་བློ་བཏང་སོང་ན་ད་སོ་སོའི་སྡུག་བསྔལ་དེ་ལྟ་བུ་ཅིག་མྱོང་འདོད་སྐྱེ་གི་མ་རེད་བ། དེ་ལ་ཐར་པ་ཅིག་སྐྱེ་ཡོང་གི་རེད་བ། དེ་ཡིན་ཙང་ད་ངས་དེ་ནས་སྡིག་པ་འབྲས་བུ་སྡུག་བསྔལ་མྱོང་ཡག་གི་ལས་མི་དགེ་བ་བསགས་ཚར་སོང་བསམ་པའི་འགྱོད་པ་ཅིག་གཞི་ནས་སྐྱེ་ཡོང་གི་རེད་བ་ད། འདི་མྱོང་འབྲས་བུ་དེ་རྣམ་སྨིན་འབྲས་བུ་ལ་བསམ་བློ་རྩ་ནས་མ་བཏང་པ་ཡིན་ན། ཨ་ནི་རྒྱུ་བསགས་པ་དེ་ལ་འགྱོད་པ་སྐྱེ་ཐུབ་མ་རེད། འགྱོད་པ་སྐྱེ་ཐུབ་མ་རེད། དེ་རྣམ་སྨིན་མྱོང་རྒྱུ་དེ་ལ་བསམ་བློ་འཁོར་ཡོང་སོང་ན། ཨ་ནི་གཞི་ནས་ད་རྣམ་སྨིན་དེ་སྐྱེ་བའི་རྒྱུ་དེ་ངས་བསགས་ཚར་སོང་བསམ་པའི་དེ་ནི་གཞི་ནས་དེ་ནས་འགྱོད་པ་སྐྱེ་དགོས་ཀྱི་རེད་བ་ད། འོ་དེ་འདྲ་ཡིན་པ་ཡིན་ཙང་། འདི་སྐྱེ་བ་རྣམ་སྨིན་སོགས་ཀྱི་འབྲས་བུ་གསུམ་སྐྱེ་ཚུལ་སྒོམ་དགོས་སོ། ལག་ཏུ་ལེན་པའི་ཚེ་ནི་གསལ་བའི་དམ་པའི་བཤགས་པ་དང་སངས་རྒྱས་སོ་ལྔའི་ཟེར་ད་ལྟུང་བཤགས་ཡོད་དང་། ལྟུང་བཤགས་ལ་སོགས་པ་དེ་ཚོའི་སྒོ་ནས་བཤགས་པ་གཉིས་བྱས་སོ་ཞེས་པའོ། སྟོབས་གཉིས་པ་ལ་དྲུག་ལས། མདོ་སྡེ་ཟབ་མོ་ད་རྣམ་པ་སུན་འབྱིན་པའི་སྟོབས་ཡིན་པ་ག་ཚོད་ནས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་རེད་པ་རེད། རྡོ་རྗེ་ཟབ་མོ་ལ་བརྟེན་པ་ཤེར་ཕྱིན་ལ་སོགས་པའི་མདོ་སྡེ་ཚིག་ལེན་པ་དང་འཛིན་པ་དང་ཀློག་པ་སོགས། སྡིག་པ་དག་པའི་ཆེད་དུ་ད་མདོ་སྡེ་ཟབ་མོ་ཀློག་པ་གཟུངས་སྔགས་བརྗོད་པ། དེ་ནས་བླ་མའི་མཚན་སྔགས་བརྗོད་པ་ལ་སོགས་པ་གང་བཏོན་པ་ཡིན་ནའི་དེ་ཐམས་ཅད་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་འགྲོ་གི་རེད་བ། འོ་ད་སྟོང་པ་ཉིད་ལ་མོས་པ། མོས་པ་ནི་ད་ཡིན་གྱི། ས་བཅད་ནང་དུ་ཡོད་པ་ཡིན་ཟེར། མདོ་སྡེ་ཟབ་མོ་ལ་བརྟེན་པ། སྟོང་པ་ཉིད་བསྒོམ་པ་ཟེར་དེ་རེད། སྟོང་པ་ཉིད་ལ་མོས་པ་ནི་བདག་མེད་ཅིང་འོད་གསལ་བའི་ཆོས་དབྱིངས་ལ་འཇུག་ཅིང་གདོད་མ་ནས་དག་པ་ཡིད་ཆེས་པའོ། བཟླས་པ་ལ་བརྟེན་པ་ནི་གཟུངས་སྔགས་ལ་བརྟེན་པ་དེ་རེད། ཡི་གེ་བརྒྱ་པ་ལ་སོགས་པ་གཟུངས་སྔགས་ཁྱད་པར་ཅན་རྣམས་ཆོ་ག་བཞིན་དུ་བསྡུ་བའོ། ད་འདི་ཡིག་བརྒྱ་འདོན་པ་ལ་སོགས་པ་བྱས་ཏེ་སྡིག་པ་བཤགས་སྟངས་བྱེད་པ་དང་། འོ་དེ་ཚོ་བསྟེན་པ་ཡིན་ན་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་འགྲོ་ཐུབ་ཀྱི་རེད། ད་འདི་གི་ཡོང་བ་ལ་དང་པོ་ཨ་ནི་འགྱོད་སེམས་དེ་མེད་ན་ཡོང་གི་མ་རེད། རྣམ་པ་སུན་འབྱིན་པའི་སྟོབས་དེ་མེད་ན་དེ་ནི་སྟོབས་ཕྱི་མ་དེ་ཚོ་ཡོང་ཡ་ཡོད་མ་རེད། བཟླས་བརྗོད་མེ་ལ། བཟླས་བརྗོད་མེ་ལ་ཚུལ་ཁྲིམས་རླུང་གིས་སྦར། བཟླས་བརྗོད་མེ་བྱས་དེ་ལ་ཚུལ་ཁྲིམས་ཀྱི་རླུང་གིས་སྦར། བརྩོན་འགྲུས་ཆེན་པོའི་མེ་ལྕེས་སྡིག་པ་བསྲེགས། ཇི་ལྟར་གང་ལ་ཉི་མའི་འོད་ཟེར་གྱིས། གདུངས་ན་གཟི་བརྗིད་མི་བཟོད་འབྱུང་བ་བཞིན། ཚུལ་ཁྲིམས་ཉི་མའི་འོད་ཟེར་བཟླས་བརྗོད་ཀྱིས། གདུངས་ན་སྡིག་པའི་གང་ཀྱང་ཟད་པར་འགྱུར་རོ། མུན་ནག་སྨག་ལ་མར་མེ་བྱུང་བ་ཡིས། འདི་ནས་སྨག་མཐུག་པོ་དེ་འདྲ་མུན་ནག་དེ་འདྲ་ལས་ནི་མར་མེ་ཅིག་ཁྱེར་སོང་ན་ནག་རོང་དེ་འདྲ་དེ་ལ་སྐད་ཅིག་ཉིད་ཀྱིས་ཕར་བསལ་ནས་འོད་གསལ་ཡོང་གི་རེད་པ། མུན་ནག་མ་ལུས་སེལ་བར་བྱེད་པ་དེ་བཞིན་དུ་ཚེ་རབས་སྟོང་ནས་བསགས་པའི་འདི་ནས་སྡིག་པའི་མུན་པ་ཞིག་ཡོད་དང་། ཚེ་རབས་སྟོང་ཕྲག་ནས་བསགས་བཞག་པའི་སྡིག་པའི་མུན་པ་དེ་བཟླས་བརྗོད་མར་མེས་མྱུར་དུ་སེལ་བར་བྱེད། ད་གཟུངས་སྔགས་བཟླས་པ་ལ་སོགས་པ་བྱས་ནས་བཤགས་པ་བྱས་ན་ནི། དེ་ནས་སྡིག་པའི་མུན་པ་དེ་ཕར་སེལ་འགྲོ་གི་རེད། ཅེས་གསུངས་སོ། དེ་ཡང་སྡིག་པ་བྱང་བའི་མཚན་མ་མཐོང་བ། ད་སྡིག་པ་བྱང་བའི་མཚན་མ་མཐོང་བ་དེ་དེ་སྲིད་དུ་བཟླས་བརྗོད་བྱའོ། ད་སྡིག་པ་དག་དགོས་པའི་ད་མཚན་མ་འགྲུབ་པ་རྟགས་འགྲུབ་པ་དེ་འདྲ་མ་མཐོང་ཡོད་པ་དེ་སྡིག་པ་བཤགས་དགོས་རེད་ཟེར་བས། སྡིག་པ་བཤགས་བཤགས་བཤགས་ཟིན་ད་དག་པའི་ད་རྟགས་དང་མང་པོ་ཡོད་རེད། ད་སྡིག་པ་དག་པའི་རྟགས། འོ་ན་མཚན་མ་ནི་རྨི་ལམ་ན་དེ་ནས་ཟས་ངན་པ་སྐྱུག་པ་དང་། རྨི་ལམ་ན་ཟས་མ་ད་བཟླས་བརྗོད་བྱས་ནས་ག་སོགས་རེད། བཤགས་པ་བྱས་ནས་ཟེར་གྱི་ཡོད་དང་། བཤགས་པ་བྱས་ནས་སྡིག་པ་བཤགས། དེ་ནས་ཚོགས་བསགས་སྒྲིབ་པ་སྦྱངས་ནས། ན་བརྩོན་འགྲུས་ཡག་པོ་བསྐྱེད་ནས་སྡིག་པ་བཤགས་པ་བྱས་ནས་བྱས་པའི་གནས་སྐབས་ལ། དེ་འདྲའི་ཆོས་ཉམས་ལེན་བྱེད་པའི་གནས་སྐབས་ལ་ཨ་ནི་བཟང་ངན་དེ་ཚོ་བྱུང་ན་རྟགས་མཚན་རེད། དེ་མ་གཏོགས་དེ་ག་ཚོད་ཆོས་རྩ་ནས་མ་བྱས་པ་བྱས་ནས་ཨ་རྨི་ལམ་འདྲ་མ་འདྲ་དེ་རྨིས་སྲིད་ཀྱི་རེད་བ། ད་དེ་སྡིག་པ་རྩ་ནས་མ་བཤགས་དང་དེ་འདྲའི་ཡང་རྨི་ལམ་དེ་བཏང་སྲིད་ཀྱི་རེད་བ། ད་རྨི་ལམ་ལ་བཏང་སྲིད་ཀྱི་རེད། ཡིན་ན་དེ་སྡིག་པ་དག་པའི་ཁྱད་པར་ཡོད་མ་རེད་བ། ད་དེ་ཙང་ད་སྡིག་པ་བཤགས་པ་བྱས་ནས་ཉམས་ལེན་བྱས་པའི་རིང་ལ། རེད་བ་ད། ཉམས་ལེན་བྱེད་པའི་རིང་ལ་ད་མཚན་མ་འདི་ཚོའི་རྨི་ལམ་ནང་ལ་ཟས་ངན་པ་སྐྱུག་པ་དང་ཞོ་དང་འོ་མ་ལ་སོགས་པ་འཐུང་བ་དང་སྐྱུག་པ་དང་ཉི་མ་དང་ཟླ་བ་མཐོང་བ་དང་། ཡང་ད་ནམ་མཁའ་ལ་འགྲོ་བ་དང་མེ་འབར་བ་དང་མ་ཧེ་དང་མི་ནག་པོ་ཐུལ་བ་དང་། ཐུལ་བ་དང་། སོ་སོའི་ཕ་མི་ནག་པོ་ཕར་ཕམ་པར་བྱེད་པ་དང་མ་ཧེ་ལ་སོགས་པ་དེ་ཚོ་ཕམ་པར་བྱེད་པ་དང་། དགེ་སློང་དང་དགེ་སློང་མ་ཡི་དགེ་འདུན་དེ་ཚོ་མཐོང་བ་དང་། ད་རྨི་ལམ་ནང་ལ་རེད་བ། འོ་མ་འབྱུང་བའི་ཤིང་དང་གླང་པོ་ཆེ་དང་ཁྱུ་མཆོག་དང་རི་དང་སེང་གེ། འོ་ད་ཁྲི་དང་ཁང་བཟང་གི་སྟེང་དུ་འཛེགས་པ་དང་། འོ་ད་ཅིག་ཁྲི་སྒང་ལ་བསྡད་པ་ལ་སོགས་པ་དང་ཁང་བཟང་དེ་འདྲ་བའི་མཐོ་པོ་དེ་འདྲའི་སྒང་ལ་འཛེགས་པ་ལ་སོགས་པ་དང་ཆོས་ཉན་པ་དང་འོ་དེ་ཚོ་མིན་པ་བྱུང་སོང་ན། འདི་ནས་བར་བ། ཆོས་སྨིན་པ་ཡིན་པར། ཁ་ཚོ་དེ། ཆོས་ཉན་པ་སྨིན་པ་ཟེར། ད་ཆོས་ཉན་པ་སྨིན་པ། ཡིན་པར་སྐུལ་བྱེད་ཀྱི་གཟུངས་ལས་གསུངས་སོ། ད་དེ་ཚོ་སྨིན་སོང་ན་ནི་སྡིག་པ་དག་པའི་རྟགས་རེད། ད་སྡིག་པ་བཤགས་པ་བྱེད་པའི་གནས་སྐབས་ལ། དེ་མ་བྱས་ཀྱི་བར་དུ་དེ་ནི་བཤགས་དགོས་ཀྱི་ཡོད་རེད། སྐུ་གཟུགས་ལ་བརྟེན་པ་ནི། ད་དེའི་རྗེས་ནི་སྐུ་གཟུགས་ལ་བརྟེན་པ་ལ་ཟེར་དུས། ཨ་ནི་སངས་རྒྱས་ལ་དད་པ་རྙེད་ནས་སྐུ་གཟུགས་བྱེད་པའོ། ད་སངས་རྒྱས་ལ་དད་པ་ལྡོག་ཏུ་མེད་པ་ཅིག་སྐྱེ་བཅུག་ནས། ད་སངས་རྒྱས་ལ་དད་པ་ལྡོག་ཏུ་མེད་པ་སྐྱེས་སོང་ན་ཨ་ནི། སོ་སོའི་བི་གེ་ད་སྒོམ་པའི་རྟེན་ཨ་ནི་སྐུ་གཟུགས་བཞེངས་པ་ལ་སོགས་པ། སྐུ་བཞེངས་པ་ལ་སོགས་པ། འོ་ད་དེ་འདྲའི་སངས་རྒྱས་ཀྱི་སྐུ་གཟུགས་བཞེངས་པ་ལ་སོགས་པ་དེ་ཡིན་པ་རེད། དེ་བྱས་ན་ཨ་ནི་སྡིག་པ་དག་པའི་ཆེད་དུ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རྣམས་འགྲུབ་ཀྱི་ཡོད་རེད། ད་དེ་ནས་མཆོད་པ་ལ་བརྟེན་པ་ནི་སངས་རྒྱས་དང་དེ་ཡི་མཆོད་རྟེན་ལ་མཆོད་པ་རྣམ་པ་སྣ་ཚོགས་བྱེད་པ། ད་སངས་རྒྱས་ཀྱི་སྐུ་གཟུགས་ལ་མཆོད་པ་དང་མཆོད་རྟེན་ལ་མཆོད་པ་ལ་སོགས་པ་དང་དགེ་འདུན་ལ་བསྙེན་བཀུར་ཞུ་བ་ལ་སོགས་པ། འོ་དེ་ཚོ་གང་ག་ཨ་ནི་མཆོད་པ་ལ་བརྟེན་པའི་སྡིག་པ་བཤགས་ཚུལ་དེ་བྱེད། ད་མཚན་ལ་བརྟེན་པ་ནི་སངས་རྒྱས་དང་རྒྱལ་སྲས་ཆེན་པོ་རྣམས་ཀྱི་མཚན་ཐོས་ཤིང་བཟུང་བའོ། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་གི་མཚན་བརྗོད་པ་དང་མཚན་ལ་བསྟོད་པ་དང་། སོ་སོས་ཐོས་པ་དང་སོ་སོའི་བློ་ལ་བཟུང་བ་དང་ཡིན་པ་རེད། དེ་དག་ནི་བསླབ་བཏུས་སུ་དངོས་སུ་འབྱུང་བ་ཙམ་ལས་གཞན་ཡང་མང་དོ། ད་མང་པོ་ཡོད་རེད་པ། ད་ཆེ་ལོང་ཙམ་ཞིག་བརྗོད་ན་དེ་རེད། སྟོབས་གསུམ་པ་དེ་ལ་ནི་མི་དགེ་བ་བཅུ་ཡང་དག་པར་སྡོམ་པ་སྟེ། ཉེས་པ་ལ་སླར་ལྡོག་པའི་སྟོབས་ཟེར་ཏེ། འདི་ནི་སྲོག་གཅོད་སོགས་ཀྱི་སྒོ་ནས་སྒོ་གསུམ་གྱི་ལས་དང་ཉོན་མོངས་པ་དང་ཆོས་ཀྱི་སྒྲིབ་པ་བྱེད་པ་བྱེད་དུ་བཅུག་པ་རྗེས་སུ་ཡི་རང་བ། སྔོན་ཅི་བྱས་པ་ཐམས་ཅད་འཇོམས་པ་ཉི་མའི་སྙིང་པོ་ལས་གསུངས་སོ། ད་བྱེད་ཀྱི་མེད་བསམ་པ་བྱས་ནས་ལྡོག་པ་སྟེ། ཞེ་ཐག་པ་ནས་ཀྱི་སྡོམ་སེམས་མེད་པས་བཤགས་པ་ཅི་ཙམ་སྤྲོ་བ་ལ་དགོངས་ནས་ཕྱིན་ཆད་སྡོམ་མམ་ཞེས་ལུང་ལས་གསུངས་པ་དང་འདུལ་བའི་རྒྱ་ཆེར་འགྲེལ་ལས་བཤད་དོ་ཟེར། ཕྱིན་ཆད་སྡོམ་མམ་ཟེར་དུས་སྡོམ་ལ་ཟེར་དགོས་དོ། ཉེས་པ་ལ་ཉེས་པ་མཐོང་ངམ་ཟེར་དུས་ཉེས་པ་མཐོང་སོང་ཟེར། ཉེས་པ་ངོ་ཤེས་པ་བྱས། ཕྱིན་ཆད་སྡོམ་མམ་ཟེར་དགོས་ཡ་དེ་ག་རེ་རེད་ཟེར་ན། ཡང་ཁོ་སྡོམ་སེམས་རྩ་ནས་མེད་པ་བྱས། ཨ་ནི་བཤགས་པ་བྱེད་བདེ་བ་བྱེད་པ་དང་། ཕྱིན་ཆད་དེ་འདྲ་བྱེད་ཀྱི་མིན་ཟེར་བསམ་ནས་བསམ་བློ་མ་འཁོར་བ་བྱས་ནས་ཡང་ཁོ་བཤགས་པ་བྱེད་བདེ་བ་དེ་ཡང་འགྲིག་གི་ཡོད་མ་རེད། ཕྱིན་ཆད་སྡོམ་དགོས་ཀྱི་ཡོད་རེད། ཡང་སང་ཉིན་སྡིག་པ་བསགས་པ་བསགས་སོང་ན་འགྲིག་གི་ཡོད་མ་རེད་པ། འོ་དེ་གི་སྡོམ་མ་ཟེར། དེའི་ཕྱིན་ཆད་མི་བྱེད་པའི་སྡོམ་སེམས་གལ་ཆེ་ལ། དེ་སྐྱེ་བ་ཡང་སྟོབས་དང་པོ་ལ་དེ་ནི་རག་ལས་སོ། དང་པོ་སྟོབས། དང་པོ་དེ་དེ་ནི་འགྱོད་པ་སྐྱེ་བ་དེ་རེད་པ། འགྱོད་པ་ཤུགས་ཆེན་པོ་ཅིག་སྐྱེས་སོང་ན། ཨ་ནི་སྟོབས་ཕྱི་མ་དེ་ཡོང་གི་མ་རེད་པ། ཕྱིན་ཆད་དེ་མུ་མཐུད་ནས་སྡིག་པ་བསགས་ཀྱི་ཡིན་བསམ་པ་དེ་ཡོང་གི་མ་རེད་པ། ད་སྡོམ་གྱི་ཡིན་བསམ་པ་ཅིག་ཡོང་རེད་པ། ད་དེ་འདྲ་ཡིན་པ་ཡིན་ཙང་སྟོབས་དང་པོ་དེ་ལ་རག་ལས་པ་ཡིན། སྟོབས་གཞན་ནི་སྐྱབས་འགྲོ་དང་བྱང་ཆུབ་ཀྱི་སེམས་བསྒོམ་པའོ། སྐྱབས་འགྲོ་དང་བྱང་ཆུབ་ཀྱི་སེམས་བསྒོམ་པའོ། བཞི་པ་དེ་ཡིན་པ་རེད། བཞི་པ། སྐྱབས་འགྲོ་དང་བྱང་ཆུབ་སེམས་བསྒོམ་པའོ། དེ་ལ་སྤྱིར་དེ་ནས་རྒྱལ་བས་ལས་དང་པོ་པའི་སྡིག་པ་སྦྱང་བའི་སྒོ་སྣ་ཚོགས་ཤིག་གསུངས་ཀྱང་གཉེན་པོ་ཡོངས་སུ་རྫོགས་པ་ནི་སྟོབས་བཞི་ཚང་བའོ། ད་དེ་མེད་ན་མི་འགྲིག་པ་ཅིག་ཡིན་པ་རེད། སྡིག་པ་འདག་ལུགས་ག་འདྲ་རེད་ཟེར། ངན་འགྲོ་སྡུག་བསྔལ་ཆེན་པོ་སྐྱེ་བའི་རྒྱུ་རྣམས་སྡུག་བསྔལ་ཆུང་དུ་སྐྱེ་བའི་རྒྱུར་འགྱུར་བའམ། སྡིག་པ་འདག་སྟངས་དེ། སྡུག་བསྔལ་ཆེན་པོ་མྱོང་དགོས་ཡ། དཔེར་ན་ངན་སོང་ངན་འགྲོ་ལ་སྐྱེ་དགོས་ཡ་རྒྱུ་ཅིག་ཡོད་ན། ཡང་ཁོ་སྡིག་པ་བཤགས་པ་བྱེད་བྱེད་བྱེད་བྱས་ནས་དེ་ངན་སོང་ངན་འགྲོ་ལ་སྐྱེ་དགོས། དེ་མི་སྐྱེ་བའི་རེད་པ། སྡིག་པ་མར་སྲབ་ཏུ་ཕྱིན་པ། སྡིག་པ་མར་སྲབ་ཏུ་ཕྱིན་ཡོད་རེད་དོ། སྡུག་བསྔལ་ཆུང་དུ་ཕྱིན་པ། སྡུག་བསྔལ་སྲབ་ཏུ་ཕྱིན་པ་ལ་སོགས་པ་དེ་འདྲ་གི་དེ་ཚོ་གང་ག་འདག་ཐབས་རེད་ཅེས་པ་རེད། འདག་ཐབས། ཅེས་སྡུག་བསྔལ་ཆུང་ཆུང་དེ་འདྲ་སྨིན་ཡོང་ཡ་དེ་འདྲ་ཡོད་རེད། ཆོས་བཤད་མ་ཡག་པོ་བྱས། དེ་ནས་ཉམས་ལེན་ཡག་པོ་བྱས་པའི་ཁ་ཐུག་ལ་ཡང་ཅིག་ཏོག་ཙམ་པས་མ་བདེ་བ་འདྲ་པོ། ཁ་ཆག་སྣ་རལ་ལུས་ལ་མི་བདེ་བ་འདྲ་པོ་སླེབས་ཡོང་ཡ་ཅིག་ཡོང་གི་ཡོད་རེད་པ། འོ་དེ་གས་ནི་སྡིག་པ་ཆེན་པོ་དེ་ཚོ་གི་དེ་ནི་འབྲས་བུ་སྨིན་རྒྱུ་དེ་ཕར་སྲབ་རུ་སྲབ་རུ་སྲབ་རུ་འགྲོ་ནས་ཆུང་བ་དེ་ཚོ་སྔོན་དུ་མགྱོགས་པོ་སྨིན་ཡོང་བ་ཅིག་ཁོ་གོ་ཆོད་ཡ་དེ་དེ་འདྲ་ཡོང་གི་ཡོད་རེད། ཆོས་ཉམས་ལེན་བྱེད་མཁན་ཚོ་ལ། ཨོ་དེ་དེ་ནི་ཡག་པ་ཅིག་ཡིན་པ་རེད། བཟང་བའི་ཕྱོགས་ལ་དེ་ནས། མ་ལུས་ད་ལྟ་བདག་ལ་སྨིན་པར་ཤོག་ཟེར་ནས་བཤད་དེ་ཡིན་ཙང་ནི་བདག་ལ་སྨིན་ཡོང་གི་ཡོད་རེད། རང་གི་སྔ་ཕྱི་གི་སྡིག་པ་དེ་ཚོ་ཚུར་བསྡོམས་ནས་དེ་ནས་ཆུང་ཆུང་ཆགས་ཡོང་བ་འདྲ་པོ། འོ་ད་དེ་འདྲ་གི་དེ་ནས་ཡོང་གི་ཡོད་རེད། ངན་འགྲོར་སྐྱེས་ཀྱང་དེ་ཡི་སྡུག་བསྔལ་མི་མྱོང་བའམ། ད་ལྟའི་རྟེན་ལའང་ད་ལྟའི་གི་དེ་ནས་རྟེན་ལའང་མགོ་བོ་ནག་ཙམ་གྱིས་འདག་ནས་འགྲོ་བ་དང་། ཅེས་ད་བི་གའི་དུད་འགྲོ་འདྲ་པོ་དེ་འདྲའི་ད་ངན་འགྲོ་ལ་དེ་འདྲའི་སྐྱེ་ཡག་གི་ནི་རྒྱུ་ཆེན་པོ་ཡོད་བསྡད་པ་དེ་ག་དེ་ཕར་དག་ནས་ད་ལྟ་སོ་སོའི་མགོ་ན་བ་ཙམ་ཞིག་གིས་ཕར་གོ་ཆོད་འགྲོ་ཡ་རེད་ལོ། ད་སྐྱེ་བ་ཕྱི་མ་དེ་འདྲའི་གི་ངན་སོང་ངན་འགྲོ་ལ་འགྲོ་མ་དགོས་རེད། འོ་དེ་གོ་ཆོད་དགོས་རེད། ན་ཚ་དེ་ནི་ང་རང་ཚོ་ག་ཚོད་རེད། ན་ཚ་སྡིག་སྒྲིབ་ཕྱགས་ཤིང་ཡིན་ཟེར་ཡ་དེ་དེ་རེད། ན་ཚ་ཟེར་ཡ་དེ་སྡིག་སྒྲིབ་ཕྱགས་ཤིང་ཡིན་ཟེར། ན་ཚ་ན་ཡོང་ཡ་དེ་ཇི་ལྟར་ང་རང་ཚོ་བཟོད་ཐབས་མེད་པ་ཅིག་རེད་པ། ད་ན་དེ་བཟོད་མི་ཐུབ་པ་ཅིག་རེད། དེ་ཡིན་ན་ཡང་དེ་སྡིག་སྒྲིབ་ཕྱགས་ཤིང་ཡིན་ཟེར། ཆོས་ཉམས་ལེན་གྱི་ཕྱོགས་ལ་བཏང་གི་ཡིན་ན་སྡིག་སྒྲིབ་ཕར། ཆགས་ཡ་དེ་དེ་ནས་ཕྱགས་མ་དང་འདྲ་བ་ཡིན། སྡིག་སྒྲིབ་སེལ་བར་གསུངས་ཡོད་རེད་བ། དེ་རེད། དེ་བཞིན་དུ་རྒྱུན་རིང་པོ་མྱོང་དགོས་པ་དང་ཡུན་ཐུང་ངུའམ་གཏན་མྱོང་མི་དགོས་པ་དེ་འདྲ་འགྱུར་འགྲོ་གི་རེད། གྱུར་ཏེ་དེ་ཡང་སྤྱོད་མཁན་སྟོབས་ཆེ་ཆུང་དང་སྦྱོང་མཁན་སྟོབས་ཆེ་ཆུང་དང་གཉེན་པོ་སྟོབས་བཞི་རྫོགས་མ་རྫོགས་དང་ཤུགས་དྲག་མ་དྲག་དང་རྒྱུན་རིང་ཐུང་ལ་སོགས་པའི་སྒོ་ནས་ཡིན་པས་མཐའ་གཅིག་ཏུ་ངེས་པ་མེད་དོ། ད་གང་ལྟར་བཤགས་པ་བྱས་ནས་བཤགས་པ་སྟོབས་ཆེ་ཆུང་དང་རྒྱུན་ངོས་ཚང་མ་ཚང་གི་ད་དག་ལུགས་ཀྱི་ཁྱད་པར་ཡོད་རེད། མདོ་སྡེ་དང་འདུལ་བ་ནི། ལས་རྣམས་བསྐལ་པ་བརྒྱར་ཡང་ནི། ཆུད་མི་ཟ་ཞེས་གསུངས་པ་ནི་སྟོབས་བཞི་ཡི་གཉེན་པོ་བསྒོམ་པ་མེད་པ་ལ་དགོངས་ཀྱི། སྟོབས་བཞིའི་གཉེན་པོ་བཤད་པ་དང་སྦྱར་ན་ནི་མྱོང་ངེས་ཀྱང་དག་པར་འགྱུར་གསུངས་ཏེ། བརྒྱད་སྟོང་འགྲེལ་ཆེན་ནི། འདི་དང་གང་དང་གཉེན་པོ་མཆོག་ཉེ་བ་ན་སྒྲིབ་པའི་ཆོས་ཅན་ཡིན་པ་དེ་དག་ནི་སྟོབས་དང་ལྡན་པའི་གཉེན་པོས་གཏན་ཟད་པར་ནི་སེལ་བ་ཡིན་ཏེ། དཔེར་ན་གསེར་གྱི་གཡའ་ལ་སོགས་པ་བཞིན་ནོ། དམ་པའི་ཆོས་ཀྱི་སྒྲིབ་པ་ལ་སོགས་པ། དམ་པའི་ཆོས་ཀྱི་སྒྲིབ་པ་ལ་སོགས་པ་ཐམས་ཅད་ཀྱི་ཇི་སྐད་དུ་བཤད་པའི་ཆོས་ཅན་ཡིན་ནོ་ཞེས་བྱ་བའི་རིགས་པས་རླུང་སེམས་ཀྱི་སྟོབས་ཡིན་དེ་ནས་གནས་ནས་མ་ལུས་པར་སེལ་བར་འགྱུར་བ་ཡིན་ནོ། གང་ཡང་ལས་རྣམས་བསྐལ་པ་བརྒྱར་ཡང་ནི་ཞེས་པ་ལ་སོགས་པ་གསུངས་པ་དེ་ནི་གཉེན་པོའི་མཆོག་བསྒོམ་པ་མེད་ན་ནི་ཞེས་བྱ་བ་ཤེས་པར་བྱ་སྟེ། དེ་ལྟར་མ་ཡིན་ན་རིགས་པ་དང་འགལ་བ་དང་མདོ་སྡེ་མང་པོ་དང་འགལ་བར་འགྱུར་རོ་ཟེར། ལས་རྣམས་བསྐལ་པ་བརྒྱར་ཡང་ནི་ཟེར་བ་དང་། འཚོ་ཞིང་དུས་ལ་བབ་པ་ན་ནི་སྒྲིབ་མུན་པ་ཉིད་དུ་འགྱུར་ཟེར། བསྐལ་པ་བརྒྱར་ཡང་དེ་ནི་ལས་དེ་དེ་ནི་ཆུད་ཟ་གི་མ་རེད། མི་ཡོང་གི་རེད་ཟེར་ཡ་དེ་གཉེན་པོ་སྟོབས་ཀྱིས་མ་བཤགས་ན་ཞེས་པའི་སྐད་ཆ་རེད། གཉེན་པོ་སྟོབས་ཀྱིས་བཤགས་པ་ཡིན་ན་ལས་ཀྱི་རྣམ་སྨིན་དེ་མྱོང་དགོས་པ་དེ་འདྲ་ཡོང་ཐུབ་ཀྱི་རེད། ངེས་པར་འབྱུང་བ་གསུངས་པ་ཡང་འདི་ཉིད་ཀྱིས་བཤད་པ་ཡིན་ནོ། མ་ངེས་པར་གསུངས་པ་ནི་གཉེན་པོའི་མཆོག་མ་བསྒོམས་སུ་ཟིན་ཀྱང་འབྲས་བུ་རིང་དཀའ་བ་ཉིད་ལས་ཡིན་པ་ལ་ངེས་པར་བྱའོ་ཞེས་སོ། དེ་ལྟར་བཤགས་པ་དང་སྡོམ་པ་ལ་སོགས་པ་རྣམས་འདི་ནི་རྣམ་སྨིན་འབྱིན་པའི་ནུས་པ་ཉམས་པར་བྱེད་པ་རྣམས་ཀྱི་རྐྱེན་གཞན་དང་འཕྲད་ཀྱང་རྣམ་སྨིན་འབྱིན་པར་མི་འགྱུར་ལ། དེ་བཞིན་དུ་ལོག་ལྟ་སྐྱེས་པ་དང་ཁོང་ཁྲོའི་དགེ་རྩ་གཅོད་པའང་འདྲ་བར་གསུངས་ཏེ། རྟོགས་ལྡན་འབར་བ་ལས། གང་གི་ཚེ་དགེ་བ་ཡང་ལྟ་བ་ལོག་པ་དང་གནོད་པ། ལྟ་བ་ལོག་པ་དང་གནོད་སེམས་ཀྱིས་ཉམས་པར་འགྱུར་བའམ་མི་དགེ་བ་ལ་སྨོད་པ་དང་སྡོམ་པ་དང་འཆབ་པ་ལ་སོགས་པའི་གཉེན་པོའི་སྟོབས་ཉམས་པར་འགྱུར་བ་དེ་དག་གི་རྐྱེན་ཚོགས་པ་ཡོད་དུ་ཟིན་ཀྱང་དགེ་བ་དང་མི་དགེ་བའི་ས་བོན་གྱི་ནུས་པ་ཉམས་པས་གང་ལས་འབྲས་བུ་གང་ཞིག་འབྱུང་བར་འགྱུར། རྐྱེན་ཚོགས་པ་མེད་པའི་དུས་ཀྱང་གཞན་དུ་ཡོད་ན་ཇི་ལྟར་ན་དེ་ནི་རྩ་བ་ནས་ཤིན་ཏུ་འབྱིན་པ་མ་ཡིན་ཏེ། ཇི་སྐད་དུ་དམ་པའི་ཆོས་འཛིན་པར་བྱེད་པ་དེའི་མྱོང་བ་ངེས་པའི་སྡིག་པ་ཡང་མཐོང་བའི་ཆོས་མཆོག་ལ་ནི་མྱོང་བར་འགྱུར་རོ་ཞེས་བྱ་བ་དང་། གཞན་ཡང་ངན་འགྲོར་འགྲོ་བའི་ལས་རྣམས་ཀྱང་འདི་ནི་མགོ་བོ་ཚ་བ་ཙམ་དུ་འགྱུར་རོ་ཞེས་འབྱུང་བ་ཀྱང་འབྱུང་ངོ་། གལ་ཏེ་མགོ་བོ་ཚ་བ་ཙམ་དུ་འགྱུར་བའི་འབྲས་བུ་ཡོད་ན་རྩ་བ་ནས་འབྱུང་བ་ཇི་ལྟ་བུ་ཡོད་ཞེ་ན། སྡིག་པའི་ལས་རྣམས་ཀྱི་འབྲས་བུ་མ་ལུས་པ་རྫོགས་པ་དམྱལ་བའི་སྡུག་བསྔལ་ཉམས་སུ་མྱོང་བར་འགྱུར་བ་ལས། གང་དག་གིས་དེ་ནི་དམྱལ་བའི་སྡུག་བསྔལ་ཕྲ་མོ་ཙམ་ཡང་དེ་ནི་ཉམས་སུ་མྱོང་བར། དེ་ནི་ཉམས་སུ་མྱོང་བར་མ་གྱུར་པ་དེ་ཉིད་ཤིན་ཏུ་རྩ་བ་ནས་འབྱུང་བ་ཇི་ལྟ་བུ་མ་ཡིན། ཇི་ལྟར་མ་ཡིན། མགོ་བོ་ཚ་བ་ལ་སོགས་པ་འདི་ལ་འབྱུང་བའི་འབྲས་བུ་ཡིད་མེད་པར། དེ་ནས་འབྲས་བུ་ཡིད་མེད་པར་འགྱུར་བ་ཡང་ཇི་ལྟར་ཡིན་ཞེས་སོ། ཉོན་མོངས་ཀྱི་ས་བོན་འཇོམས་པའི་གཉེན་པོ་མ་རྙེད་ཀྱང་། དེ་ནས་འགལ་རྐྱེན་གྱིས་དེ་ནས་ཉམས་སྨད་པ། རྐྱེན་གཞན་ཚོགས་ཀྱང་འབྲས་བུ་མི་འབྱིན་པ་ནི་ཕྱི་དང་ནང་གི་འབྲས་བུ་ལ་མང་པོ་སྣང་ངོ་། དེས་ན་དགེ་བ་མང་པོ་གསོག་པ་ལ་བརྩོན་ཡང་། དགེ་བ་འཇོམས་པའི་རྒྱུ་ཁོང་ཁྲོ་སོགས་མ་བསྲུངས་ན་སྔར་ལྟར་སོང་གསུངས་པས། བསྲུང་བ་ལ་འབད་ཅིང་མི་དགེ་བ་ཕྱིར་བཅོས་ལ་བརྩོན་དགོས་སོ། ཤིན་ཏུ་སྟོབས་དང་ལྡན་པའི་ལས་ཀྱང་དེ་ནི་གཏན་འབྱུང་བར་ནུས་ན་སྔོན་གྱི་ལས་ཀྱི་རྣམ་སྨིན་མ་གཏོགས་སོ། ཞེས་གསུངས་པ། ཇི་ལྟ་བ་བཞིན་ཇི་ལྟ་བ་ཡིན་ཞེ་ན། མེ་ལོང་སོགས་རྣམ་སྨིན་གྲུབ་པའི་ཚེ་ན་ད་ལྟ་གི་དེ་ནི་གཉེན་པོ་སྦྱང་དཀའ་ལ། འབྲས་བུ་མ་གྲུབ་པའི་རྒྱུ་ཡི་སྐབས་ན་ལྡོག་པར་སླ་བར་དགོངས་ནས་དེ་ལྟར་གསུངས་པས་སྐྱོན་མེད་དེ། རྟོག་གེ་འབར་བ་ལས། གལ་ཏེ་སྡིག་པ་ཤིན་ཏུ་ཟད་པར་འགྱུར་བ་ཡིན་ན། ཅི་ཡི་ཕྱིར་སྔོན་གྱི་ལས་ཀྱི་རྣམ་པར་སྨིན་པ་ནི་མ་གཏོགས་སོ་ཞེས་གསུངས་ཤེ་ན། ཞེས་བསྟན་ཅེ་ན། མེ་ལོང་དང་མིག་གཅིག་པུ་དང་ཞ་བོ་དང་། དེ་ནས་མཐིང་བུ་དང་ལྐུགས་པ་དང་འོན་པ་ལ་སོགས་པའི་ངོ་བོ་ཉིད་དུ་གྱུར་པའི་དེ་ནས་རྒྱུ་དང་འབྲས་བུ་ཉེ་བར་ལོངས་སྤྱོད་པ་ལ་དགོངས་ནས་བསྟན་པ་ཡིན་ཏེ། གང་གི་ཕྱིར་རྣམ་པར་སྨིན་པའི་གནས་སྐབས་ཀྱི་དེ་ནི་ངོ་བོར་གྱུར་པའི་ལས་རྣམས་ཀྱི་འབྲས་བུ་ནི་ཡོངས་སུ་ཟད་པར་ནུས་པ་ཡོད་པ་མ་ཡིན་ནོ། རྒྱུར་གྱུར་པའི་དེ་ནི་སེམས་པའི་མངོན་པར་འདུ་བྱེད་པ་ནི་སེམས་པའི་ཁྱད་པར་གཞན་ཐོབ་པ་དང་། ཐོབ་པ་དང་ཡོངས་སུ་ཟད་པར་འགྱུར་བ་ཡིན་ཏེ། ཇི་ལྟར་ན་སོར་མོའི་ཕྲེང་བ་དང་མ་སྐྱེས་དགྲ་དང་དེ་ནས་སོ་ག་དང་། ཕ་གསོད་པ་དང་མྱ་ངན་མེད་ལ་སོགས་པ་ལ་བསྟུན་པ་བཞིན་ཡིན་ནོ། གལ་ཏེ་མ་སྐྱེས་དགྲ་དང་མ་གསོད་པ་དག་ལ་དགེ་བའི་སེམས་པ་གཞན་སྐྱེ་བ་ཡོད་བཞིན་དུ་ཅི་ཡི་ཕྱིར་ལས་ཟད་པར་མ་གྱུར་ནས་མནར་མེད་པ་དག་ཏུ་སྐྱེ་ཞེ་ན། དེ་ཟེར་ཟེར་ན་ནི་དེའི་ལས་དང་འབྲས་བུ་ལ་ཡིད་ཆེས་པ་སྐྱེ་བའི་ཕྱིར་མནར་མེད་པ་ལ་སོགས་པ་སྐྱེ་བ་བསྟན་པ་ཡིན་གྱི། ལས་རྣམས་ལྷག་མ་མ་ལུས་པ་མ་ཟད་པ་ནི་མ་ཡིན་ཏེ། དར་གྱི་ཕུང་པོ་བཏབ་པ་ལ་འཕར་བ་བཞིན་དུ་དེར་སྐྱེ་ཞིང་ཐར་བ་ཡིན་ལ། དམྱལ་བའི་མེའི་ཕྲེང་བ་ལ་སོགས་པའི། དམྱལ་བའི་མེ་ཡི་ཕྲེང་བ་ལ་སོགས་པས་ཀྱང་རིག་པ་མ་ཡིན་ཏེ། དེ་ལྟར་ན་སྡིག་པ་ཤིན་ཏུ་རྩ་བ་ནས་འབྱིན་པ་ཡང་གྲུབ་ལ། ལས་ལ་འབྲས་བུ་མེད་པ་ཡང་མ་ཡིན་ནོ་ཞེས་སོ། གང་ཟག་གི་ཁྱད་པར་འགའ་ཞིག་ལ་མ་ངེས་པ་ནི་ རྒྱལ་པོ་དཔའ་བས་བྱིན་གྱིས་མེ་ཏོག་མདའ་འཛིན་སྤྲུལ་པ་ལ་འགྱོད་དེ་འགྱོད་པ་སྐྱེས་ཏེ་མཆོད་རྟེན་བྱས་ནས་མཆོད་པ་དགེ་འདུན་མཆོད་པ་ཤིན་ཏུ་རྒྱ་ཆེ་བར་བྱས་ཤིང་ཉིན་རེ་ལ་ཡང་དུས་དུས་སུ་བདེ་བར་གཤེགས་པ་ལོ་སྟོང་ཕྲག་བྱེ་བ་95ལྔར་བྱས་ཏེ་ཚུལ་ཁྲིམས་ཡང་དག་པར་བསྲུངས་ཀྱང་ཚེ་འཕོས་ནས་མནར་མེད་དུ་སྐྱེས་པ་དང་གསུངས་རེད། མནར་མེད་དུ་སྐྱེས་པ་དང་རྒྱལ་པོ་དཔའ་བས་བྱིན་ཟེར་དེ་གིས་དེ་ནས་མེ་ཏོག་མདའ་འཛིན་པ་བཀྲོངས་ནས་བཀྲོངས་ཚར་སོང་ནས་ཨ་ནི་ཁོ་འགྱོད་པ་སྐྱེས། འགྱོད་པ་སྐྱེས་ནས་ཨ་ནི་མཆོད་རྟེན་བྱས། མཆོད་རྟེན་བརྒྱབ། མཆོད་པ་ཤིན་ཏུ་རྒྱ་ཆེ་བར་བྱས་ནས་ཉིན་རེ་ལ་ཡང་དུས་དུས་སུ་སྡིག་པ་བཤགས་པར་བྱས། དེ་འདྲ་བྱས་ནས་ལོ་སྟོང་ཕྲག་བྱེ་བ་ཕྲག་95བྱས་ཏེ་དེ་ནི་ཚུལ་ཁྲིམས་ཡང་དག་པར་བསྲུངས་པ་ཡིན་ན་ཡང་ཚེ་འཕོས་ནས་མནར་མེད་དུ་སྐྱེས་སོང་རེད། བསྐལ་པ་བྱེ་བ་ཁྲག་ཁྲིག་12སུ་དེ་ནི་མི་སྐྱེ་བ་སོགས་སྡུག་བསྔལ་བ་མཐའ་ཡས་པ་མྱོང་བ་ཏིང་ངེ་འཛིན་གྱི་རྒྱལ་པོ་ལས་གསུངས་སོ། དེ་ལྟར་ཡིན་ཡང་བཤགས་པ་དོན་མེད་དུ་མི་འགྱུར་ཏེ། དོན་མེད་དུ་མི་འགྱུར་ཏེ་མ་བཤགས་ན་དེ་བས་ཀྱང་ཆེ་བ་དང་རྒྱུན་རིང་བའི་སྡུག་བསྔལ་མྱོང་དགོས་པ་རེད། དགོས་པའི་ཕྱིར་རོ། བཤགས་སྡོམ་གྱིས་བླ་མ་མེད་པར་འདག་པ་ཡིན་དུ་ཆུག་ཀྱང་དང་པོ་ནས་ཉེས་པས་མ་གོས་པར་འདག་པ་དང་བཤགས་ནས་འདག་པ་གཉིས་ལ་ཁྱད་པར་ཆེ་སྟེ། དཔེར་ན་བྱང་ས་ལས། རྩ་ལྟུང་འབྱུང་བ་ལ་བྱང་སེམས་ཀྱི་སྡོམ་པ་བླངས་པའི་ཕྱིར་བཅོས་ནུས་ཀྱང་ཚེ་འདི་ལ་ས་ཐོབ། ས་དང་པོ་ཐོབ་མི་སྲིད་པར་གསུངས་པ་ལྟ་བུའོ་ཟེར། ད་བཤགས་ནས་མ་དག་པ་དང་། ག་རེ་ཟེར་བ་རེད། བཤགས་ནས་དག་པ་དང་སྡིག་པ་རྩ་བ་ནས་མ་བྱས་པ་གཉིས་ལ་ཁྱད་པར་ཆེན་པོ་ཡོད་རེད། སྡིག་པ་བྱས་ན་བཤགས་ཆོག་གི་རེད་བསམ་པ་བྱས་ནས་སྡིག་པ་ཆུང་ཆུང་དེ་དག་སྣང་མེད་བཏང་ནས་བྱས་བཞག་ན། བཤགས་ནས་དག་པ་དང་དེ་ནས་མ་བྱས་པ་གཉིས་ལ་ཁ་སང་ཁ་ཉིན་ཞུས་པ་ཡིན་པ། ཉམས་ལེན་ནས་ས་ཆོད་བྱེད་དགོས་ག་རེད། ས་རེད་པ་དང་། ཡིན་ཙང་འདི་བྱང་ས་ལས་འདིར་གསུངས་འདུག་རྩ་ལྟུང་བྱུང་བ་ལ་བྱང་སེམས་ཀྱི་སྡོམ་པ་བླངས་པའི་ཕྱིར་བཅོས་ནུས་ཀྱང་ཟེར་རེད། རྩ་ལྟུང་བྱུང་སོང་ན་ཡང་བྱང་སེམས་ཀྱི་སྡོམ་པ་བླངས་ནས་སྡོམ་པ་ཕྱིར་བཅོས་ཐུབ་དགོས་པ། ཡིན་ན་ཡང་ཚེ་འདི་ལ་ས་དང་པོ་མི་ཐོབ་པ་ཆགས་འགྲོ་གི་རེད། ས་དང་པོ་ཐོབ་མི་སྲིད་པ་ཆགས་འགྲོ་གི་རེད། བྱས་ཙང་སྡིག་པ་མ་བྱས་ན་ས་དང་པོ་ཐོབ་ཀྱི་ཡོད་ན། ཨ་ནི་སྡོམ་པ་རྩ་ལྟུང་བྱུང་། ཡང་ཕྱིར་བཅོས་བྱས་ནས་སྡོམ་པ་ཡང་ཁ་གསོས་ཡོང་དུས་ད་ཚེ་འདི་ལ་ས་དང་པོ་དེ་ཐོབ་ཀྱི་ཡོད་མ་རེད། དེ་འདྲ་བས་ད། རྟོགས་པ་ཐོབ་པ་ལ་དེ་ནི་རྒྱང་ཐག་རིང་རུ་འགྲོ་གི་ཡོད་རེད། བཤགས་པ་བྱས་ན་ཡང་བཤགས་པས་དག་པ་མ་དག་བཏང་ན་ཡང་དེ་ནི་ཁོ་རྨས་མ་འདྲ་པོ་ཆགས་བསྡད་ཡོད་རེད། རྐང་པ་རྩ་བ་ཉིད་ནས་མ་ཆག་པའི་མི་དེ་དང་རྐང་པ་ཅིག་ཆག་ནས་དེ་ནི་ཁོ་ཡང་འབྱོར་བ་བྱས་ནས། འབྱོར་བ་གཉིས་པོ་མི་དེ་གཉིས་པོ་དེ་ཁོ་མཐར་གཏུགས་ན་ནི་ཁོ་གཉིས་ཐག་མེད་དུ་འགྲོ་གི་ཡོད་མ་རེད། ཅི་སྟེ་རྨས་མ་ཆག་མྱོང་བ་རེད་བ། དེ་དང་འདྲ་བ་རེད་ཅེས་པ་རེད། ཡིན་ཙང་སྡོམ་པ་རྩ་བ་ནས་མ་བྱས་པ་ཡིན་ན་ཡག་ག་བྱས། ད་བྱས་པ་དེ་ཁོ་བཤགས་པ་བྱེད་དགོས་རེད་མ་གཏོགས་དེ་འགྲིག་གི་ཡོད་མ་རེད་བ། འོ་དེ་ཡིན་པ་རེད། བཅོམ་ལྡན་འདས་ཀྱིས། ག་ཟེར། རྣམ་པར་ཐར་པ་བསྡུས་པའི་མདོ་ལས་ཀྱང་བཅོམ་ལྡན་འདས། གལ་ཏེ་ལ་ལ་ཞིག་སྡིག་པའི་གྲོགས་པོའི་དབང་གིས་ཆོས་སྤོང་བ་འདི་ལྟ་བུ་འདི་བགྱིད་པར་གྱུར་ན། བཅོམ་ལྡན་འདས་དེའི་ཚེ། ཚེ་འདི་ཉིད་ཇི་ལྟར་ཐར་པར་འགྱུར། དེ་སྐད་ཅེས་གསོལ་བ་དང་། བཅོམ་ལྡན་འདས་ཀྱིས་འཇམ་དཔལ་གཞོན་ནུར་གྱུར་པ་ལ་འདི་སྐད་ཅེས་བཀའ་སྩལ་ཏོ། འཇམ་དཔལ་གལ་ཏེ་ལོ་7གྱི་བར་དུ་ཉིན་གཅིག་ཅིང་དུས་གསུམ་དུ་ཉེས་པ་ལ་ཉེས་པ་བཤགས་ན་དེའི་འོག་ཏུ་བྱང་བར་འགྱུར་ཏེ། དེ་འདྲ་དག་གི་རེད། དེ་ཕྱིན་ཆད་མྱོང་ན་བསྐལ་པ་10འི་བཟོད་པ་ཐོབ་པར་འགྱུར་རོ། འདུག་པ། ཞེས་སྡིག་པ་དག་ཀྱང་ཇི་ལྟར་མྱུར་ན་ཡང་དེ་ནི་བཟོད་པ་ཐོབ་པ་ལ་བསྐལ་པ་10འགོར་འགྲོ་གི་རེད། སྦྱོར་ལམ་བཟོད་པ་ཐོབ་པ་ལ་བསྐལ་པ་10འགོར་འགྲོ་གི་རེད་ཞེས་པ། ཨ་ཡ། དེ་ནི་དེ་ནི་མ་ལུས་པ། དེ་ནི་མ་ལུས་པར་དག་པའི་དོན་ནི་འབྲས་བུ་ཡིད་དུ་འོང་བ་འབྱིན་པར་མ་ལུས་པར་དག་པ་ཡིན་གྱི། ལམ་གྱི་རྟོགས་པ་སྐྱེ་བ་སོགས་ཀྱི་ཕྱིར་རིང་དུ་འགྲོ་བ་ཡིན་པས་དང་པོ་ནས་མ་གོས་པ་ལ་མི་འགྲོ། ད་སྡིག་པ་མ་ལུས་པར་དག་འགྲོ་གི་རེད་ཟེར་ཡ་དེ་ག་རེ་རེད། སྡིག་པ་བཤགས་ན་མ་ལུས་པར་དག་འགྲོ་དེ་དེ་འདྲ་དེ་ག་རེ་རེད་ཟེར་ན། ཁོ་འབྲས་བུ་སྡུག་བསྔལ་འབྱུང་ཡག་གི་དེ་ནི་སྒོ་དེ་བཀག་རེད་མ་གཏོགས་རྟོགས་པ་ཐོབ་ཡག་ལ་རིང་དུ་ཕྱིན་པ་རེད། ད་ཁོ་རང་སྡིག་པ་དང་པོ་བྱས་དེ་ནི་བཤགས་ན་དག་པ་ཡིན་ན་ཡང་རྟོགས་པ་ཐོབ་ཡག་ལ་རིང་དུ་འགྲོ་གི་རེད། དེ་བཞིན་འཕགས་པ་རྣམས་སྲོག་གི་ཕྱིར་ཡང་དེ་ནི་སྡིག་ལྟུང་ཕྲ་མོ་ལ་ཡང་ཤེས་བཞིན་དུ་མི་འཇུག་པར་གསུངས་ཏེ། རྒྱུ་མཚན་དེ་ལ་བརྟེན་ནས་སྡིག་ལྟུང་ཕྲ་མོ་ལ་ཡང་སྲོག་གི་ཕྱིར་ཡང་མི་ལྟུང་བ་བྱེད་དགོས་ཡ་དེ་འདི་རེད་ཅེས་པ་རེད། བཤགས་པས་དག་པ་དང་དང་པོ་ནས་མ་བྱུང་བ་གཉིས་ཁྱད་མེད་ན་དེ་ལྟར་བྱ་མི་དགོས་པའི་ཕྱིར་རོ། འོ་འདི་རེད། འཇིག་རྟེན་ན་ཡང་སྣང་སྟེ། འདིར་གསུངས་ཏོ། རྐང་ལག་སོགས་གནས་པ་ཕྱིར་བཅོས་སུ་ཡོད་ཀྱང་དང་པོ་ནས་མ་གནས་པ་དང་མི་འདྲ་བ་བཞིན་དུ་ཟེར། དེ་ལྟར་འདོད་པའི་ཚོགས་ནི་སྡིག་པ་ཇི་བཞིན་བསོད་ནམས་མ་བྱས་ལ། ཆོས་དག་གོ་ཞིང་ཆོས་ནི་ཐོབ་པའི་མི། སྡིག་པའི་ལས་ཅན་འཆི་བས་འཇིགས་གྱུར་ཏེ། ཆུ་ཆེན་ནང་དུ་དེ་ནས་གྲུ་ངན་ཞིག་པ་བཞིན། བསོད་ནམས་ཇི་བཞིན་སྡིག་པ་མ་བྱས། སྡིག་པ་མ་བྱས་ལ་དམ་པ་རྣམས་ཀྱི་ལུགས་ཀྱི་ཆོས་བྱས་པས། དེ་ནི་ནམ་ཡང་དེ་ནས་འཆི་བའི་འཇིགས་པ་འཇིགས་མེད་དེ། བརྟན་པའི་གྲུ་ཡིས་ཕ་རོལ་འགྲོ་བ་བཞིན། ཞེས་གསུངས་ནས་སྔ་མ་ལྟར་མི་བྱ་བར་ཕྱི་མ་ལྟར་ཅི་འགྱུར་བྱའོ། དེ་ཡང་རིགས་པའི་ཚིག་མང་དུ་སྨྲས་ཀྱང་བག་མེད་པར་འཇུག་ན་དོན་ཆུང་ལ། ཆོས་ཉུང་ངུ་ལས་དེ་ནི་མི་ཤེས་ཀྱང་གང་ཤེས་པ་ལ་འདོར་ལེན་གྱིས་བསྒྲུབས་ན་དོན་ཆེ་སྟེ། ཚོམས་ལས་གལ་ཏེ་རིགས་ཅན་ མང་དུ་སྨྲས་ཀྱང་ནི། བག་མེད་མི་དག་དེ་ལྟར་བྱེད་མི་འགྱུར། དཔེར་ན་ཕྱུགས་རྫིས་གཞན་གྱི་ཕྱུགས་དྲངས་ལྟར། དེ་དག་དགེ་སྦྱོང་སྐལ་བ་ཐོབ་མ་ཡིན། གལ་ཏེ་རིགས་ཅན་ཉུང་ངུ་དེ་ནས་སྨྲ་བྱེད་ཀྱང་། ཆོས་ཀྱི་རྗེས་སུ་ཆོས་ལ་སྤྱོད་པ་དང་། འདོད་ཆགས་ཞེ་སྡང་གཏི་མུག་སྤོང་བྱེད་པ། དེ་དག་དགེ་སྦྱོང་སྐལ་བ་ཐོབ་པ་ཡིན། དགེ་སློང་བག་ཡོད་ལ་དགའ། དགེ་སློང་བག་ཡོད་ལ་དགའ་ཞིང་བག་མེད་པ་ལ་མི་ལྟ་བས། བདག་ཉིད་ངན་འགྲོ་ལས་འདྲེན་ཏེ། འདམ་རྫབ་ལས་ནི་གླང་ཆེན་འབྱིན། དགེ་སློང་བག་ཡོད་ལ་དགའ། དགེ་སློང་བག་ཡོད་ལ་དགའ་ཞིང་བག་མེད་པ་ལ་འཇིགས་ལྟ་བས། སྡིག་པ་ཐམས་ཅད་དེ་ནས་སྤྲུག་པར་བྱེད། སྡིག་པ་ཐམས་ཅད་སྤྲུག་པར་བྱེད། རླུང་གིས་ལྗོན་ཤིང་ལོ་མ་བཞིན། ཞེས་སོ། དེ་ལྟར་ན་ཕྱི་དེ་ནས་གལ་ཏེ་མཐོ་རིས་ཐར་པ་མངོན་གྱུར་ན། ཡང་དག་ལྟ་ལ་གོམས་པ་རྟག་ཏུ་མཛོད། གང་ཟག་ལོག་པར་ལྟ་བས་ལེགས་སྤྱད་ཀྱང་། ཐམས་ཅད་རྣམ་པར་སྨིན་པ་མི་ཟད་ལྡན། ཞེས་གསུངས་པ་ལྟར་རྟེན་ཅིང་འབྲེལ་བར་འབྱུང་བ་ལས་གཉེན་རྒྱུ་དང་འབྲས་བུར་བཅས་པ་ལ་དེ་ནས་ཚུལ་བཞིན་དུ་ལྟ་བ་འདི་ནི་ཐེག་པ་ཐམས་ཅད་དུ་སྐྱེས་བུའི་དོན་ཐམས་ཅད་འགྲུབ་པའི་གཞི་མེད་དུ་མི་རུང་བ་ཡིན་པས། སྔར་བཤད་པས་མཚོན་ནས་དྲན་པས་དེ་ནས་དྲན་པ་ཉེར་བཞག་དང་མཛའ་བསྣུན་དང་། ད་མདོ་དྲན་པ་ཉེར་བཞག་མདོ་མཛའ་བསྣུན། དེ་ནས་མདོ་ལས་བརྒྱ་པ། རྟོགས་བརྗོད་བརྒྱ་པ། འདུལ་བ་ལུང་གི་རྒྱུད་གླེང་རྣམས་དང་། ཨ་ནི་གསུང་རབ་གཞན་རྣམས་ཀྱང་བལྟས་ནས་ཟེར་དེ་ཚོ་ལ་བལྟ་དགོས་རེད་ཅེས་པ་རེད། ལས་རྒྱུ་འབྲས་མང་པོ་ཅིག་ཡོད་རེད། ཁ་སང་ཞུས་པ་ནང་ལྟར་དེ་ནས་ལས་བརྒྱ་པ་དང་མདོ་མཛའ་བསྣུན་དང་རྟོགས་པ་ནས་འོ་ད་འདུལ་བ་ལུང་ལ་སོགས་པ་དེ་ཚོ་ནང་ནས་ལས་ག་འདྲ་བསགས་པའི་འབྲས་བུ་ག་འདྲ་སྨིན་གྱི་ཡོད་མེད་དེ་ཚོ་ཞིབ་ཞིབ་ཕྲ་བ་ཡོད་རེད། དེ་ཚོ་ཀློག་དགོས་རེད། ད་དུས་ཚོད་བྱུང་ན། དེ་ཚོ་གསུང་རབ་གཞན་རྣམས་ཀྱང་བལྟས་ནས་ངེས་པ་ཤུགས་དྲག་ལས་དེ་ནས་རྒྱུན་རིང་བ་སྐྱེད་པར་བྱ་བ་ནི་གནད་ཀྱི་དོན་དུ་གཟུང་བར་བྱའོ་ཟེར་བྱས་ནས་ད་ནས་ནན་ཏན་དུ་དེ་ནས་བསླབ་པ་རེད། ད་གཉིས་པ་བསམ་པ་དེ་སྐྱེ་བའི་ཚེ། སྔར་འཇིག་རྟེན་འདིར་དོན་གཉེར། འདི་ནི་དོན་གཉེར་བཅོས་མ་མིན་པ་ཡོད་ལ། འཇིག་རྟེན་ཕྱི་མའི་དོན་གཉེར་ཚིག་རྗེས་འབྲང་བའི་གོ་བ་ཙམ་དུ་འགྱུར་བ་དེ། གོ་ས་འཕོས་ནས་ད་ང་རང་ཚོ་གོ་ས་འཕོས་ནས་ཕྱི་མའི་དོན་གཉེར་གཙོ་བོར་བཟུང་དགོས་རེད། འཇིག་རྟེན་འདི་ཞར་བྱུང་ཙམ་དུ་སོང་ན་སྐྱེས་པ་ཡིན་ལ། ད་ང་རང་ཚོ་གི་ག་རེ་ཡིན་དགོས་པའི་གི། འཇིག་རྟེན་དེ་བློས་བཏང་དགོས་རེད་ཟེར་དེ་ཡང་བརྗོད་རོགས་དང་། ཆོས་དང་འཇིག་རྟེན་ཁ་ཁ་སོ་སོ་ཡིན་ཟེར་ནི་ད། ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་དེ་ཡང་གི། ཚེ་འདི་ལ་མ་ཞེན་ཚེ་འདི་བློས་བཏང་ཟེར་དེ་ཡང་གི། ང་རང་ཚོ་ཚེ་འདི་ལ་ཡོད་པའི་གི་མཁོ་དགོས་ཡོངས་རྫོགས་ཚུར་ཕར་གཡུག་བྱས་ནས་འགྲོ་དགོས་རེད་དེ་ཟེར་དེ་གི་ཡོད་མ་རེད་ཟེར། དོན་དག་འདི་འཇིག་རྟེན་འདི་ཞར་བྱུང་ཙམ་ལ་བསམ་བློ་བཏང་དགོས་རེད་ཟེར། འཇིག་རྟེན་འདི་ང་རང་ཚོའི་གནས་སྐབས་འཚོ་བ་ཅིག་ལ་དང་མི་ཚེ་འདི་ལ་འཚོ་བ་འདི་ཞར་བྱུང་ཙམ་དུ་ཟེར་དུས་ཞོར་འདྲ་པོ་ཅིག་རེད་པ། འོ་རེད། གཙོ་ཆེ་ཤོས་དེ་ཕྱི་མ་ཕན་ཆད་ཀྱི་དོན་དག་ལ་བསམ་བློ་བཏང་ནས། ཕྱི་མ་ཕན་ཆད་དེ་རྒྱུན་རིང་པོ་རེད། ཚེ་རབས་ནས་ཚེ་རབས་ཀྱི་ཐོག་མ་མེད་པ་ནས་འགྲོ་དགོས་ཡ་ཅིག་ཡིན་ཙང་། འདི་ནས་སངས་རྒྱས་གོ་འཕང་མ་ཐོབ་བར་འགྲོ་དགོས་ཡ་ཅིག་ཡིན་ཙང་། དེ་གལ་ཆེ་བ་ཅིག་བརྩིས་ནས་ཚེ་འདི་དེའི་ཞོར་ལ་ཁོའི་ཆ་རྐྱེན་འདྲ་པོ་མཐུན་རྐྱེན་འདྲ་པོ་ཅིག་ལ་ཞོར་འདྲ་པོ་ཅིག་ལ་བརྩི་དགོས་རེད། འཇིག་རྟེན་འདི་ཞར་བྱུང་ཙམ་དུ་སོང་ན་ཨ་ནི་དེ་ཚོ་ག་བ་དེ་སྐྱེ་ཡོང་གི་རེད་ད། སྐྱེ་ལ། འོན་ཀྱང་བརྟན་པ་བྱེད་དགོས་པས་དེ་བྱུང་ན་ཀྱང་འབད་དེ་ཨ་ནི་སྦྱང་བར་བྱའོ། བརྟན་པ་བྱེད་དགོས་པས་དེ་བྱུང་ནས་ཀྱང་འབད་དེ་སྦྱང་དགོས་རེད། ད་འབད་པ་དུ་མ་སྒོ་ནས་སྦྱང་དགོས་རེད་མ་གཏོགས་ལམ་སང་སྐྱེ་ཐུབ་པ་ཅིག་ཡོད་མ་རེད་བ། ད་འདི་རེད། ཞར་བྱུང་ཙམ་ཞིག་བྱ་དགོས་རེད་ཞེས་པ་རེད། དེ་བྱས་ནས་ད་གསུམ་པ་དེ་ལ་ནི་ལོག་རྟོག་བསལ་བ་ནི། གསུང་རབ་ནས་འཁོར་བའི་ཕུན་ཚོགས་ཐམས་ཅད་ལ་དེ་ནི་ཡིད་ཆེས་ནས་ཆོག་དགོས་པར་གསུངས་པ་འཁྲུལ་གཞི་བྱས་པ་ཁ་ཅིག་གིས། ད་ཁ་ཅིག་གིས་དེ་རེད། དེ་འདྲ་རེད་ཟེར་ན། ལུས་དང་ལོངས་སྤྱོད་སོགས་ཕུན་སུམ་ཚོགས་པའི་མངོན་མཐོ་ནི་འཁོར་བ་ཡིན་པས་དེ་ལ་དོན་གཉེར་སྐྱེད་པ་མི་རིགས་སོ་སྙམ་ན། དེ་ངས་ད་གིན་ཞུས་བསྡད་པ་དེ་རེད། ཁ་ཤས་ཤིག་གིས་གོ་བ་ལོག་སྒྲུབ་འདྲ་པོ་ཁྱེར་ནས། ད་འོ་ན། གསུང་རབ་ཐམས་ཅད་ནང་ལོགས་ལས་འཁོར་བའི་ཕུན་ཚོགས་ཐམས་ཅད་ལ་ཡིད་ཆེས་ཆོག་དགོས་པ་གསུངས་འདུག་བ། དེ་གསུངས་པ་ཡིན་ན་ལུས་དང་ལོངས་སྤྱོད་སོགས་ཕུན་སུམ་ཚོགས་པའི་མངོན་མཐོ་ནི་འཁོར་བ་རེད་བ། ལུས་དང་ལོངས་སྤྱོད་ཕུན་སུམ་ཚོགས་པ་ཐམས་ཅད་དེ་འཁོར་བ་རེད་བ་ཟེར་ཏེ་འཁོར་བ། དེ་ལ་དོན་གཉེར་སྐྱེད་པ་མི་རིགས་སོ། ད་དགོས་མ་རེད། ལུས་དང་ལོངས་སྤྱོད་མངོན་མཐོ་ཕུན་སུམ་ཚོགས་པ་ལ་དོན་གཉེར་དགོས་མ་རེད། ཚང་མ་གཡུག་དགོས་ཟེར་ད། དེ་འཁོར་བ་ཟེར་དེ་རེད་བ་ཟེར་གྱི་རེད། ད་དེ་རྒྱུ་མཚན་དེ་ང་ཚོས་དེ་བསམ་བློ་འཁོར་ཤེས་ཀྱི་རེད་བ། དཔེར་ན་འཁོར་བ་ཟེར་དེ་ག་རེ་རེད་ཟེར་སྐད་ཆ་དྲིས་ན། རེད་བ། ད་འཁོར་བ་ངོས་ཟིན་ཁག་པོ་འདུག་བ། མི་དོན་མེད་ཅིག་ལ་འཁོར་བ་ག་རེ་ཟེར་ན་ག་རེ་ལན་རྒྱག་དགོས་རེད། འཁོར་བ་ཟེར་ན་ག་རེ་རེད་ཟེར་དུས། ཁྱིམ་འདི་འཁོར་བ་རེད་ཟེར་མཁན་བཟོ་འདྲ། འཁོར་བ་ཟེར་ན་ག་རེ་རེད་ཟེར་ན་ནི་འདི་ལུང་པ་དེ་འཁོར་བ་རེད་ཟེར་མཁན་བཟོ་འདྲ། ཡང་ན་འཁོར་བ་ཟེར་ག་འདྲ་ཅིག་ངོས་ཟིན་དགོས་རེད། དེ་འདྲ་བསམ་ཤེས་ཀྱི་རེད་བ། དཔེར་ན་སངས་རྒྱས་ཀྱི་གསུང་རབ་ནང་འཁོར་བའི་ཕུན་ཚོགས་ལ་དེ་ནས་ཡིད་སྨོན་སྐྱེ་རྒྱུ་ཡོད་མ་རེད། དེ་ཚོ་གང་ག་དེ་ནས་དེ་ཚོ་ལ་སྐྱབས་ཀྱི་མཆོག་རེད་ཟེར་གསུངས་འདུག་བ། དེ་ནས་དེ་ཡིན་ཙང་ནི་འཁོར་བའི་ཕུན་ཚོགས་ལ་དོན་གཉེར་སྐྱེ་དགོས་མ་རེད་པས་བསམ་བློ་དེ་འཁོར་ཡོང་བ་རེད་ཅེས་པ་རེད། ཁ་ཅིག་དེ་འཁོར་སོང་ན། སྙམ་ན། དོན་དུ་གཉེར་བྱ་ལ་གནས་སྐབས་སུ་དོན་དུ་གཉེར་དགོས་པ་དང་མཐར་ཐུག་གི་དོན་དུ་གཉེར་དགོས་པ་གཉིས་ཡོད་རེད། དོན་དུ་གཉེར་ཟེར་ཡ་ཅིག་ང་རང་ཚོ་དོན་གཉེར་བྱེད་འདོད་པ་བྱེད་ཡ་དེ་ལ་གནས་སྐབས་སུ་དོན་དུ་གཉེར་དགོས་ཡ་གཅིག་དང་ཨ་ནི། རེད་བ་དང་། མཐར་ཐུག་གི་དོན་དུ་གཉེར་དགོས་ཡ་གཅིག་ཡོད་རེད་ཅེས་པ་རེད། དཔེར་ན་ང་རང་ཚོ་དེ་རིང་རང་གི་བའི་དོན་དག་རེད་བ། ད་དེ་རིང་རང་ལ་སོ་སོ་མཁོ་ཡག་གི་མཁོ་དགུ་གཅིག་དང་སང་ཉིན་ཕན་ཆད་ཀྱི་མཁོ་ཡག་གཅིག་ཡོད་དང་། དེ་གཉིས་པོ་དེ་ང་རང་ཚོ་དེ་རིང་གི་དེ་གནས་སྐབས་བསམ་བློ་གཏང་གི་རེད་བ། ད་དེ་རིང་ཙམ་དེ་རིང་བྱུང་ན་འགྲིག་གི་རེད་ཟེར་ཡག་ཅིག་ཡོད་རེད་བ། དེ་དེ་རིང་གི་དོན་དུ་གཉེར་བ་རེད་མ་གཏོགས་དེ་རིང་དེ་སང་ཉིན་ཕན་ཆད་ཀྱི་དོན་དག་མ་རེད་བ། བྱས་ཙང་ཡོད་པ་ཡིན་ཙང་དེ་གཉིས་ཡོད་རེད། མཁོ་བའི་ལུས་ལ་སོགས་པ་ཕུན་སུམ་ཚོགས་པ་ནི་འགྲོ་བ་དོན་གཉེར་གྱིས་ཀྱང་གནས་སྐབས་སུ་དོན་དུ་གཉེར་དགོས་ཏེ་ཟེར། ད་མཁོ་བའི་ནང་གི་དེ་ནས་བདེ་འབྱོར་ད་མཁོ་བའི་ཕུན་ཚོགས་དེ་གས་དེ་ནི་འགྲོ་བ་དོན་གཉེར་ཟེར་དུས་ང་རང་ཚོ་ཐར་པ་དོན་གཉེར་གྱི་ཐར་པ་དོན་གཉེར་ཐར་པ་ཅིག་ཐོབ་ན་སྙམ་པའི་བློ་སྐྱེ་མཁན་གྱི་ཆོས་པ་དེ་ཚོ་རེད་ང་ཚོ། ཡིན་ཙང་འདི་མཁོ་བའི་ཕུན་ཚོགས་འདི་གནས་སྐབས་ཙམ་ཞིག་ཡིན་བསམ་པའི་བློ་ལ་ཤར་དགོས་རེད། གནས་སྐབས་ཙམ་ཞིག་ཡིན་བསམ་པའི་བློ་ལ་ཤར་དགོས་རེད། འོ་དེ་དོན་དུ་གཉེར་དགོས་རེད། གནས་སྐབས་ང་ལ་དགོས་ཀྱི་འདུག་བསམ་པའི་དོན་གཉེར་དེ་དགོས་རེད་མ་གཏོགས་འདི་མཐར་གཏུགས་ན་ང་བས་ནི་ཐར་པ་དེ་ཐམས་ཅད་ཀྱི་གོ་འཕང་ལ་ཁྲིད་ཐུབ་མཁན་གྱི་རེད་བསམ་པའི་དེ་ནི་དོན་གཉེར་བྱས་ན་དེ་འགྲིག་གི་ཡོད་མ་རེད་ཅེས་པའི་མཁོ་བའི་ཕུན་ཚོགས་དེ། རྟེན་དེ་རིམ་པ་བརྒྱུད་པ་ལས་མཐར་ངེས་ལེགས་ཐོབ་པར་བྱ་བ་ཡིན་པའི་ཕྱིར་རོ། འོ་དེ་འདྲ་བསམ་བློ་བཏང་གི་ཡིན་ན་དངོས་གནས་རེད། ད་མཐར་ངེས་ལེགས་ཐོབ་ཐུབ་ཡག་གི་འོ་དེ་འདྲ་གི་དེ་ནས་དགེ་བའི་རྒྱུ་མང་པོ་ཅིག་བསགས་ནས་འབྲས་བུ་ངེས་ལེགས་ཐོབ་ཐུབ་ཡག་ཅིག་ཡོང་གི་རེད་ཅེས་པ་རེད། ལུས་དང་ལོངས་སྤྱོད་དང་འཁོར་ཕུན་སུམ་ཚོགས་པའི་མངོན་མཐོ་གང་ཡིན་ཐམས་ཅད་མཁོ་བས་བསྡུས་པ་མ་ཡིན་ཏེ། མཁོ་བས་བསྡུས་པ་མ་རེད་ཟེར་ཏེ། ལུས་དང་ལོངས་སྤྱོད། ད་མངོན་མཐོ་གང་ཡིན་པ་དེ་ནི་མཁོ་བས་བསྡུས་པ་མ་ཡིན་ཏེ། ལུས་ལ་སོགས་པ་ཕུན་སུམ་ཚོགས་པ་མཐར་ཕྱིན་པ་ནི་གཟུགས་ཀྱི་སྐུ་དང་དེ་ཡི་ཞིང་གི་འབྱོར་བ་དང་དེ་ཡི་འཁོར་རྣམས་ཡིན་པའི་ཕྱིར་རོ་ཟེར་བ་མ་རེད། དེ་ལ་དགོངས་ནས་མདོ་སྡེ་རྒྱན་ལས་ལོངས་སྤྱོད་དང་ལུས་ཕུན་སུམ་ཚོགས་པ་དང་འཁོར་གསུམ་ཕུན་སུམ་ཚོགས་པ་མངོན་མཐོ་དང་ཞེས་ཕར་ཕྱིན་དང་པོ་བཞི་ཡི་མངོན་མཐོ་སྒྲུབ་པ་གསུངས་ཤིང་། ཨ་ནི། གཞུང་མང་པོ་ནས་དེ་དག་གི་དེ་ནི་གཟུགས་སྐུ་སྒྲུབ་པར་གསུངས་པའི་ཕྱིར་རོ། རེད་བ། ད་ལུས་དང་ལོངས་སྤྱོད་མངོན་མཐོ་དེ་ཚོ་དཔེར་ན་ང་ཚོ་མངོན་མཐོ་བླ་མའི་གོ་འཕང་ཟེར་ཏེ་མངོན་མཐོའི་རྒྱུད་ནས་ཚུལ་ཁྲིམས་ཡིད་བཞིན་མ་རེད། ཟླ་བའི་གདན་དེ་ཡིད་བཞིན་ནོར་ལས་ལྷག་པ་ཅིག་རེད། ང་རང་ཚོ་གི་ལུས་རྟེན་འདི་ཡིད་བཞིན་གྱི་ནོར་བུ་ལས་ལྷག་པ་ཅིག་རེད་ཟེར་བ། ཡིད་བཞིན་གྱི་ནོར་བུ་ལས་ལྷག་པ་ཅིག་ཡིན་པ་ཡིན་ན་ཨ་ནི་འདི་ནི་ང་རང་ཚོ་དོན་དུ་གཉེར་ཡ་ཅིག་དང་འདི་གཅེས་པ་བྱེད་དགོས་ཡ་ཅིག་རེད་མ་གཏོགས་འདི་ཕར་གཡུག་ཡ་ཅིག་རེད་མི་འདུག་ཨང་། ལུས་འདི་མཁོ་བ་ཡིན་ན། ང་རང་ཚོ་གི་ལུས་རྟེན་འདི་མཁོ་བ་ཡིན་ན། ཨ་ནི་མཁོ་བ་ཟེར་མཁན་དེ་ལ་སྙིང་པོ་མེད་པ་བྱས་རེད་དོ། ད་དེ་ང་རང་ཚོ་གི་བེད་སྤྱོད་བཏང་སྟངས་ནོར་ཟེར་བ་དང་། ལུས་རྟེན་འདི་བས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་རྒྱུ་དགོས་ཡ་གི་ལུས་རྟེན་འདི་ལ་བརྟེན་ནས་ནི་སྒྲུབ་དགོས་ཡ་ཅིག་ཡིན་པ་ཡིན་ན་ཡང་ལུས་རྟེན་འདི་ཕར་སྡིག་པའི་ཕྱོགས་ལ་ཕར་བེད་སྤྱོད་བཏང་ནས་འགྲོ་བཞག་ཡིན་ཙང་ཨ་ནི་གབ་ཆུ་འཁོར་ལོ་ཆགས་ནས་ལས་ལུས་རྟེན་འདི་ནི་ང་རང་ཚོ་གི་འདི་ནི་སྙིང་པོ་འདི་ལེན་མ་ཐུབ་པ་བྱས་ནས་ད་འདི་བེད་སྤྱོད་བཏང་ས་ནོར་སོང་རེད་བ། དེ་ཡིས་ཡོང་གི་རེད་ཅེས་པ་རེད། ཕར་ཕྱིན་དང་པོ་བཞི་ཡི་མངོན་མཐོ་སྒྲུབ་པ་གསུངས་ཤིང་གཞུང་མང་པོ་ནས་དེ་དག་གི་གཟུགས་སྐུ་སྒྲུབ་པ་གསུངས་པའི་ཕྱིར་རོ། དེས་ན་རྣམ་མཁྱེན་སྒྲུབ་པ་རྣམས་ཀྱིས་ནི་ཚུལ་ཁྲིམས་དང་སྦྱིན་པ་དང་བཟོད་པ་དང་སོགས་ཆེས་མང་ཞིང་ཕུལ་དུ་བྱུང་བ་རྣམས་དུས་རིང་པོར་བསྒྲུབས་པས་ན་དེ་དག་གི་འབྲས་བུ་ལུས་ལ་སོགས་པའི་མངོན་མཐོ་ཡང་ཆེས་ཕུལ་དུ་བྱུང་བ་དོན་གཉེར་ཡིན་པའི་ཕྱིར་རོ། དེ་གོ་བ་དང་། ང་རང་ཚོ་རྒྱུ་དེ་ནས་ག་རེ་དགོས་པ་ཡིན། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ། རྒྱུ་ཕ་རོལ་ཏུ་ཕྱིན་པ་དེ་ནི་དྲུག་ལ་བསླབ་པ་རེད་བ་དང་། བསྡུ་བའི་དངོས་པོ་བཞི་ལ་བསླབ། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ནས་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད་གསུངས་པ་དང་། དེ་འདྲ་ཡིན་ན་ཨ་ནི་རྒྱུ་ཕར་ཕྱིན་དྲུག་ལ་སོགས་པ། ཕར་ཕྱིན་དྲུག་ལ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་དེ་ཚོ་ལ་བསླབ་དགོས་དུས་རྒྱུན་རིང་པོ་ཅིག་ཏུ་ང་ཚོས་བསླབ་དགོས་རེད། རྒྱུན་རིང་པོ་བསླབ་པ་ལ་ལུས་རྟེན་འདི་ལྟ་བུ་ཅིག་ཐོབ་དགོས་རེད། བདག་སྐྱེ་རྒྱུ་ཆོས་ཚང་བའི་ལུས་རྟེན་འདི་ལྟ་བུ་ཅིག་ལ་བརྟེན་ནས་ཨ་ནི་ཁོ་སྒྲུབ་དགོས་ཡིན་ཙང་ཨ་ནི་ལུས་རྟེན་ནི་དོན་དུ་གཉེར་ཡ་ཅིག་རེད་འདུག་བ། དོན་དུ་གཉེར་དགོས་ཡ་ཅིག་མ་གཏོགས་འདི་ཨ་ནི་བས་མཁོ་བ་རེད་ཟེར་ནས་ཕར་གཡུག་ཡ་ཅིག་རེད་མི་འདུག་བ། ལུས་རྟེན་འདི་ལ་བརྟེན་ནས་ཨ་ནི་ཕར་ཕྱིན་དྲུག་ལ་ཉམས་སུ་བླངས་ནས་སངས་རྒྱས་གོ་འཕང་ཐོབ་དགོས་ཡ་ཅིག་རེད་འདུག་བ། མཐར་ཐུག་ངེས་ལེགས་སྒྲུབ་པ་ནི་སྤྱོད་འཇུག་ལས། མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་རྒྱ་མཚོ་ཆེ་ལས་སྒྲོལ་ཟེར་གསུངས་འདུག་བ། སྡུག་བསྔལ་རྒྱ་མཚོ་ཆེ་ལས་སྒྲོལ་ཞེས་གསུངས་པ་ལྟར་མི་ཡིས་མཚོན་པའི་བདེ་འགྲོའི་རྟེན་ལ་བརྟེན་ནས་ཨ་ནི་སྲིད་མཚོར་བརྒལ་བ་དང་རྣམ་མཁྱེན་དུ་འགྲོ་དགོས་པ་ལ་དེ་ཡང་དེ་ནི་ཚེ་དུ་མར་བརྒྱུད་དགོས་པའི་ཕྱིར། ལུས་དེ་དག་སྒྲུབ་བྱེད་ཀྱི་རྒྱུ་ནི་རྒྱུ་དམ་པ་ཚུལ་ཁྲིམས་ནི་ལམ་གྱི་རྩ་བ་ཡིན་ནོ། ད་དེ་ལྟར་སྒྲུབ་བྱེད་ཀྱི་རྩ་བ་དེ་ཡང་ནི་ཚུལ་ཁྲིམས་དེ་རེད། བདེ་འགྲོའི་ལུས་ཀྱང་མཚན་ཉིད་ཡོངས་སུ་མ་རྫོགས་པའི་ཡོན་ཏན་ཕྱོགས་རེ་བ་དང་ལྡན་པའི་ལམ་བསྒྲུབས་ཀྱང་ས་ཆོད་ཉུང་བས་ན་ནི་ཡོངས་སུ་རྫོགས་དགོས་ལ། དེ་ནི་དེ་དགེ་ཚུལ་ལ་སོགས་པའི་བསླབ་པའི་གཞི་ཡོངས་སུ་མ་རྫོགས་པར་བསྲུངས་པས་མི་ཆོག་པས། དགེ་སློང་ལ་སོགས་པའི་བསླབ་གཞི་ཡོངས་སུ་རྫོགས་པར་བསྲུང་བ་ལ་འབད་དགོས་སོ། ཁ་ཅིག་ཚུལ་ཁྲིམས་བསྲུང་ན་ནི་བདེ་འགྲོར་སྒྲུབ་པའི་ཕྱིར་ཡིན་ན། དེ་ནི་བསྙེན་གནས་ཀྱིས་ཀྱང་ཐོབ་པས་ཐོབ་པས་དཀའ་ལ། དོན་ཆུང་བའི་དགེ་སློང་སོགས་ཀྱིས་ཅི་བྱ་ཞེས་ཟེར་བ་དང་། གཞན་དག་སོ་ཐར་གྱི་དགོས་པ་དགྲ་བཅོམ་པའི་ཕྱིར་ཡིན་ན་ནི་དགེ་སློང་གིས་ལོ་20་མ་ལོན་བར་དུ་མི་རུང་ཞིང་དགེ་བསྙེན་གྱི་རྟེན་ལ་ཡང་དེ་ནི་དགྲ་བཅོམ་པ་ཐོབ་ཏུ་ཡོད་པས་རྟེན་དེ་སྔགས་ཀྱི་བཀའ་ལ་ འདོན་བྱུང་བའི་དགེ་སློང་གིས་དེ་ནས་ཅི་བྱ་ཞེས་སྨྲ་བ་ནི། དེ་འདྲ་ཡིན་པ་ཡིན་ན་དགེ་སློང་གི་སྡོམ་པ་དགོས་ལ་ག་རེ་བྱེད་དགོས་རེད་ཟེར་ན། མངོན་མཐོའི་སྒྲུབ་པ་ཅིག་ཡིན་ན་དེ་ནས་དགེ་བསྙེན་གྱི་སྡོམ་པ་ལ་སོགས་པ་དེ་ཚོ་བླངས་ཟེར་ན་དེ་འགྲིག་གི་འདུག་ཨ། ཡིན་གཅིག་མིན་གཉིས་གསུང་བཀའ་ཁ་སྒོ་དང་བཀའ་ལ་འདོན་བྱུང་བ་དེ་ཚོ་དགེ་སློང་ག་རེ་བྱེད་དགོས་རེད་ཟེར་ན། བསྟན་པའི་གནད་མ་ཤེས་པའི་ཅ་ཅོ་ཆེན་པོ་བཤད་པ་བྱས་ལ། བསྟན་པའི་གནད་མ་ཤེས་པ་རེད། སྡོམ་པ་འོག་མ་འོག་མ་རྟེན་དུ་བྱས་ཏེ་གོང་མ་གོང་མ་བླངས་ནས་བསླབ་པའི་གཞི་ཡོངས་སུ་རྫོགས་པ་བསྲུང་བ་ལ་དེ་ནས་བགྲོད་པར་བྱའོ། ཅེས་ད་འདི་བྱས་ནས་ད་དེའི་བར་ད། དེ་བས་དེ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱོང་བ་དེ་བཤད་ཟིན་ཏོ། ད་དེ་ཡིན་གཅིག་གི་དེ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་ད་རོབ་ཙམ་ཕྱིན་པ་རེད། འོ་དེ་བྱས་ནས་ད་འཁོར་བ་ཟེར་མཁན་དེ་ང་རང་ཚོ་ལས་དང་ཉོན་མོངས་པའི་དབང་གིས། དེ་ནས་ཡང་ནས་ཡང་དུ་དེ་ནས་བཟོ་བཅོས་ཀྱི་དེ་ནས་སྒྱུ་མ་ནང་ལྟར་བྱས་ནས་འཁོར་བསྡད་ཡག་གི་འཁོར་བའི་ཆ་དེ་ལ་ཟག་བཅས་ཉེར་ལེན་གྱི་ཕུང་པོ་ཟེར་ཡོད་དང་། ཟག་བཅས་ཉེར་ལེན་གྱི་ཕུང་པོ། ཟག་བཅས་ཉེར་ལེན་གྱི་ཕུང་པོ་ཟེར་དུས་ཟག་བཅས་ཉོན་མོངས་རེད་པ་དང་ཟག་པ། དེ་ནི་ཉོན་མོངས་ཀྱི་དེ་ནི་རྒྱུ་བྱས་ནས་དེ་ལ་བརྟེན་ནས་ནི་སྐྱེ་བའི་གི་ཉེར་ལེན་གྱི་ཕུང་པོ་དེ་སྐྱེ་བའི་ཕྱིན་ཆད་ལ་ནི་འཁོར་བ་ན་ཡང་དང་ཡང་དུ་འཁོར། ཐོ་སྲིད་རྩེ་ནས་མནར་མེད་ཀྱི་བར་དུ་དེ་ནི་ཡང་ནས་ཡང་དུ་འཁོར་བའི་ཆ་དེ་ལ་ནི་འཁོར་བ་ཟེར་གྱི་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ལ་འཁོར་བ་ཟེར་གྱི་རེད། ད་དེ་ག་ལ་ང་རང་ཚོས་དེ་རྟགས་གསལ་བཏང་དེ་གིན་དེ་འདྲ་ཡིན་ན་བཏང་རྒྱུ་མང་པོ་ཡོད་རེད། ད་ད་ལྟ་ང་རང་ཚོ་ལམ་རིམ་བཤད་བསྡད་པའི་སྐབས་ཡིན་ཙང་ཁ་སང་གོང་ནས་ཞུས་པ་ནང་ལྟར་རྟགས་གསལ་མང་པོ་བཏང་ཡ་དེ་འདྲ་ཡོད་མ་རེད། ལམ་རིམ་དེ་ཉམས་ལེན་ཁོ་ཁ་ཐུག་ཁ་ཐུག་ལ་བི་གི་ད་སེམས་ལ་དགའ་པོ། དེ་ནས་བླ་མ་ཡིན་ན་ཁོ་གདུལ་བྱ་ཡར་ལམ་དུ་ཁྲིད་པའི་ཆེད་དུ་ཐབས་སྣ་མིན་སྣ་ཚོགས་ཀྱི་སྒོ་ནས་ད་ཁོ་ཁྲིད་པའི་ཐབས་ཤེས་བྱས། སློབ་མ་ཡིན་ན་རྒྱུད་ལ་གང་ཕན་གྱི་བསམ་བློ་བཏང་ནས་རེད་མ་གཏོགས་ཡང་དེ་ལ་རིགས་པ་དེ་ལ་ཁྱབ་ཀྱི་འདུག་ཁྱབ་ཀྱི་མི་འདུག་ཟེར་ནས་དེ་ནས་དཔྱད་པ་མང་པོ་བྱས་ནས་བྱས་ན་ཨ་ནི་རིགས་པ་དེ་ཚོ་ལ་ཁྱབ་འགྲོ་ཡ་དང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྐྱེ་བ་ལ་ཕན་གྱི་ཡོད་མ་རེད། ལམ་སྒྲུབ་ཀྱི་རྟོགས་པ་སྐྱེ་བ་ལ་ཕན་གྱི་ཡོད་མ་རེད། འོ་འདུག་ཟེར་རེད། དེ་འདྲ་ཡིན་པ་ཡིན་ཙང་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ནས་དེ་འཁོར་བ་ཟེར་ནས་བཞག་གི་ཡོད་རེད། ད་ང་རང་ཚོ་རྒྱུན་ད་དེ་འཁོར་བ་དེ་སྐྱེ་བའི་རྒྱུན་ཟེར་རེད། ཡིན་ཙང་ད་ང་རང་ཚོ་ལུས་རྟེན་དེ་ཡོད་རེད། དལ་འབྱོར་གྱི་ལུས་རྟེན་དེ་འཁོར་བ་ཨ་ཡིན་ཟེར་ལབ་པ། དལ་འབྱོར་གྱི་ལུས་རྟེན་གྱི་གཡུག་ཡ་ཨ་ཡིན། དེ་སྤང་དགོས་ཨ་ཡིན། སྤང་བྱ་ཨ་ཡིན་ཟེར་དེ་འདྲ་བཏང་གི་ཡོད་རེད། དལ་འབྱོར་གྱི་ལུས་རྟེན་དེ་སྤང་བྱ་ཨ་ཡིན་ཟེར་ལབ་པ་དེ་འདྲ་ཡོད་རེད། དེ་ད་ག་ཟེ་འཁྲུལ་ཤེས་དགོས་པ་རེད། ད་དེ་ཡན་ཆད་ལས་དེ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པའི་བློ་སྦྱང་བ་དེ་བྱས་ཟིན་པ་བྱས། ད་རྗེ་བཙུན་བླ་མ་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ལ་གུས་པ་ཆེན་པོས་ཕྱག་འཚལ་ལོ། དེ་ལྟར་འཆི་བ་རྗེས་སུ་དྲན་པ་དང་། ཤི་ནས་དེ་ནི་ངན་འགྲོར་ལྟུང་བའི་རྒྱུ་བསགས་ཏེ། ད་ཡི་གེ་ཡིན་ནི་བས། འཆི་བ་མི་རྟག་པ་དེ་བསྒོམས་ནས། སྐྱེས་བུ་ཆུང་ངུ་ནས་ཐུན་མོང་བའི་ལམ་གྱི་རིམ་པའི་ཁ་ཐུག་ལ་གཙོ་བོ་གཙོ་བོ་ནི་མི་རྟག་པ་བསམ་བློ་བཏང་ཡ་དེ་རེད་པ། ད་འཆི་བ་མི་རྟག་པའི་བསམ་བློ་དེ་བཏང་ནས་ཡིན་ཙང་། དེ་ལྟ་བུའི་འཆི་བ་རྗེས་སུ་དྲན་པ་དེ་ཨ་ནི་ཤི་ནས་ངན་འགྲོར་ལྟུང་བའི་ཚུལ་བསམས་ཏེ་འཇིག་རྟེན་འདི་ལས་བློ་ལོག་ནས་ཡིན་ཟེར། ད་འཇིག་རྟེན་འདི་ལ་སྙིང་པོ་མེད་པ་ཚུལ་བསམ་བློ་བཏང་། སྐྱེས་བུ་ཆུང་འབྲིང་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱངས་ནས་ད་ལྟ་བར་དུ་ཡོང་རེད་པ། ད་དེ་ནས་སེམས་ལ་ཁོ་ཐག་རིང་པོ་ཆོད་ནས་ད་དངོས་གནས་པའི་དེ་ནས་འཁོར་བ་ལ་སྙིང་པོ་མི་འདུག་འཁོར་བ་རེད་ག་སོ་རེད་མ་རེད། དེ་ནས་འཇིག་རྟེན་འདི་ལ་སྙིང་པོ་རྩ་བ་ཉིད་ནས་མི་འདུག་བསམ་པ་འདྲ་བོ་བྱས་ནས། ད་འདི་ནི་མི་རྟག་པ་བསམ་བློ་བཏང་ནས་དེ་ནི་འཆི་བ་རྗེས་སུ་དྲན་པ། ཤི་ནས་དེ་ནི་ངན་འགྲོར་སྐྱེ་ཚུལ་ལ་སོགས་པ་དེ་ཚོ་བསམ་བློ་བཏང་ནས་ཨ་ནི་འཇིག་རྟེན་འདི་ལ་བློ་ལོག་པ་རེད་ད། འཇིག་རྟེན་འདི་ལ་བློ་ལོག་པ་བྱས། དེ་ལོག་ནས་ཨ་ནི་ད་ཕྱི་མའི་ནི་བས་ད་བདེ་འགྲོ་དོན་གཉེར་སྐྱེས་ནས་ལྷ་དང་མི་ཡི་གོ་འཕང་འདྲ་པོ་ད་ཕྱི་མའི་མངོན་མཐོ་ལྷ་མིའི་གོ་འཕང་ཟེར་ཐོབ་ན་མ་ཐོབ་ད་འགྲིག་མི་འདུག་བསམ་པ་རེད་པ། ད་དེ་འདྲའི་གི་དེ་ནི་བློ་དེ་སྐྱེས་ནས་ཨ་ནི་སྐྱབས་འགྲོ་ཐུན་མོང་བ་དང་དཀར་ནག་གི་ལས་འབྲས་ངེས་པའི་སྒོ་ནས་སྡིག་པ་སྤོང་བའི་དགེ་བ་སྒྲུབ་པ་ལ་འབད་པ། འགྲོ་ཡིས་འབད་པ་བདེ་འགྲོའི་གོ་འཕང་ཐོབ་མོད་ཀྱང་། ད་དེ་འདྲའི་སྐྱེས་བུ་ཆུང་ངུ་གི་ལམ་ཉམས་སུ་བླངས་ནས་དེ་ལ་བརྟེན་ནས་ཨ་ནི་སྐྱབས་འགྲོའི་རྒྱུད་ངེས་ཚང་བ་བྱས། དེ་ནས་སྡུག་བསྔལ་དང་སྡུག་བསྔལ་དེ་ལས་སྐྱོབ་པའི་ཨ་ནི་དཀོན་མཆོག་ལ་ཡོད་པའི་ཡིད་ཆེས་ཀྱི་དད་པ་གཉེན་པོ་དེ་ཚང་བའི་སྒོ་ནས་ཨ་ནི་སྐྱབས་འགྲོ་རྣམ་དག་བྱས་ནས། ད་སྐྱབས་འགྲོའི་བསླབ་བྱ་དེ་ག་རེ་ཟེར་ན་ལས་འབྲས་སྤང་བླང་བྱེད་ཡ་དེ་སྐྱབས་འགྲོའི་བསླབ་བྱ་བྱས། དེ་གཉེན་པོ་ལ་ཉམས་སུ་བླངས་ནས་ཨ་ནི་ཡོང་བ་རེད། སེམས་སྦྱང་བློ་སྦྱངས་ནས་འདི་བར་དུ་ཡོང་བྱས། ད་དེ་ལ་བརྟེན་ནས་ཨ་ནི་བདེ་འགྲོའི་གོ་འཕང་ཐོབ་དགོས་པ་དང་། གལ་སྲིད་ཐོབ་ན་ད་བདེ་འགྲོ་ཐོབ་པའི་ཆེད་དུ་ཨ་ནི་བརྩོན་པ་ཡིན་ཙང་བདེ་འགྲོའི་གོ་འཕང་ཐོབ་ན་ཡང་ཟེར། ད་སྐྱེས་བུ་ཆུང་ངུ་འབྲིང་ཆུང་ངུ་ཐུན་མོང་བའི་ལམ་ལ་བརྟེན་ནས་གལ་སྲིད་བདེ་འགྲོའི་གོ་འཕང་ཐོབ་པ་ཡིན་ན་ཡང་ཐོབ་མོད་ཀྱང་འདི་ནི་དེ་ཙམ་གྱིས་ཆོག་པར་མི་འཛིན་གྱི། ད་དེ་ག་ཙམ་ཞིག་གིས་འགྲིག་གི་རེད་པས་ཟེར་ན། སྐྱེ་བ་ཕྱི་མ་ང་རང་ཚོ་དེ་ནས་ལྷ་དང་མིའི་གོ་འཕང་ཅིག་ཐོབ་སོང་ན་དེ་ཙམ་ཞིག་གིས་འགྲིག་གི་རེད་པས་ཟེར་ན་དེ་ཡང་འགྲིག་གི་ཡོད་མ་རེད་ཟེར། ད་ད་དུང་འཁོར་བ་ལས་མ་ཐར་བ་དེ་སྦྱང་དགོས་ཡོད། ད་འཁོར་བ་ལས་སྐྱབས་ཀྱིས་ཆོག་པ་སྡོམ་པའི་སྡིག་ལས་སྐྱབས་ཀྱིས་ཆོག་ན་གསུངས་པ་ནང་ལྟར་བྱས་ནས་མི་འཛིན་གྱི་རེད། ད་མི་འཛིན་གྱི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་བསམ་པ་དེ་སྐྱེས་པ་དང་། བསམ་པ་དེ་སྐྱེས་པ་དང་འབྲིང་དང་ཐུན་མོང་བ་འཁོར་བ་མཐའ་དག་ལ་ཞེན་པ་ལོག་པའི་བསམ་པ་སྐྱེས་ནས་དེ་ལ་བརྟེན་ནས་བྱང་ཆུབ་ཀྱི་ཕྱོགས་སུ་སེམས་བསྐྱེད་དགོས་རེད། ད་སྐྱེས་བུ་འབྲིང་ནས་ཐུན་མོང་བའི་བློ་སྦྱང་ཡོང་དུས་འཁོར་བ་ལས་སྐྱབས་ཀྱིས་ཆོག་པ་དེ་དགོས་ཀྱི་ཡོད། ད་འཁོར་བ་ལས་སྐྱབས་ཀྱིས་ཆོག་པ། མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་ཡང་འགྲིག་གི་མི་འདུག་ད་དུང་འཁོར་བ་ལས་ཐར་མེད་པ། ང་རང་ཚོ་མི་ཡི་ལུས་རྟེན་ཐོབ་དེ་ཐོབ་ཡོད་རེད་དེ་ད་དུང་འཁོར་བ་ལས་ཐར་མེད་པ། སྡུག་བསྔལ་དཔག་ཏུ་མེད་པ་འདུག་བ། ད་ང་རང་ཚོ་གནས་གང་ནས་ཀྱང་སྡུག་བསྔལ་རེད་འདུག་བ། གྲོགས་སུས་ཀྱང་འགྲོགས་ཀྱང་སྡུག་བསྔལ་རེད་འདུག་བ། ཡང་ང་རང་ཚོ་དེ་ནས་ལུང་ག་འདྲ་ཅིག་ལ་སྤྱོད་པ་ཡིན་ན་སྡུག་བསྔལ་རེད་བ། ད་མ་ཞིབ་ཚགས་བལྟས་པ་ཡིན་ན་སྡུག་བསྔལ་མེད་པའི་རྩ་བ་ཉིད་ནས་མི་འདུག་བ། འཕྲལ་སེལ་གྱི་ང་རང་ཚོ་འཁོར་བ་ནང་ལ་བདེ་བ་ཕྲན་བུ་ཡོད་པ་དེ་ཡང་ཕར་མཐར་གཏུགས་ན་ཁོ་སྡུག་བསྔལ་གྱི་རང་བཞིན་ཅིག་ལ་ཆགས་ཡོང་གི་འདུག་བ། སྡུག་བསྔལ་རང་བཞིན་ཅིག་ལ་ཆགས་ཡོང་གི་འདུག་བ། འོ་དེ་འདྲ་ཡིན་ཙང་ཁོ་དེ་ནས་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པ་ཙམ་གྱིས་འགྲིག་གི་མི་འདུག་ད་འཁོར་བ་འདི་ལས་སྐྱབས་ཀྱི་མཆོག་བསམ་པའི་དེ་ནི་ཐར་པ་དོན་གཉེར་བློ་དེ་ད་དེ་ནས་འགོ་ཚུགས་ཀྱི་རེད། ཐར་པ་དོན་གཉེར་གྱི་བློ་དེ་ནས་འགོ་ཚུགས་ཡོང་གི་རེད། སྐྱེས་བུ་ཆེན་དེ་ནས་ཡང་ནི་ཐར་པ་དོན་གཉེར་བློ་དེ་ལ་བརྟེན་ནས་འོ་ད་དེ་ངེས་འབྱུང་དེ་སྐྱེས་ནས། ངེས་འབྱུང་ཟེར་ཡ་དེ་ནི་ཡང་ནི་འཁོར་བ་ལས་སྐྱབས་ཀྱི་མཆོག་གི་བློ་ཅིག་ཡིན་པ། ངེས་འབྱུང་སྐྱེས་ཏེ་ཐར་པ་དོན་གཉེར་གྱི་བློ་སྐྱེས། དེ་ལ་ངེས་འབྱུང་དེ་ལ་བརྟེན་ནས་ཨ་ནི་ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི་ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བའི་བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་བསྐྱེད་མཛོད་གསུངས་པ་ན། དེ་གི་ད་ངེས་འབྱུང་དེ་ལྟ་བུའི་ངེས་འབྱུང་དེ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་ཨ་ནི་སྐྱེས་སོང་ན་ཨ་ནི་ཐེག་ཆེན་ད་སྐྱེས་བུ་ཆེན་པོའི་ལམ་ཉམས་སུ་བླངས་ནས་དེ་འགྲོ་གི་ཡོད། སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཐུན་མོང་མ་ཡིན་པ་ལ་འགྲོ་ཐུབ་ཀྱི་ཡོད། འོ་ད་དེ་འདྲ་བྱས་ནས་དེ་ནི་སྐྱེས་བུ་གསུམ་གྱི་ལམ་གྱི་གོ་རིམ་རིམ་པ་ཁྲིད་སྟངས་དེ་འདུག་སེ་བྱས་ནས་ནི་ཉམས་ལེན་བྱས་ནས་འགྲོ་དགོས་རེད། འོ་དེ་བྱས་སྐྱེས་བུ་ཆེན་པོ་ཁྲིད་པའི་སྐྱེས་བུ་འབྲིང་གི་བསམ་པ་སྦྱང་དགོས་རེད་ད། དེ་ནི་འདི་ལྟར་ལྷ་མིའི་གོ་འཕང་ཐོབ་ཀྱང་དེ་ནས་འདུ་བྱེད་ཀྱི་སྡུག་བསྔལ་ལས་མ་འདས་པ་དེ་ལ་རང་བཞིན་གྱིས་བདེ་བར་འཛིན་པ་ཕྱིན་ཅི་ལོག་ཡིན་པས་ཡང་དག་པ་ན་བདེ་བ་མེད་ལ་སླར་ཡང་ངན་འགྲོར་ངེས་པར་ལྟུང་བའི་ཐབས་ངན་པས། ཐབས་ངན་པའི་ཕྱིར་རོ། དཔེར་ན་དེ་མ་ཐག་གཡང་སར་ལྷུང་བ་འགའ་ཡང་ཁ་ན་ངལ་གསོ་བ་བཞིན། སྤྱོད་པ་ལ་འཇུག་པ་ལས་བདེ་འགྲོ་ཡང་དང་ཡང་འོངས་ཏེ། བདེ་བ་མང་པོ་སྤྱད་སྤྱད་དེ་ཤི་ནས་ངན་སོང་སྡུག་བསྔལ་ནི་ཡུན་རིང་མི་བཟད་རྣམས་སུ་ལྷུང་། རེད་བ་ད། ང་རང་ཚོ་བདེ་འགྲོའི་སྡུག་བསྔལ་བདེ་བ་མང་པོ་ཅིག་སྤྱད་ཚར་བ་རེད་ད། སྤྱད་སྤྱད་སྤྱད་བྱས་ནས་དེ་ཡི་དེ་ནི་ཐབས་བཙན་པ་རེད་པ་རྩ་བ་ཉིད་ནས་ཐུབ་ཡོད་མ་རེད། སྐྱེ་བ་མང་པོ་ཅིག་བླངས་ལྷ་ཡི་དེ་ནས་གོ་འཕང་ཐོབ་པའི་ལྷ་ཡི་ལུས་ནས་ཚངས་པ་དང་བརྒྱ་བྱིན་གྱི་དེ་ནས་ལུས་བླངས་ནས་པའི་བཻ་ཌཱུརྱ་དང་དེ་ནས་འོ་ད་དེ་འདྲ་གི་དེ་ནས་རིན་པོ་ཆེ་འདི་ལ་ས་གཞི་ལ་བཏིང་ནས་དེ་འདྲ་མང་པོ་བྱས་ཚར་བ་རེད་དེ། དེ་ནས་ང་རང་ཚོ་ཐབས་བཙན་པའི་བོད་ཀྱི་ད་བདེ་བ་ཅིག་རྩ་བ་ཉིད་ནས་ཐོབ་ཡོད་མ་རེད་པ་དང་། དེ་འདྲ་དེ་ནི་མི་བཟད་རྣམས་སུ་ལྷུང་ཞེས་དང་། སློབ་མ་ལ་སྤྲོད་པའི་རིམ་པ་ནི་གང་ཞིག་འཁོར་བའི་འཁོར་ལོ་རྟག་ཏུ་རྒྱུ་བ་ཡི་ནང་དུ་ཞུགས་ནས་དེ་ནས་ལྟེ་བ་ཙམ་ལའང་བདེ་སྲིད་པ། དེ་ནི་ངེས་པར་དབང་མེད་རིམ་གྱིས་བརྒྱ་ཕྲག་ཏུ། འགྲོ་བ་སྙོམས་དང་མི་སྙོམས་ཀུན་ཏུ་འཁྱམས་པར་འགྱུར་ཞེས་གསུངས་སོ། དེའི་ཕྱིར་བདེ་འགྲོ་ལ་ཡང་དེ་ནི་ངན་འགྲོ་དང་འདྲ་བར་ཤིན་ཏུ་སྐྱོ་བ་ལ་དེ་ནི་བྱ་དགོས་ཏེ། 400 པ་ལས་ཀྱང་མཁས་པ་རྣམས་ལ་མཐོ་རིས་ཀྱང་དམྱལ་བ་དང་མཚུངས། མཁས་པ་རྣམས་ལ་མཐོ་རིས་དང་དམྱལ་བ་མཚུངས་སུ་འཇིགས་སྐྱེ་འགྱུར་ཟེར། འདི་གོ་རྒྱུ་ཡོད་རེད། མཁས་པ་རྣམས་ལ་མཐོ་རིས་ཀྱང་དེ་ནི་དམྱལ་བ་དང་མཚུངས་འཇིགས་སྐྱེ་འགྱུར་ཟེར་དུས། ང་རང་མཐོ་རིས་འཇིགས་སྐྱེ་ཡོད་མ་རེད། མཐོ་རིས་དང་དེ་ནི་རེད་བ། མཐོ་རིས་ལྷ་མིའི་གོ་འཕང་ཅིག་ཐོབ་ན་བསམ་པའི་བསམ་བློ་དེ་རྐྱང་གཏང་གི་ཡོད་པ་ང་རང་ཚོས། ཡིན་ནའང་མཁས་པ་དེ་ཚོ་ལས་མཐོ་རིས་རེད་བ། ད་དེ་མཐོ་རིས་ལྷ་མིའི་གོ་འཕང་ཐོབ་པ་ཡིན་ན་དམྱལ་བ་ལ་སྐྱེ་བ་ནང་ལྟར་གྱི་དེ་ནི་འཇིགས་པ་སྐྱེ་གི་རེད། འཇིགས་པ་སྐྱེ་འགྲོ་གི་རེད། ད་ག་རེ་ཟེར་འཁོར་བ་ལས་ཐར་གི་ཡོད་མ་རེད་བ། ད་འཁོར་བའི་སྡུག་བསྔལ་དེ་མྱོང་དགོས་ཀྱི་རེད་བསམ་གྱི་ཡོད་རེད། དེ་ཡིན་སོང་ཙང་དམྱལ་བ་དང་མཚུངས་པའི་འཇིགས་པ་སྐྱེ་འགྱུར་ལ། རྣམ་པ་ཀུན་ཏུ་དེ་རྣམས་ལ་སེར་སྣ་འཇིགས་པ་མི་སྐྱེ་དཀོན་ཟེར། ཡོན་ཏན་རིན་པོ་ཆེ་སྡུད་པ་ལས་ཀྱང་འཁོར་བར་འཁྱམས་པའི་ཡིད་དང་ལྡན་རྣམས་རྟག་ཏུ་འཁོར་ལོ་ཞེས་དང་སློབ་མ་ལ་སྤྲོད་པའི་ལས་ཀྱང་ཇི་ལྟར་ཇི་ལྟར་འགྲོ་བ་ཀུན་ལ་བདེ་བའི་འདུ་ཤེས་སྐྱེ། དེ་ལྟར་དེ་ལྟར་གཏི་མུག་མུན་པ་ཤིན་ཏུ་འཐུག་པོར་འགྱུར། ཇི་ལྟར་དེ་ལྟར་འགྲོ་བ་ཀུན་ལ་སྡུག་བསྔལ་འདུ་ཤེས་ནི། དེ་ལྟར་དེ་ལྟར་གཏི་མུག་མུན་པ་ཤིན་ཏུ་སྲབ་པོར་འགྱུར། ཇི་ལྟར་ཇི་ལྟར་སྡུག་པ་བསྒོམས་པ་ཤིན་ཏུ་རྣམ་འཕེལ་བ། དེ་ལྟར་དེ་ལྟར་འདོད་ཆགས་མེ་ལྕེ་ཤིན་ཏུ་འཕྲོ་བ་ཡིན། ཇི་ལྟར་ཇི་ལྟར་མི་སྡུག་བསྒོམས་པ་ཤིན་ཏུ་འཕེལ་གྱུར་པ། དེ་ལྟར་དེ་ལྟར་འདོད་ཆགས་མེ་ལྕེ་ཤིན་ཏུ་བརྩེ་ཞིང་འགྱུར། ཞེས་ཐོག་མ་མེད་པ་ནས་སྲིད་པའི་ཕུན་ཚོགས་ལ་བདེ་བར་འཛིན་པ་དང་སྡུག་པའི་རྣམ་པར་སྒྲོ་འདོགས་པ་རྣམས་བསྒོམས་པའི་གཉེན་པོ་སྡུག་བསྔལ་བ་དང་མི་སྡུག་པ་བསྒོམ་པ་ལ་གོམས་པར་བྱས་ན་དེ་དག་ལྡོག་ལ། མ་གོམས་ན་གཏི་མུག་དེ་ནས་གཏི་མུག་ནི་འདོད་ཆགས་འཕེལ་ཏེ་སྲེད་པའི་འཁོར་ལོ་བསྐོར་བར་གསུངས་པ་སྲེད་པའི་ཉེས་དམིགས་བསྒོམ་པ་གནད་ཆེའོ་ཟེར་ན། འཁོར་བའི་ཉེས་དམིགས་བསྒོམ་པ་དེ་གནད་ཆེ་བ་རེད་ཟེར་ན། འཁོར་བའི་ཉེས་དམིགས་དེ་བསམ་བློ་བཏང་དགོས་རེད། ད་འདིའི་ཁ་ཐུག་ནས་སྐྱེས་བུ་ཆུང་ངུ་གི་དོན་དེ་གས་ད་འཆི་བ་མི་རྟག་པ་སྐོར་དེ་ཡག་པོ་རེད་སོང་ན་ད་འཁོར་བའི་ཉེས་དམིགས་དེ་བསམ་བློ་བཏང་དགོས་རེད་པ། འཁོར་བའི་ཉེས་དམིགས། འཁོར་བའི་ཉེས་དམིགས་བསམ་བློ་བཏང་ལ་འཁོར་བ་འཁོར་ཚུལ་བསམ་བློ་བཏང་། ད་སོ་སོའི་ཉིན་ཞག་ཕྲུགས་གཅིག་གི་སྡུག་བསྔལ་དེ་ཚོ་ཡང་སྒོམ་དགོས་རེད། སྡུག་བསྔལ་ཡོང་སྟངས་དེ་ཚོ་བསམ་བློ་བཏང་ནས་མི་འདོད་པའི་བློ་ཅིག་སྐྱེ་དགོས་པ་རེད་ད། མི་འདོད་པའི་བློ་ཅིག་སྐྱེས་སོང་ན་ད་འདི་སྡུག་བསྔལ་འདི་ལས་ཐར་འདོད་ཀྱི་བློ་ཅིག་སྐྱེ་ཡོང་དགོས་རེད་བ། ཐར་འདོད་བློ་སྐྱེ་ཡོང་དུས་སྡུག་བསྔལ་འདི་ཡོང་ས་གི་གཞི་དང་པོ་རྩ་བ་ག་ནས་ཡོང་ཟེར་འཚོལ་ཡོང་དུས་ཡང་ནི་རྒྱུ་བི་གེ་ད་མི་དགེ་བ་བྱས་པ་ལ་བརྟེན་པ་དེ་ཧ་གོ་ཡོང་དགོས་རེད། ད་མི་དགེ་བ་ལས་ལྡོག་པ་དེ་ལྡོག་ཐབས་དེ་གཞི་ནས་སླེབས་ཡོང་གི་ཡོད་རེད། བང་བསྒྲིགས་ནས། འོ་དེ་འདྲ་ཡིན་པ་ཡིན་ཙང་། དཔེར་ན་མི་བཙོན་ཁང་ནང་བཅུག་ནས་སྡུག་པོ་མྱངས་བསྡད་མཁན་མི་གཅིག་བཙོན་ཁང་ནང་ལ་ཉི་མ་གཅིག་བསྡད་སྙིང་བྲོ་གི་མ་རེད་བ། བཙོན་ཁང་ནང་ལོགས་ནས་ག་དུས་ཐར་ན་བསམ་པའི་བློ་ཅིག་སྐྱེ་གི་རེད་བ། ཁྱོད་ག་དུས་ཐར་ནས་བསམ་པའི་བློ་སྐྱེ་དགོས་པའི་རྒྱུ་མཚན་ག་རེ་ཟེར། བཙོན་ཁང་ནང་སྐྱིད་པོ་མེད་པ་བཏང་དགོས་ཀྱི་ཡོད་རེད། འཁྱག་གི་ཡོད་རེད། ལྟོགས་ཀྱི་ཡོད་རེད། མི་ཡིས་སྡུག་སྦྱོང་སྤྲད་ཀྱི་ཡོད་རེད། དེ་ནས་སོ་སོའི་འདོད་པ་དེ་སྒྲུབ་ཐུབ་ཀྱི་ཡོད་མ་རེད། ཨ་ནི་ཁང་པ་ནག་པོ་ཞིག་ལ་བསྡད་དགོས་བྱུང་ན་དེའི་གི་ཉེས་པ་དེ་མཐོང་རེད་པ། ད་ཁོས་དེ་ཉེས་པ་དེ་མཐོང་བ་ལ་བརྟེན་ནས་ད་ང་དེ་ནས་ཐར་ན་སྙམ་པའི་བློ་ཅིག་སྐྱེ་གི་རེད་མ་གཏོགས། འདི་ལ་རྒྱུན་རིང་པོ་ཅིག་བསྡད་རྒྱུ་བྱུང་ན་སྙམ་པའི་བློ་དུས་ནམ་ཡང་སྐྱེ་གི་མ་རེད་པ། བྱས་ཙང་ཁོས་ཉེས་པ་དེ་མཐོང་བ་རེད། དེ་བསམ་བློ་བཏང་ཡོང་དུས་ཨ་ནི་སུ་བསམ་ན་ང་བཙོན་ཁང་ནང་བསྡད་དགོས་ཡ་དེ་ག་རེ་བྱུང་སོང་ངམ། ག་འདྲ་བྱས་ནས་བྱུང་བ་རེད་ཟེར་དུས། ད་ངས་མགོ་ལོག་ཅིག་བཙལ། ཉེས་པ་ཅིག་བསགས་ནས་དེ་སྐད་རེད་ཟེར་ཡོང་དུས། ད་ཕྱིན་ཆད་ང་ཉེས་པ་དེ་ལས་ལྡོག་གི་ཡིན་བསམ་བློ་ཅིག་སྐྱེ་ཡོང་གི་རེད་མ་གཏོགས། ཡང་བསྐྱར་ངས་མར་ཅིག་ཐོན་སོང་ན་ཡང་བསྐྱར་དེ་འདྲ་བྱེད་ཀྱི་ཡིན་ད། ཡང་འཛུལ་ཉེན་འགྲོ་གི་འདུག་བསམ་ནས་ཡོད་མ་རེད་པ། ད་ཡོད་མ་རེད། ཡང་ཕྱི་རྒྱལ་དེ་ཚོ་ཡང་རིགས་ཁ་ཤས་བཙོན་ཁང་སྐྱིད་པོ་དེ་འདྲ་ཡོད། མི་ཕྱི་ལོགས་ལ་ད་སྡུག་བསྔལ་མང་པོ་མྱངས་བསྡད་མཁན་དེ་ཚོ་བཙོན་ཁང་ནང་ལ་བས་རྒྱག་ཐག་ཆོད་སྐྱིད་པོ་ཅིག་བསྡད་ཡ་ཡོད་ཙང་། ཡང་མར་འགྲོ་དུས་མགོ་ལོག་བཙལ་ནས་ཡང་འཛུལ་ཡག་གི་ཐབས་ཤེས་བྱེད་མཁན་དེ་འདྲ་འདུག་ག་ཡང་ཁ་ཤས་ཡང་འཛུལ། བཙོན་ཁང་ནང་ལ་སྐྱིད་པོ་ཅིག་བསྡད་ཀྱི་ཡོད་རེད་པ། ད་ཁ་ལག་ནི་སྤྲད་ཀྱི་ཡོད་རེད། སྡུག་སྦྱོང་ནི་སྤྲད་ཀྱི་ཡོད་མ་རེད། འདི་ཕྱི་ལོགས་འགྲོ་ན་ལས་ཀ་ལས་དགོས་རེད། དཔེ་ཆ་བསགས་མ་ཐུབ་པ་བྱས་ཡང་སྡུག་བསྔལ་མང་པོ་ཡོད་ཙང་ཁོ་ཡང་འཛུལ་ཉེན་འགྲོ་ནས་དེ་འདྲ་ཡོད་རེད། ཡང་རིགས་ཁ་ཤས་མང་ཆེ་དེ་འདྲ་བསམ་བློ་མ་རེད་པ། ད་འདི་ནི་དཔེ་དེ་རེད། དེ་ཕྱིར་དེ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ་ལ་བཞེད་ཟེར། ད་དེ་འདི་འོ་རེད། ད་དེ་རིང་ང་ཚོ་དེའི་བར་དུ་བཞག་འོ་ན།